འོ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ་ཟེར། ད་གི་ཡ་གི་ནི་དགའ་རོགས་ཅིག་ཚར་ཚར་རེད། ད་ད་ལྟ་འདི་རུ་དེ་ནི་ད་ས་བཅད་དངོས་གཞི་གི་ས་བཅད་ཟེར་གི་རོ། ད་གཉིས་པ་རིམ་གཉིས་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་ཟེར་མཁན་དེ་ད་དེ་སླེབས་བསྡད་རེད། ཡ་ད་དེ་ལ། གཉིས་པ་ལམ་ལ་ཇི་ལྟར་འཇུག་པའི་གི་རིམ་པ་ལ། རིམ་པ་དངོས་ལ་གཉིས། རྒྱུད་སྣོད་རུང་དུ་བྱེད་པ་ཐུན་བཞིའི་སྔོན་འགྲོ། ད་དེ་ཚར་ཚར་སོང་། རིམ་གཉིས་ཀྱི་རྣལ་འབྱོར་བྱེ་བྲག་སྒོས་ཀྱི་རྣལ་འབྱོར། ས་བསྐྱེད་རིམ་དང་རྫོགས་རིམ་ཐམས་ཅད་ཀྱི་གསང་སྔགས་ཐུན་མོང་མ་ཡིན་པའི་སྔོན་འགྲོ་དེ། དེ་ནས་ཐུན་མོང་གི་སྔོན་འགྲོ་དེའི་སྐབས་ན་རེད། ད་དེ་ལ་གཉིས་པ་རིམ་གཉིས་ཀྱི་རྣལ་འབྱོར་བྱེ་བྲག་ཏུ་བསྒོམ་པ་དེ་ལ། བྱེ་བྲག་སྒོས་ཀྱི་སྔོན་འགྲོ་ལ་གཉིས། ཐུན་མོང་བློ་ལྡོག་རྣམ་པ་བཞིས་རྒྱུད་ཀྱི་ཞིང་ས་སྦྱོང་བ་དང་། ཐུན་མིན་ཟབ་ལམ་འཁྲུགས་ངེས་ས་བོན་འདེབས་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ད་དང་པོ་ཐུན་མོང་བློ་ལྡོག་རྣམ་བཞི་གི་ཞིང་ས་སྦྱོང་བ་ཟེར། ད་དེ་ལ་དལ་འབྱོར་རྙེད་དཀའ་བ་བསམ་པ་དང་། ཚེ་མི་རྟག་པར་བསམ་པ་དང་། འཁོར་བའི་ཉེས་དམིགས་བསམ་པ་དང་། ལས་རྒྱུ་འབྲས་མི་བསླུ་བར་བསམ་པ་དང་། ས་བཅད་རྣམ་པ་བཞི་རུ་བཞུགས་པ་ལས། ད་དལ་འབྱོར་རྙེད་དཀའ་བ་བསམ་པ་དང་པོ་ཁྲིད་དེ་དེ་རེད་དོ། དེ་ཡིན་དུས་གང་ལྟར་འདི་དང་ཤོས་ཁོ་རང་གི་ས་བཅད་དེ་ལ་ཐུན་མོང་བློ་ལྡོག་རྣམ་བཞི། འདི་ཐུན་མོང་ཟེར་གང་དང་གང་ཐུན་མོང་བ། ཐུན་མོང་ཟེར་སྤྱིའི་གི་ཟེར་བ། སྤྱིའི་གི་དེ་ནས་ཀར་པར་བློ་ལྡོག་རྣམ་བཞི་ཟེར། འདི་ཐུན་མོང་དེ་གང་དང་ཐུན་མོང་བ་རེད་ཟེར། ཡང་ཐུན་མོང་ཁོ་ལ་ཡང་བསམ་བློ་ཞིག་བཏང་དགོས་རེད་མ་གཏོགས་གི་ཐུན་མོང་བྱས་ནས་བྱེད་ག་རེ་ཐུན་མོང་ཕན་མི་ཐོགས་རེད། འོ་ཡ་འདི་ཐུན་མོང་གང་རེད་ཟེར། འདི་ཐུན་མོང་དེ་ད་འདི། ཐེག་པ་ཆེ་ཆུང་ཐམས་ཅད་ཀྱི་ཐུན་མོང་གི་སྔོན་འགྲོ་རེད། ཨོ་ཡ། ཉན་ཐོས་དང་རང་རྒྱལ་ལ་ཡང་འདི་བློ་ལྡོག་རྣམ་པ་བཞི་དེ་ཡོད་རེད། ཡ་དལ་འབྱོར་རྙེད་དཀའ་ཚད་མེད་ལས། འདི་དེ་མེད་ཕན་ཆོད་ཐེག་པའི་གི་དེ་ནི་ཁ་ཙ་ནི་རང་གི་ང་རང་ཚོ་ན་ཆོས་འོང་ཐབས་རྩ་ནས་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ང་རང་ཚོ་གི་ཆོས་ཀྱི་དེ་ནི་ཅིག་དགོས་འོ་ཅིག་དཀའ་ལ་དགོས་ནི་ཅིག་ལབ་གི་ཡིན་ན། ཕལ་ཆེར་60%་དེ་བློ་ལྡོག་རྣམ་བཞི་ཏག་ཏག་གསུངས་བཞག་རེད། ཁྱེད་རང་ད་ལྟོས་དང་། 40%་དེ་དེ་སྐྱབས་འགྲོ་སེམས་བསྐྱེད་ཡིག་བརྒྱ་མ་འདར་སོང་། དེ་ཡིན་དུས་གང་ལ། དཔེར་ང་རང་ཚོ་གི་དཔལ་སྤྲུལ་རིན་པོ་ཆེ་ཟེར་མཁན་དེ་བསམ་གྱིས་མི་ཁྱབ་པའི་གི་བྱང་ཆུབ་སེམས་དཔའ་རྒྱལ་སྲས་ཞི་བ་ལྷ་དངོས་ཡིན་པ་མི་ཚད་པའི་ཅིག་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་ཅིག་རེད། དེ་ཡིན་དུས་གང་ལ་ད་དེ་འདྲ་གི་དེ་ནས་ཅིག་རྩོམ་སྟངས་དེ་ལ་ལྟ་དུས་གང་ལ་ཅིག་དངོས་གནས་ཀྱི་དེ་བློ་ལྡོག་རྣམ་བཞི་དེ་འདྲ་མང་པོ་གསུང་དགོས་ཀྱི་རྒྱུ་མཚན་དེ་གལ་ཆེན་པོ་ཞེ་ཤུགས་དཔེ་མི་གི་གལ་ཆེན་པོ། ཆོས་པ་ཡག་པོ་ཡོང་རྒྱུ་གི་དོན་དག་ལ་བློ་ལྡོག་རྣམ་བཞི་དེ་གི་གཞི་དེ་ཡག་པོ་བྱུང་། ཆོས་པ་ཡང་ཐབས་རྩ་ནས་འོང་ད་འོ་མ་རེད། ཁྱོད་རྩ་རླུང་བཤད་གི་ཡོད་ན་ཁྱོད་ཅག་འོང་གི་ཡོད་མ་རེད། ཁྱོད་རྫོགས་ཆེན་བཤད་གི་ཡོད་ན་ཅག་འོང་གི་མ་རེད། ཐམས་ཅད་ཀྱི་རྩ་བ་དེ་བློ་ལྡོག་རྣམ་བཞི་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས། དེ་ནས་ཀུན་བཟང་བླ་མའི་ཞལ་ལུང་ནང་ལ་འོ་ཡ་ཐུན་མོང་ཕྱི་ཡི་སྔོན་འགྲོ་དེ་རྒྱས་ཤིང་རྒྱས་པ་དཔེར་ན་60%་ཡར་མར་ཅིག་གི་དེ་ནས་གཞུང་གི་བཤད་པ་དེ་ཐུན་མོང་ཕྱི་ཡི་སྔོན་འགྲོ་རེད་དེ་རེད། ད་དེ་ཡིན་དུས་གང་ལ་ད་ད་ལྟ་ང་རང་ཚོ་སྔར་སྔོན་མ་ལ་བསམ་བློ་བཏང་གི་ཡིན་ན་འོ་ཡ་དེ་ནས་ཀར་བཀའ་གདམས་གསར་རྙིང་གཉིས་ཡོད་རེད། འོ་ཡ་བཀའ་གདམས་རྙིང་པ་ཟེར་དུས་གང་ལ་དེ་ནས་ཀར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་དེ་ནས་ཀར་ཕར་ང་རང་ཚོ་ཡིན་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་སོགས་ད་ཁ་རག་སྒོམ་བྱུང་ནི་གང་ཡིན་ན་ད་དེ་ཡང་ཚན་པ་དེ་ངས་ཡག་པོ་ཅིག་བྲི་དགོས་མེད་འདྲ། ངོ་དེ་བ་དེའི་རྗེས་ནས་དེ་ནས་བཀའ་གདམས་གསར་མ་ཟེར་མཁན་དེ་ང་རང་ཚོ་ཡིན་ན་དེ་ནས་ད་དངུལ་ཆུ་ཐོགས་མེད་ནས་མར་སོང་ད་རྒྱལ་དབང་བློ་བཟང་དེ་ནས་གྲགས་པ་རྗེ་རིན་པོ་ཆེ་ཨོ་ད་དེ་ཚོ་ནས་མར་དེ་ནས་བཀའ་གདམས་གསར་མ་ཟེར་མཁན་དེ་བྱུང་ཡོད། དེ་ཡིན་དུས་ད་དེ་ཚོ་ཐམས་ཅད་ཀྱི་ཉམས་ལེན་གྱི་གཙོ་བོ་དེ་བཀའ་གདམས་ཕ་ཆོས་བུ་ཆོས་ཟེར་མཁན་ཅིག་ཡོད་རེད། བཀའ་གདམས་ཕ་ཆོས་བུ་ཆོས་ཟེར་མཁན་དེ་གཙོ་བོ་བྱང་ཆུབ་ཀྱི་སེམས་དང་། འོ་ཡ། དལ་འབྱོར་རྙེད་དཀའ་བ་ཚེ་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་དེ་གཙོ་བོ་བཤད་ནས་འགྲོ་གི་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཀྱི་ཡིན་ན་ཡང་། ཆོས་པ་རྣམ་དག་དེ་ཅིག་དེ་ནས་ཅིག་བྱེད་དགོས་པ་ཡིན་ན། འོ་ཡ་ད་འདི་ལྟ་བུའི་བློ་སྦྱོང་རྣམས་ཀྱང་དེ་ནས་དལ་འབྱོར་རྙེད་དཀའ་བ་ཚེ་མི་རྟག་ལས་རྒྱུ་འབྲས་བློ་ལྡོག་རྣམ་བཞི་དེ་ཡག་པོ་ཅིག་དགོས་རེད་མ་གཏོགས་ཀྱི་དེ་མེད་གསུངས་པ་ཅིག་ཆོས་པ་ཡག་པོ་ཅིག་འོང་ཐབས་རྩ་བ་ཉིད་ནས་ཡོད་མ་རེད། འོ་ཡ་དེ་དེ་ཡིན་དུས་གང་ལ་ད་ང་རང་ཚོ་གི་བསམ་བློ་གང་བཏང་དགོས་རེད་ཟེར་བ་ཅིག་འོ་ཡ་འདི་ཐུན་མོང་ཕྱི་ཡི་སྔོན་འགྲོ་ཟེར་མཁན་དེ་སྣང་ཆུང་འདྲ་བོ་ཅིག་དང་ཐུན་མོང་ཕྱི་ཡི་གི་སྐད་དཔེ་ཆེན་པོ་འདྲ་གང་རེད། འོ་ཐུན་མོང་ཕྱི་ཡི་སྔོན་འགྲོ་ཟེར་མཁན་དེ་སྣང་ཆུང་ཅིག་བཏང་བ་ཡིན་ན་ནི། དེ་ནས་ཆོས་པ་ཡག་པོ་ཅིག་འོང་ཐབས་རྩ་ནས་ཡོད་མ་རེད་གསུངས་རེད། ད་དེ་ཡིན་དུས་གང་ལ་ཡ་ད་ད་ལྟ་ང་རང་ཚོ་ད། འོ་ཡ་བློ་ལྡོག་རྣམ་པ་བཞི་ཐུན་མོང་ཕྱི་ཡི་སྔོན་འགྲོ་དེ་ད། ཉན་ཐོས་རང་རྒྱལ་བྱང་སེམས་དེ་ནང་བཞིན་གསང་སྔགས་རྡོ་རྗེ་ཐེག་པ་དང་བཅས་པ་ཐམས་ཅད་ཀྱི། དེ་ནས་གཞི་རྩ་དུ་གྱུར་པ་དེ་ཐུན་མོང་ཕྱི་ཡི་སྔོན་འགྲོ་ལབ་རེད། ད་དེའི་ནང་ལ་དལ་འབྱོར་རྙེད་དཀའ་བ་བསམ་པ་དང་ཚེ་མི་རྟག་པ་བསམ་པ་དང་འཁོར་བའི་ཉེས་དམིགས་བསམ་པ་དང་ལས་རྒྱུ་འབྲས་བསམ་པ་དང་དེ་ནས་སྐོར་བཞི་ཡོད་པ་ལས་དང་པོ། དེ་ནས་དལ་འབྱོར་རྙེད་དཀའ་བ་བསམ་པ་རེད། ད་འདི་དཔེ་ཁྲིད་ཁ་གསལ་པོ་དང་བྱིན་རླབས་ཆེན་པོ་ཞེ་པོ་འདུག་ད་ཅེས་མར་ང་རང་འདིར་ཅིག་གིས་ཅིག་གང་བྱུང་བྱུང་མ་ཅིག་ཟེར་བ་རེད། ད་ཁ་ངན་ལང་ཤོར་ན་འདྲ་མི་འདྲ་ལབ་མ་འདི་ཁོ་རང་མར་འདོན་བཞག་བཞག་ན་དེ་ཙམ་མགོ་སྐོར་འགྲིག་འགྲིག་གི་འདྲ་ཞིག་འདུག་ཡ་དལ་འབྱོར་ངོས་བཟུང་བ། ད་དལ་འབྱོར་18་ཟེར་མཁན་དེ་དལ་འབྱོར་ཟེར་མཁན་གང་རེད། དེ་དང་པོ་ངོས་བཟུང་བ། དེ་རྙེད་པར་དཀའ་བའི་རྒྱུ་མཚན། དལ་བ་གི་མི་ལུས་རིན་པོ་ཆེ་རྙེད་པ་ཡི། རྙེད་པ་དོན་ཆེ་བའི་ཚུལ། དེ་ལས་སྙིང་པོ་ལེན་དགོས་པར་བསམ་པ་དང་ས་བཅད་རྣམ་པ་བཞི་ཡོད་པ་ལས་ཟེར། ད་བདུད་འཇོམས་རིན་པོ་ཆེ་ཟེར་མཁན་དེ་མཁས་པ་ཆེན་པོ་ཡིན་དུས། ས་བཅད་ཅིག་བཞག་འོང་དུས་གང་ལ་ཡང་ཅིག་དངོས་གནས་ཀྱི་ས་བཅད་ཁོ་རང་ནང་ལ་བལྟས་ན་ཡང་ད་ཅིག་འགྲེལ་བ་ཐམས་ཅད་ཧ་གོ་ཚར་འགྲོ་མཁན་འདྲ་བོ་ཅིག་ཨོ་ཡ་དེ་འདྲ་རེ་ཅིག་འདུག་བ། དེ་དཔེ་བྱིན་རླབས་ཆེན་པོ་རེད། དེ་ཡིན་དུས་ག་ལ་ད་དལ་འབྱོར་ངོས་བཟུང་བ་ལ་དང་པོ་ལབ་རེད། འདི་ལྟར་མི་ཁོམ་པ་བརྒྱད་ལས་ལོག་པའི་གི་དལ་བ་ནི་དེ་ནས་རྟེན་གྱི་ངོ་བོ་ཡིན་ལ། རང་འབྱོར་གཟུགས་རྒྱན་ལེགས་པར་ལེགས་པ་ལྟ་བུ་ལྔ་དང་། གཞན་འབྱོར་སྣང་བའི་བྱེ་བྲག་གིས་གསལ་བ་ལྟ་བུ་ནི་དེ་ཡི་ཁྱད་པར་གྱི་ཆོས་ཏེ། ཕུན་སུམ་ཚོགས་པ་དེ་ལྟ་བུས་བརྒྱན་པའི་གི་མི་ལུས་རིན་པོ་ཆེ་འདི་ནི་བྱང་ཆུབ་སྒྲུབ་པ་ལ་མེད་དུ་མི་རུང་བ་རྟེན་ཡིན་ནོ། ད་དེ་དཔེ་སྙན་པོ་ཞིག་རེད། འདི་ཅིག་སོ་སོ་ཅིག་དངོས་གནས་ཀྱི་ཅིག་བདུད་འཇོམས་རིན་པོ་ཆེ་དེ་མཁས་པ་དེ་ཅིག་དེ་ཡིན་ད་ཡིན་རེད་དེ། འདི་ཚོ་དེ་འདྲ་འབྲུ་ཡག་པོ་དོན་ཆེན་པོ། དེ་ཅིག་དངོས་གནས་ཀྱི་ཅིག་སྙན་ངག་མཁན་གྱི་ཅིག་ཕར་སློབ་དཔོན་དཎྜི་གིས་གསུངས་ནང་བཞིན་དེ་འདྲ་དཔེ་མི་གི་ཅིག་སྙན་པོ་སྙན་ཆ་དང་། དེ་སྙན་ཆ་གཅིག་པོ་ཡོད་ན་གང་ཕན་ཐོགས། སྙན་ངག་ནང་ལ་མེ་ཏོག་མཛེས་པོ་འདུག་བུད་མེད་མཛེས་པོ་འདུག་གཅིག་རེད་གཅིག་དེ་འདྲ་མཛེས་པོ་དེ་ཅིག་སྙན་པོ་ད་ཡོད་རེད་དེ་ཅིག་དོན་དག་ཅིག་ཡོད་མ་རེད། ད་འདི་ཚོ་ནི་སྙན་པོ་གི་ཐོག་ལ་དེ་བརྗོད་བྱ་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ། ད་འདི་ཚོ་ཐམས་ཅད་དཔེ་ཅིག་བཞག་པ་ཡིན་ན་གསུངས་པ་རེད། མི་ཁོམ་པ་བརྒྱད་ལས་ལྡོག་པའི་དལ་བའི་གི་རྟེན་གྱི་ངོ་བོ་དེ་ག་འདྲ་ཅིག་རེད་ཟེར་ན་གསུངས་རེད། མི་ཁོམ་པ་བརྒྱད་ཟེར་གང་རེད། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ཀླ་ཀློ་དང་། ལོག་ལྟ་ཅན་དང་ལྐུགས་པ་དང་། སངས་རྒྱས་ཀྱིས་སྟོང་མི་ཁོམ་བརྒྱད་ཟེར། ད་དེའི་བརྒྱད་དེ་ལ་སྐྱེ་བ་ཡིན་ན་ཆོས་བྱེད་པ་ཁོམ་གི་མ་རེད། དམྱལ་བ་ཚ་དྲག་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་བཀོལ་སྤྱོད་ཀྱི་སྡུག་བསྔལ། འོ་ཡ། དེ་ནས་དེ་ནང་བཞིན་དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ཀླ་ཀློ། ཚེ་རིང་པོ་ནི་ལྷ་ཡི་དེ་དཔེ་སྐྱིད་ཁྲེལ་ནས། མི་དེ་སྐྱིད་པོ་ཞེ་པོ་དེ་ཡག་པོ་མ་རེད་ཟེར་འདུག་ད་དེ་ཆོས་པ་ཆོས་མི་བྱེད་རེད། སྐྱིད་པོ་ཞེ་པོ་ཞེ་པོ་བྱུང་སོང་ན། ད་མ་གཞི་སྐྱིད་པོ་ཞེ་པོ་བྱུང་གི་ཞེ་པོ་ཞེ་པོ་བྱུང་དེ་གིན་དེ་ཅང་མི་འདུག་ཡ། ཨ་མི་རི་ཀ་དང་ད་ཁེ་ན་ཌ་ཡོད་མཁན་ཚོ་ད་ང་རང་ཚོ་སྐྱིད་ཤོས་ཡིན་མདོག་མདོག་རེད་དེ། དེ་ལ་ཁ་ཆག་ཀྱོག་ན་ར་ར་ཕྲུ་གུ་ཟ་རྒྱབ་ཀྱོག་བུ་མོ་གཉིས་གཅིག་ཡོང་ཀྱོག་ཚོང་སྐྱོན་ཤོར་ཀྱོག་བཙོན་ལ་འགྲོ་འགྲོ། ད་ཅེ་ཅེ་དེ་འདྲ་ཁ་ཅང་མ་ད་ཅེ་བལྟས་ན་ད་སྐྱིད་པོ་རྩ་ནས་མི་འདུག་དགེ་འདུན་ཆོས་འཕེལ་གསུང་ཀྱོག་སུ་ཞིག་བདེན་པ་རེད། བལྟས་ན་ཅི་ཟེར། བལྟས་ན་སྐྱིད་སྐྱིད་འདྲ་བའི་འཇིག་རྟེན་འདི་མྱོང་ན་རང་རང་སྐབས་ཀྱི་སྡུག་བསྔལ་རེད་ཟེར་མཁན་ཅང་འདྲ། ད་དེ་ཚོ་ལ་ད་ཅི་སྐྱིད་པོ་ཅི་ཡོང་ལ། དེ་མ་གོ་ཕྱུག་པོ་ཆེན་པོ་ང་ཡིན་ཟེར་གྱི་འགྲོ། འོ་ཡ། དཔོན་པོ་ཆེན་པོ་ང་ཡིན་ཟེར་མཁན་དེར་ཁ་ཤས་ཁ་ཤས་དེར་ཐུག་བྱུང་སྟེ། ཉི་མ་གཉིས་གསུམ་ཅིག་སྐྱིད་མདོག་ཡག་མདོག་ཞིག་ཏུ་སྐྲ་ཡི་རྒྱབ་སུ་གོན་ཅིག་དངོས་གནས་ཅིག་ཧ་ལས་ལས། ད་ཉི་མ་གཉིས་གསུམ་ཅིག་ནི་སྐད་ཆ་བཤད་ད་དེ་ཚོང་ལམ་འགྲོ་གི་མི་འདུག་གཞུང་གིས་ཁོ་ལ་དཀའ་ལས་བཏང་གི་འདུག་ཟེར་མཁན་འདྲ་བོ་དང་། ང་བཟའ་ཚང་ཁ་བྲལ་འདུག་ཟེར་མཁན་དང་། དེ་ནས་ཅིག་སྤུན་ཀྱག་གི་རྒྱུ་ལ་ཁ་མཆུ་རྒྱག་གི་འདུག་ཟེར། མདོར་ན་ད་མ་ངུ་ཟེར་མ་ངུ་ཟེར། ད་ཁོ་ཚོ་ཨིན་ཀྱང་མི་དེ་ཤེས་པ་དེ་ཅིག་ངུ་རྒྱུ་གི་ཏོག་ཙམ་ངོ་ཚ་དགོས་ཀྱི་རེད་ང་ཚོ་འགྲམ་ལ། འོ་ད་དེ་འདྲ་དེ་འདྲ་ཁ་རྐྱང་ཙམ་མ་གཏོགས་ད་ཆ་མཐོང་རྒྱུ་ཅང་མི་འདུག་ཡ། དེ་ཡིན་དུས་གང་ལ་ད་ཁེ་ན་ཌ་ཨ་མི་རི་ཀ་ཚོ་ལ་དེ་འདྲ་ཅིག་རེད། ད་ཅིག་འོ་ཡིད་དུ་ཆུང་མ་ང་ཚོ་སྐྱིད་པོ་བྲལ་རེད། ད་ཅིག་འཇིག་རྟེན་ཁམས་ལ་སྐྱིད་པོ་ཅིག་ཡོད་མ་རེད། དེ་ཡིན་དུས་གང་ལ་ཀུན་བཟང་བླ་མའི་ཞལ་ལ་མི་གཙང་ཁྲོད་ན་དྲི་ཞིམ་མེད། འོ་ཡ། དེ་ནས་ཀར་པར་འཁོར་བའི་གནས་ན་བདེ་བ་མེད་གསུངས་རེད། དེ་འདི་བདེ་བ་ཡོད་མཁན་ཅིག་ད་ཡོད་མ་རེད། ད་དེ་ཡིན་དུས་གང་ལ་ཡ་ད་ལྷག་པར་དུ་ཡང་ལྷ་ཚེ་རིང་པོ་ཚོ་སྐྱིད་ཆེ་ནས་ཡང་ཆོས་མི་འགྲུབ་རེད་ལབ་རེད། ད་དེ་དཔེ་མི་གི་སྐྱིད་པོ་བྱུང་དེ་ཆོས་སྒྲུབ་རྒྱུ་དེ་བརྗེད་འགྲོ་རེད། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་། ཚེ་རིང་པོའི་ལྷ་དང་། ཚེ་རིང་ལྷ་དང་ཀླ་ཀློ་དང་། ཀླ་ཀློ་ནི་ཆོས་ལོག་པ་ཟེར་རེད། ད་ང་ཚོ་ཆོས་ལོག་པ་ཚོ་སུ་རེད་ཟེར་ན། ད་ང་ཚོ་ཅིག་ཅི་ཟེར་དགོས་རེད། ད་འཚེ་བ་ཆོས་སུ་སྨྲ་བ་ཟེར་མཁན་ཞིག་འདུག་བ། ད་ཅིག་མི་བསད་རྟ་རྒྱལ་དམག་བརྒྱབ་ན་དེ་ཆོས་རེད་ཟེར་མཁན་འདྲ་བོ་དང་། ཡང་ན་ཅིག་དམར་མཆོད་མང་པོ་བྱས་ནས་ཆོས། ད་ཧིན་དུ་གི་ཆོས་ཚོ་ནང་དཔེ་དམར་མཆོད་བདག་ཆེན་ཀ་ལུ་ཚོ་ཁྲག་གི་ཡུ་ར་རྒྱུག་རྒྱུ་འདྲ་བོ། ད་ང་རང་ཚོ་ཨོམ་ལོ་ཚོ་ལ་སྔོན་མ་ཨ་མྱེས་གསེར་གཏེར་རིན་པོ་ཆེ་བཀའ་དྲིན་རེད་མ་གཏོགས་གི་དེ་དམར་མཆོད་བྱེད་མཁན་མང་པོ། ཨོ་ཡ། ད་དེ་འདྲ་གི་དེ་ཆོས་དེ་ཆོས་ལོག་དངོས་གནས་རེད། ཀླ་ཀློ་གི་ཆོས་ཟེར། ད་དེར་ཀླ་ཀློ་གི་ཆོས་དངོས་གནས་ཁོ་རང་ངོས་ཟིན་དུས་གང་ལ། དགེ་སྡིག་ལོག་པར་འཛིན་པ་དང་མ་བག་མར་ལེན་པ་དང་ཟེར། ད་དེ་ཚོ་ཡིན་ཟེར་བ། དེ་ལྟ་བུའི་གི་ཆོས་ལོག་པ་དེ་ལ་ཀླ་ཀློ་ཟེར། ལོག་ལྟ་ཅན་ཟེར་མཁན་དེ་ད་ཆོས་ཡོད་མ་རེད། ཚེ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། ད་ང་ཚོ་དེ་འདྲ་ལབ་ན་ང་ཚོ་ཨོམ་ལོ་རང་མི་གནས་སྟངས་མང་པོ་ཅིག་ཚིག་པ་ཟ་འགྲོ་གི་རེད། ཕལ་ཆེར་དེ་གནས་སྟངས་ཚོ་དེ་སླེབས་བསྡད་ཡོད་ཀྱི་རེད། ད་ག་བ་ཡོད་ན་ཧ་གོ་མ་རེད། དཀོན་མཆོག་གསུམ་ཡོད་མ་རེད་ཟེར་ན་ཀམ་ནིས་འདྲ་བོ། དཔེར་ན། མར་ཁེ་སི་དང་ལེ་ནིན་དང་མའོ་ཙེ་ཏུང་ཚོ་ཙམ་ཅིག་དེ་ཆོས་ཡོད་མ་རེད། ཚེ་སྔ་ཕྱི་ལས་རྒྱུ་འབྲས་མེད་ཟེར་གི་ཡོད་རེད་བ། འོ་ད་དེ་ལ་ལོག་ལྟ་ཟེར་རེད། ཡིན་ན་ཡང་ང་རང་ཚོ་ཨོམ་ལོ་རང་ཚོ་དང་ད་དོལ་པོ་ཚོ་དང་མུ་གུམ་ཀརྨ་རང་ཚོ་ལ་ཀམ་ནིས་ཡོད་རེད་ཅེས་མ་ལས་མའོ་བ་དི་གང་འདྲ་མི་འདྲ་རེད། དེ་ཚོ་ཅིག་ཁོ་རང་ཚོ་ཅིག་རྐུབ་བཀྱག་ཐོགས་རྒྱུ་གི་དོན་དག་རེད་མ་གཏོགས་ཆོས་མེད་རེད་ཟེར་བ་ཅིག་ད་མའོ་བ་དི་གཡུག་བཏང་རེད། ཁོང་ཚོ་ཀྱང་ད་སང་ཉིན་གཡུག་རྐྱང་མ་མེད། དེ་ཟེར་ཡིན་ན་ཅིག་ཆོས་ལ་མི་བརྩེ་བ་མ་རེད་དེ། ཁོ་རང་ཚོ་ཡུལ་ནང་ལ་མི་འདྲ་ནས་མི་དགའ་ནས་ཅིག་ཁྱོད་ཆེ་ཆུང་གོ་སྐལ་གི་ཁོ་གང་རེ་བཤད་ང་མའོ་བ་དི་བྱེད་བཏང་གི་གང་ཟེར་ན་རྐུབ་བཀྱག་དོལ་ཚེ་ཁོ་གི་རྗེས་སྒུག་ང་བསྡད་གི་མེད་ཟེར་རྒྱུ་དེ་འདྲའི་དོན་དག་ལ་ང་རང་ཚོ་ཨོམ་ལོ་རང་ཕལ་ཆེར་དེ་འདྲ་རེད་འདུག་ང་ཡ་དེ་ནས་ཀམ་ནིས་འགྲོ་མཁན་ཚོ་དེ་འདྲ་ཞིག་རེད་འདུག་ད་ཀོང་རེས་འགྲོ་མཁན་ཚོ་ཐམས་ཅད་ཅིག་ཆོས་ཁས་ལེན་མཁན་ཟེར་ཅང་མ་རེད། ཀོང་རེས་དེ་ཆོས་ཁས་ལེན་མཁན་ཟེར་ཅང་མ་རེད། མདོར་ན་དམངས་གཙོ་ལ་གུས་ཞབས་བྱེད་ཀྱི་ཡིན། ཆོས་ལུགས་ལ་གུས་ཞབས་བྱེད་ཀྱི་ཡིན། སྒེར་རང་དབང་ལ་གུས་ཞབས་བྱེད་ཀྱི་ཡིན། སྨྲ་བརྗོད་ལ་གུས་ཞབས་བྱེད་ཀྱི་ཡིན་ཟེར། ཁྱོད་ཀྱི་དེ་སིདྡྷ་ནྟ་ནང་དེ་འདྲས་ཅིག་རེད་མ་གཏོགས་ཀྱི་ཅིག་ཀང་རེ་ཟེར་མཁན་ཐམས་ཅད་ཆོས་བྱེད་སྟངས་ཅིག་ལམ་སང་འདི་ཀུན་བཟང་བླ་མའི་ཉམས་ལེན་ཅིག་དངོས་གྲུབ་འབུམ་པ་སྐྱེལ་མཁན་ཟེར་སུ་བྱེད་མི་འདུག་ཡ། དེ་ལྟར་བྱེད་འོས་མ་རེད་པ། ང་རང་ཚོ་འདི་གནས་སྟངས་བྱས་ཁ་ཤས་ཡང་སྐད་ཆ་རྫིག་པོ་ཞིག་འདི་གནས་སྟངས་བྱས། ངས་ཀང་རེ་ཟེར་མཁན་ཆོས་བྱེད་མཁན་ཆོས་ཁས་ལེན་མཁན་རེད། ཀམ་ནི་སི་ཆོས་མི་བྱེད་དེ་ཀང་རེ་ཆོས་བྱེད་མཁན་ཅང་མི་འདུག་ཀམ་ནི་སི་དགོངས་པ་བཞེས་མཁན་ཅང་མི་འདུག་ད་སྔོན་མ་སྔོན་མ་ཡིན་ན་བྱུང་རེད། འོ་ཡ་མག་སང་ལེ་ནིན་དང་འོ་ཡ་དེ་ནས་ཁོ་ར་བར་དེ་ཚོ་གི་དེ་ནས་དགོན་པ་བཤིག་རེད། མི་ཡང་བསད་རེད། ཆོས་པ་བཀྲོངས་རེད། དབྱངས་ཐང་རིན་པོ་ཆེ་ལ་སོགས་པ་དེ་ལོ་28་29་བཙོན་ལ་བཏང་དེ་འདྲ་བྱས་རེད་དེ། ད་དེ་འདྲ་མ་རེད། ང་ཚོ་ནེ་པ་ལི་དེ་ཌི་མོ་ཀྲ་སི་གཞི་ལ་བྱས་ནས་དེ་ནས་ཅིག་ཀམ་ནི་སི་ཡིན། ཀམ་ནི་སི་དེ་ཅིག་དེ་ཀམ་ནི་སི་རེད་མ་རེད། དྲང་པོ་ཁོ་རང་བྱེད་ག་བྱས་ན་ཅིག་འདི་ས་བོན་ཏན་ཁོ་རང་ཁས་ལེན་ཚར་དུས་གང་ལ་ག་ནས་ཆགས་རེད། ཨོ་ད་དེ་འདྲ་བོ་ཚེ་སྔ་ཕྱི་རྩ་ནས་མི་བདེན་མེད་རེད། ལས་རྒྱུ་འབྲས་རྩ་ནས་ཡོད་མ་རེད། ངོ་དཀོན་མཆོག་གསུམ་ཟེར་མཁན་དེ་ཡོད་མ་རེད། ཆོས་ཟེར་མཁན་དེ་སྡུག་རེད། ཨོ་ཡ་དེ་ནས་ཁོ་ར་པར་ཀལ་སི་མག་ཟེར་མཁན་དེ་ཆོས་ཟེར་མཁན་དེ་ཨ་ཕིམ་རེད་ལབ་རེད། ངན་ལང་ཤོར་མཁན་གྱི་དེ་འདྲ་ཌྲག་སི་འདྲ་བོ་རེད་ཟེར་དེ་འདྲ་ལབ། དེ་འདྲ་ལབ་ན་དེ་འདྲ་ལབ་པ་ཙམ་མ་ཡིན་སེམས་གཏིང་ནས་བསམ་ན་དེ་ནི་དེ་ལ་ལོག་ལྟ་ཟེར་རེད། ཨོ་ད་ཁ་ཤས་དེ་དེ་འདྲ་ཡང་མ་ཡིན་པ་གི་དེང་སང་ཅིག་ཀམ་ནི་སི་མ་ཆོས་ལ་ཡིད་ཆེས་མི་བྱེད་དེ་རེད་འདུག་བ། མདང་དགོང་ང་ལ་ཁྱོག་ཐོང་ཞིག་རེད། ཁོ་ད་ལྟ་གཤམ་ནས་ག་ལེ་ཡིན་ཞིང་ཆོས་ལ་དད་པ་ཡིན། ངེད་ལ་ཁོ་ཆོས་ཟེར་མཁན་དེ་ཁ་རོག་རེད། ཝ་ཡ་ཏི་རེད་ཟེར་དེ་ད་དོན་དག་མེད་སྐད་ཆ་རེད་བསམ། དེ་འདྲ་ཟེར་ཆོས་ལ་ལོག་ལྟ་རྐྱེན་དེ་དུས་ལོག་ལྟ་རེད་ད། འོ་ཡ་དེ་ལ་ལོག་ལྟ་ཟེར་རེད། ལས་རྒྱུ་འབྲས་མེད་དཀོན་མཆོག་གསུམ་མེད་ཟེར་མཁན་དེ་ལ་ལོག་ལྟ་ཟེར་རེད། ཡ་ད་དེ་འདྲ་བཤད་ན་མང་པོ་དགོད་བྲོ་རེད། དམྱལ་བ་ཡི་དྭགས་དུད་འགྲོ་དང་ཚེ་རིང་ལྷ་དང་ཀླ་ཀློ་དང་། ལོག་ལྟ་ཅན་དང་ལྐུགས་པ་དང་། ལྐུགས་པ་ཟེར་དུས་གང་ལ་སྤྱིར་ལྐུགས་པ་དེ་དེ་ནས་གང་ཟེར་ཟེར་ན་ཁ་གྲག་རྒྱུ་མེད་པ་ཨམ་ཅོག་མི་གོ་མཁན་ཐམ་ཡ་ར་ཡོད་རེད་ཚོ་ལ་ལྐུགས་པ་ཟེར་རེད། ད་འདི་ལྐུགས་པ་སྡུག་ཤོས་དེ་གང་རེད་ཟེར་བ་ཅོ་རྩ་ནས་ཡིད་ལྐུགས་པ་ཟེར་ལབ་ཡ། ཀུན་བཟང་བླ་མའི་ཞལ་ལུང་ནང་དཔེ་ཡག་པོ་གསུངས་འདུག་ཧེ་མདང་རེ་སང་ལྟོས་དང་ཡ། ཐའེ་ཝན་དང་ཨ་མི་རི་ཀ་ཚོ་དང་དེ་འདྲ་ལྐུགས་པ་ཁ་ཤས་ད་ཅང་ང་ལ་གང་ཡིན་མི་རེད་ཀྲིག་པར་ལྐུགས་པ་ཁོ་རང་གི་ཅིག་ཁོར་པར་ཅིག་འདི་བྱེད་མི་ཤེས་ཟེར་རྒྱུ་དང་འདི་མི་ཤེས་ཟེར་རྒྱུ་མེད་མཁན་དེ་འདྲ་ཅིག་མཁས་པ། ངོ་ཡ་དེ་ནས་ལས་ཀ་ཡིན་ན་རེད་ཅིག་གང་ཡིན་ན་ཡང་དེ་ནས་གང་པའི་སློབ་སྦྱོང་ཡིན་ན་རེད་དཔེ་མི་གི་ཚད་མཐོན་པོ་སླེབས་བསྡད་མཁན་མང་པོ་འདུག་བ། སེམས་ལྐུགས་པ་མ་རེད། ཨོ་ཡ་ཁ་ད་ལྐུགས་པ་རེད། ཨམ་ཅོག་མི་གོ་རེད་དེ། ལག་པ་དེ་འདྲ་དེ་གཅིག་བཤད་འོང་དུས་གང་ལ་གཅིག་དངོས་གནས་ཀྱི་དཔེ་མི་གི་དེ་འདྲ་ཁབ་ཏོག་ཟེར་བོ་དེ་འདྲ་ཡོད། དེ་ཚོ་ཟེར་མ་རེད། དེ་ཚོ་གི་ཆོས་ཧ་གོ་གི་རེད་ད། ཡི་གེ་ཀློག་ཐུབ་གི་རེད། ཁོང་ཚོ་གི་དེ་ནས་ལས་ཀ་ཡང་བྱེད་ཐུབ་གི་རེད། དེ་ཚོ་གྲས་དེ་ལྐུགས་པ་སྡུག་ཤ་ལྐུགས་ནག་དེ་མ་རེད། སྤྱིར་ལྐུགས་པ་རེད་མ་གཏོགས་ལྐུགས་ནག་དེ་མ་རེད། དེ་ཡིན་དུས་གང་ལ་ད་དེ་གཙོ་བོ་དེ་ཡིད་ལྐུགས་པ། རྩ་ནས་རང་གི་དགེ་བ་ཧ་མི་གོ་བ། སྡིག་པ་ཧ་མི་གོ་བ། སངས་རྒྱས་ཀྱི་ཡོན་ཏན་ཧ་མི་གོ་བ། ལས་རྒྱུ་འབྲས་ཀྱི་རྣམ་གཞག་མི་ཤེས་པ་ལ་ལྐུགས་པ་ཟེར་རེད། འོ་ཡ་དེ་ཡིན་དུས་གང་ལ་ལྐུགས་པ་དང་ཟེར། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ཀླ་ཀློ་དང་། ལོག་ལྟ་ཅན་དང་ལྐུགས་པ་དང་། སངས་རྒྱས་སྐྱིད་དོང་མི་ཁོམ་སྐྱེ་ཟེར། སངས་རྒྱས་སྐྱིད་དོང་ཟེར་ན་སངས་རྒྱས་མ་ཐོན་མ་བྱོན་པའི་ས་ཆ། འོ་ཡ་ད་ང་རང་ཚོ་ཡིན་ན་འཛམ་བུ་གླིང་འདི་ལ་སངས་རྒྱས་བྱོན་རེད་བ། དེ་ཡིན་ན་ཡང་ད་འཛམ་བུ་གླིང་ལ་སངས་རྒྱས་བྱོན་ན་ཡང་རྡོ་རྗེ་གདན་ལ་དེ་ནས་ཁོ་རང་མངོན་པར་རྫོགས་པ་སྐྱེ་ལུམ་བི་ནི་ལ་སྐུ་འཁྲུངས་ལ་སོགས་པའི་གི་དེ་ནས་བྱུང་རེད་དེ། ཡིན་ན་ཡང་ས་ཆ་ཁ་ཤས་ལ་སངས་རྒྱས་མ་བྱོན་པ་འདྲ་བོ་རེད། ད་དཔེར་ན་ད་ན་ནིང་ད་ལོ་ཅིག་ད་བསམ་བློ་བཏང་དུས་གང་ལ་ཅིག་དངོས་གནས་ཀྱི་ཅིག་ང་རང་ཚོ་དེ་ནས་བླ་མ་བོད་ཀྱི་བླ་མ་རྩ་ཆེ་བོ་མང་པོ་ཕེབས། དེ་ནང་བཞིན་གྱི་བོད་ཙམ་མ་ཡིན་པའི་གི་འབར་མ་དང་སི་རི་ལང་ཀ་དང་དེ་འདྲ་གི་དགེ་སློང་དེ་ཚོ་ཕེབས་ནས་ཨ་མི་རི་ཀ་དང་ཡུ་རོབ་དང་དེ་ཚོ་ཐམས་ཅད་ལ་ཆོས་འདྲ་མང་པོ་གསུངས་ནས། ད་དེང་སང་ཅིག་ནང་པ་དེ་ཅུང་མང་ཅིག་ག་ས་ག་ལ་ཡང་ཅིག་ནང་པའི་གི་སྣང་བ་བྱུང་དུས་ར་མ་གཏོགས་གཞན་ཨ་མི་རི་ཀ་རྒྱ་མོ་གི་རྒྱ་1000་ལ་ཡིན་ན་ཡང་ཁོ་རང་པ་སངས་རྒྱས་སྟོང་པའི་གི་ས་ཆ་རེད། སངས་རྒྱས་དང་ནི་ཞབས་མ་བཅགས། སངས་རྒྱས་ཀྱི་གསུང་མ་བྱོན་ས་ཆ་ཡིན་དུས་གང་ལ་དེ་ནི་དེ་ཅིག་མི་ཡི་སྐྱེ་བ་བླངས་ན་སངས་རྒྱས་ཀྱི་ཆོས་མ་ཐོས། སངས་རྒྱས་ཀྱི་ཆོས་མ་མཇལ་ཕན་ཆོད་དེ་ཅི་ཅི་སངས་རྒྱས་སྐྱིད་དོང་ཟེར་སངས་རྒྱས་མེད་པའི་གི་དུས་རེད། ད་དེ་འདྲ་མི་བརྩི་བའི་ཅིག་གི་དུས་དུས་ཀྱི་བསྐལ་བ་དཔེ་མི་གི་སྡུག་པོ། སངས་རྒྱས་རྩ་ནས་མི་བྱོན་པའི་བསྐལ་པ་ཡང་ཡོད་རེད། ད་མང་པོ་བཤད་ན་ད་མང་པོ་བཤད་རྒྱུ་རེད་ཡ། ད་དེ་ནས་བསྐལ་པར་བསྐལ་པ་ནང་ལ་དེ་ནས་ཅིག་བསྐལ་ཡ་ཐོག་རིང་པོ་མ་ཐོག་རིང་ཐུང་ངུ་ཟེར་མཁན་འདྲ་བོ་དང་ཁུག་པ་18་ཟེར་ད་དེ་འདྲ་མང་པོ་ཞིག་བརྩིས་ན་མངོན་པ་མཛོད་ད་མང་པོ་ཞིག་ཀློག་ནས་བལྟ་དགོས་རེད། ད་དེ་ཡིན་དུས་གང་ལ་དེ་བསྐལ་པ་སྟོང་རྒྱུ་སངས་རྒྱས་སྟོང་པའི་དུས་གང་གང་རེད། སྒྲོན་མེ་གི་བསྐལ་པ་གང་གང་རེད། མུན་པའི་གི་བསྐལ་པ་གང་གང་རེད། སངས་རྒྱས་སྟོང་པའི་བསྐལ་པ་གང་ད་དེ་ཚོ་དཔེ་ཆ་ཤེས་མཁན་ཚོ་ཐམས་ཅད་ཧ་གོ་གི་རེད། ད་དེ་ཡིན་དུས་གང་ད་དེ་ཚོ་གི་རྩིས་འདྲ་བོ་ཞིག་རྒྱག་གི་ཡིན་ན་ནི་ཆུ་ཚོད་མང་པོ་འགོར་འགྲོ་རེད། ད་དེ་དེ་ཡོང་དེ་ད་མདོར་ན་ཅི་ཟེར་ཟེར་ན་སངས་རྒྱས་སྐྱིད་དོང་ཟེར་དུས་གང་ལ་སངས་རྒྱས་མ་བྱོན་པའི་དུས། སངས་རྒྱས་བྱོན་ན་ཡང་རྩ་ནས་རང་ཆོས་མ་དར་བ་ནང་བཞིན་ཨ་རབ་ནང་བཞིན་རྒྱལ་ཁབ་ཚོ་ནང་བཞིན་དང་ཨ་ཧྥེ་རི་ཁ་འདྲ་བོ་ལྟ་བུ་ད་ལྟ་སོ་མ་ལི་ཡ་སོགས་སུ་དེ་ཅིག་སངས་རྒྱས་གཅིག་ག་མ་དར་བ་དེ་ལྟ་བུའི་གི་དེ་ནི་དེ་ཚོ་ལ། དེ་ནི་སངས་རྒྱས་སྐྱིད་དོང་ཟེར། ད་དེ་ས་ཆ་བརྒྱད་དེ་ལ་སྐྱེས་སོང་ན་ང་རང་ཚོ་ཆོས་རྩ་ནས་སྒྲུབ་ཐབས་ཡོད་མ་རེད། ཆོས་རྩ་ནས་སྒྲུབ་ཐབས་མེད་ཡོང་དུས་གང་ལ། འོ་ཡ་དེ་ནི་ཀ་ར་པ་ར་མི་ཁོམ་པ་བརྒྱད་ལབ་རེད། ད་ང་རང་ཚོ་དེ་སྐྱེས་མི་འདུག་ཡ། ཁྱེད་རང་ཚོ་འདིར་རྩིས་རྒྱོབ་ད། དམྱལ་བ་ལ་ང་ཚོ་སྐྱེས་མི་འདུག་བ། ད་ལྟ་ཡི་དྭགས་ལ་སྐྱེས་མི་འདུག་བ། དུད་འགྲོ་ལ་ནི་སྐྱེས་ཡོད་མ་རེད་བ། ཡོད་བ། དམྱལ་བ་ཡི་དྭགས་དང་ཚེ་རིང་པོ་ལྷ་ལ་ནི་སྐྱེས་མི་འདུག་བ། ང་ཚོ་ད་ནི་མིའི་ལུས་རེད་བ། ཚེ་རིང་ལྷ་དང་ཀླ་ཀློ་ལ་ནི་སྐྱེས་ཡོད་མ་རེད་བ། ཆོས་ལོག་པ་དེ་འདྲ་ཀ་ར་པ་ར་བསད་རྒྱུ་གཏུབ་རྒྱུ་ལ་སོགས་པ་དང་། མ་བག་མར་ལེན་པ་ལ་སོགས་པ་དགེ་སྡིག་འཆོལ་བར་འཛིན་པའི་ལུས་ནི་སྐྱེས་མི་འདུག་བ། ལྔ་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་ཚེ་རིང་ལྷ་དང་ལ་ལོག་ལྟ་ཅན་དང་གོ། དེ་ལོག་པར་ལྟ་བ་ནི་མི་འདུག་བ། ཁྱེད་ཚོ་ཐམས་ཅད་དད་པ་ཅན་དུ་ཆོས་ཞུ་རུང་རེད་བ། འོ་ཡ་མ་ང་རང་ཚོ་བོད་ཀྱི་མི་དེ་ཐམས་ཅད་ཀ་རོ། ཨ་མ་བཤད་རྒྱུ་དང་མ་ཎི་བཤད་རྒྱུ་གཉིས་མཉམ་རེད་ལབ་རེད། དེ་དེ་འདྲ་གི་ང་རང་ཚོ་ཆོས་ལྡན་གྱི་ཞིང་དུ་སྐྱེས་བསྡད་ཡོད་རེད་བ། འོ་ཡ་དེ་ཡིན་དུས་གང་ལ་དེ་ང་རང་ཚོ་ལོག་ལྟ་ནི་མ་རེད་ཡ། དམྱལ་བ་ཡི་དྭགས་དུད་འགྲོ་ཚེ་རིང་ལྷ་དང་ལ་དང་ལོག་ལྟ་ཅན་དང་ལྐུགས་པ་ལྐུགས་པ་ནི་མ་རེད། ཐམས་ཅད་ཁ་མིག་དབང་པོ་ཚང་པོ་འདུག་བ། འོ་ཡ་དེ་སངས་རྒྱས་ཀྱིས་གཏོང་བ་ནི་མ་རེད། སངས་རྒྱས་བྱོན་པའི་སྐལ་བ་རེད། སྒྲོལ་མའི་སྐལ་བ་རེད། དེ་ཐོག་ལ་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་ནེ་པ་ལ་འཁྲུངས་པ་རེད། ལུམ་བི་ནི་ལ་འཁྲུངས་པ་རེད། རྡོ་རྗེ་གདན་ལ་དེ་མངོན་པར་རྫོགས་པར་སངས་རྒྱས་པ་དང་ཝཱ་ར་ཎ་སིར་ཆོས་ཀྱི་འཁོར་ལོ་བསྐོར་བ་ཡིན་དུས་གང་ད་དེ་འདྲའི་གི་སྐལ་བ་བཟང་པོ་ཡོང་དུས་གང་ད་ང་རང་ཚོ་དལ་བ་བརྒྱད་དེ་ཚང་བསྡད་ཡོད་རེད། ད་དལ་ཟེར་མཁན་དེ་དོན་དག་དེ་ཅི་རེད་ཟེར་བང་ཆོས། འོ་ཡ་ཆོས་སྒྲུབ་རྒྱུ་ལ་དེ་ནས་བསྐོར་བར། དེ་ནས་ཁོམ་པ་མེད་མཁན་དེ་ལ་མི་དལ་བ་ཟེར་རེད། ད་མི་དལ་བ་དེ་སུ་རེད་ཟེར་བང་ཆོས་དམྱལ་བ་ཡི་དྭགས་དུད་འགྲོ་ཚོ་མི་དལ་བ་རེད། ད་ང་རང་ཚོ་མི་དེ་དལ་བ་རེད། ད་ན་འོ་རང་མི་དལ་བ་རེད་དེ་ང་ཚོ་ཆོས་བྱེད་པའི་གི་སྐལ་བ་འདུག་པས་ཟེར་ན་ཆོས་བྱེད་ཀྱི་མི་འདུག་བ། ཐམས་ཅད་ཚོང་རྒྱབ། ཞིང་ལས་རྒྱབ། སྦྲང་མ་རྒྱབ། ཁ་མཆུ་རྒྱབ། འོ་ད་ཁོ་ར་པར་འདི་བྱེད་ཅི་ཟེར་རེད། ར་ནི་འདི་བྱེད། འོ་ཡ་ད་ཁོ་ར་ཉིན་མཚན་ཁོར་ཡུག་ཏུ་ཁོ་ར་པར་སྔ་རོག་ཡར་ནམ་ལངས་ནས་དགོང་དག་མུན་རུབ་རུབ་བར་དུ་ཉལ་ས་ན་མིག་བཙུམ་བཙུམ་བར་དུ་འཇིག་རྟེན་གྱི་བྱ་བ་ཏག་ཏག་ཅིག་བྱས་ནས་རྒྱུགས་བསྡད་པ་རེད། ད་ཁྱེད་ཚོ་འཇིག་རྟེན་པ་ཚོ་ད་ཁག་མི་འདུག་སྟེ། བླ་མ་གྲྭ་པ་སྤྲུལ་སྐུ་ཚོ་ཐམས་ཅད་ཡང་དེ་ནི་ནམ་ཡིན་ན་ཡང་ཅིག་ཕྱིའི་སྤྱོད་ཚུལ་དེ་ཆོས་པ་ཡིན་མདོག་མདོག་རེད། ནང་བསམ་བློ་ཁོ་ཐག་ཅིག་མིང་དང་གཏམ་དང་སྙན་གྲགས་དང་རྒྱུ་ནོར་དང་ལོངས་སྤྱོད་ཏག་ཏག་རྐུབ་ལ་རྒྱུགས་བསྡད་པ་རེད། ད་རང་ཚུར་རྒྱབ་རོགས་པ་རོགས་ཕར་རྒྱབ་ཟེར། ད་འབྲོག་པ་སྐད་ཆ་ཡིན་ན་ཐམས་ཅད་དེ་འདྲ་ཅིག་རྒྱུགས་བསྡད་རེད། དེ་ཡིན་དུས་གང་ད་དྲང་པོ་ཏིག་ཏིག་ཅིག་ཡིན་ན་དལ་འབྱོར་གྱི་དེ་ནས་ཡོན་ཏན་དེ་ང་ཚོ་ལ་ལྡན་འདུག་དང་མི་འདུག་ཅིག་ལྟོས་དང་། ལྡན་ཡོད་མ་རེད་ད། ཨོ་ཡ་ཆོས་མ་འགྲུབ་ན་དལ་བ་མ་རེད་བ། ཨོ་ཡ་དེ་དེ་འདྲ་ཡིན་དུས་གང་ལ་ད་དེ་འདྲ་རེད། ད་ཁྱེད་ཚོ་སྐྱ་བསམ་དགོས། འདི་ཡར་བསྡད་མཁན་ཚོ་ཆེ་བ་རྒད་པོ་སྐྱ་ད་ཆོས་ཞིབ་ཀ་བྱས་བཞག་གི་རེད་བསམ་དགོས་ཀྱི་རེད་ད་ཅ། ད་དེ་ཡང་མ་ངེས་པ་རེད། ཡ་མགོ་དཀར་པོ་ཐམས་ཅད་དེ་ཚོང་བརྒྱབ་ནས་དཀར་བསྡད་མཁན་དེ་འདྲ་ཡོད་འགྲོ། མགོ་དཀར་པོ་ཐམས་ཅད་བ་ཕྱུགས་གསོས་ནས་དཀར་གཡག་དང་དུད་འགྲོ་གསོས་ནས་གྲོང་ལ་སོང་སོང་ནས་དཀར་བསྡད་མཁན་དེ་འདྲ་ཡོད་འགྲོ། ཨོ་ཡ་དེ་དེ་ནང་བཞིན་གཅིག་གི་གྲྭ་པ་ཡིན་བླ་མ་ཡིན་ཟེར་མཁན་ཐམས་ཅད་དེ་དེ་འདྲ་འདྲ་ཅིག་བྱས་ནས་ཁ་རྐྱང་ཅིག་བསྡད་བསྡད་མཁན་དེ་འདྲ་ཡོད་ཀྱི་མ་གཏོགས། ད་རྣམ་པར་དག་པའི་ཆོས་སྒྲུབ་མཁན་དེ་ནི་དཀའ་ལས་ཁག་སེ་ཁག་སེ་རེད། དེ་ཡིན་དུས་གང་ལ་ད་རྣམ་པར་དག་པའི་ཆོས་ཅིག་མ་འགྲུབ་ན་མི་དལ་བ་ཟེར་བ་རེད། འོ་ད་སྐད་ཆ་དེ་རེད། འོ་ཡ། འདི་ལྟར་མི་ཁོམ་པ་བརྒྱད་ལས་ལོག་པའི་གི་དལ་བ་ནི་རྟེན་གྱི་ངོ་བོ་ཡིན་ཏེ། ད་ངོ་བོ་ཟེར་ན་འདྲ་རྙིང་མ་དེ་ལ་ཅིག་མཚན་ཉིད་མཚན་ཉིད་དེ་ཞུ་མི་ཟེར་རེད། ངོ་བོ་ངོ་བོ་ཟེར། འདི་ང་རང་ཚོ་དུང་ཁུ་ཁྱེད་འདི་གང་མི་འདི་ཡིད་བཞིན་མཛོད་དང་མཛོད་བདུན་ཚོ་ནང་ལ་ཅིག་ངོ་བོ་ངོ་བོ་ཟེར། ངོ་བོ་ཐམས་ཅད་དེ་མཚན་ཉིད་ལ་ཟེར་བ་རེད། ན་ད་ད་འདྲ་འདུར་བ་འདི་དལ་འབྱོར་དེ་མི་དལ་བ་བརྒྱད་ལས་ལོག་པའི་དལ་བ་ནི་དལ་བའི་གི་ངོ་བོ་ཉིད་ངོ་བོ་ཡིན་ལ་ཟེར། ད་འདི་དལ་བའི་གི་མཚན་ཉིད་ཡིན་ལ་ཟེར་ན་འགྲིག་རེད། ང་ཡ་དེ་ང་རྙིང་མ་གི་གསུང་སྟངས་འདྲ་བོ་ཅིག་དེ་གི་ངོ་བོ་ཟེར་མཁན་དེ་གཙོ་བོ་མཚན་ཉིད་ལ་གོ་གི་ཡོད་རེད་ད། འོ་ཡ་ད་མཚན་ཉིད་དེ་འདྲ་ཞིག་གོ། ད་ང་ཚོ་མཚན་ཉིད་ཚང་འདུག་ད་མི་འདུག་ཡ་བསམ་བློ་གཏོང་དང་། དམྱལ་བ་ཡི་དྭགས་དུད་འགྲོ་ལ་མ་སྐྱེས་ནས་ཀྱི་མི་ཡི་མཚན་ཉིད་ཚང་བསྡད་མཁན་འདྲ་ཞིག་རེད། དེ་རེད། ཆོས་སྒྲུབ་ཀྱི་འདུག་མི་འདུག་ལྟོས་དང་། དེ་ཆོས་མ་སྒྲུབ་དུས་གང་ད་དལ་བ་ཡང་དག་པ་མ་ཚང་བ་རེད། ད་རུང་ཡང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་འདི་ལ་ཡིད་བཞིན་མཛོད་ནང་ཅི་གསུངས་འདུག་ཟེར་ན། ང་རང་ང་དལ་འབྱོར་གྱི་མི་ལུས་རིན་པོ་ཆེ། ང་མི་ལུས་རིན་པོ་ཆེ་ཐོབ་བསྡད་ཟེར་ག་ཅེ། མི་ལུས་རིན་པོ་ཆེ་ཟེར་དེ་རེད་མི་འདུག་བ། དལ་འབྱོར་ལ་གསུམ་ཡོད་རེད། དལ་བ་ལ་གསུམ། མི་ལུས་ལ་གསུམ་ཡོད་རེད། དལ་བ་ལ་ཟེར་མི་ལུས་རིན་པོ་ཆེ་ཡིན་ཟེར་ལབ་རེད་བ། མི་ལུས་ལ་གསུམ། མི་ལུས་ཙམ་པ་བ། མི་ལུས་ཁྱད་པར་བ། མི་ལུས་དེ་རིན་ཆེན་ཟེར་གྱི་རེད། མི་ལུས་རིན་ཆེན་ཟེར་མཁན་དེ་མི་ཚེ་གཅིག་ལ་ཆོས་སྒྲུབ། དངོས་གནས་ཀྱི་དེ་ནས་བསྐོར་བ་བཙན་ས་ཟིན་ཐུབ་པ། འོ་ཡ་སངས་རྒྱས་ཀྱི་གོ་འཕང་དངོས་སུ་སྒྲུབ་ཐུབ་པ། ཀུན་མཁྱེན་ཀློང་ཆེན་ཁོ་རང་འདྲ་བོ་དང་ཧ་ན་འདི་འདྲ་བོ་གང་ཟེར་ཟེར་ན་རྗེ་བཙུན་མི་ལ་ལྟ་བུ། འོ་ཚེ་གཅིག་ལུས་གཅིག་སངས་རྒྱས་དེ་ལ་མི་ལུས་རིན་ཆེན་ཟེར་རེད་ཟེར། མི་ལུས་ཁྱད་པར་བ་ཟེར་མཁན་དེ་དེ་བརྒྱ་ཆ་50་ཆོས་བྱེད། བརྒྱ་ཆ་50་འཇིག་རྟེན་བྱེད་དེ་མཁན་དེ་ལ་དེ་ནི་ང་རང་ཚོ་ཡིན་ན་དེ་མི་ལུས་ཁྱད་པར་བ་ཟེར། མི་ལུས་ཙམ་པ་བ་ཟེར། མིའི་ལུས་ཐོག་རྐང་ལག་བཞི་ཐོད་དེ་མ་གཏོགས་ཆོས་གཅིག་ག་མི་འགྲུབ་མཁན་དེ་མི་ལུས་ད་རེད་བ། དེ་ནི་ཡ་དེ་ཐམས་ཅད་དེ་ག་ནེ་པ་ལི་མི་ཐམས་ཅད་ནེ་པ་ལི་རེད། དེ་ཧབ་ཤི་ཐམས་ཅད་ནེ་པ་ལི་རེད། མི་ཐམས་ཅད་མི་ག་རྐྱང་རེད། རྐང་པ་ལག་པ་ཡོད་དེ་མི་ལུས་ཙམ་པ་བ་ཟེར། ད་མིའི་ལུས་དེ་འཇིགས་མ་ཅིག་མཐོ་རིས་ཀྱི་ལུས་ད་རེད། དེ་ཆོས་མི་འགྲུབ་ལ་མི་ལུས་ཙམ་པ་བ་ཟེར་ལབ་རོགས། ད་དེ་ཡིན་དུས་གང་ལ། དེ་ཚོ་ཐམས་ཅད་དེ་ད་ང་རང་ཚོ་ཨོ་ཁྱོད་ཙམ་པ་བ་རེད་འདུག་ད་རིན་ཆེན་མི་ལུས་རིན་ཆེན་རེད་འདུག་ད་མི་ལུས་དེ་ནས་ཁར་པར་ཁྱད་པར་བ་རེད་འདུག་དེ་དག་ལ་བསམ་བློ་ཡག་པོ་གཏོང་དང་དེ་རང་རང་ལ་བསམ་བློ་བཏང་ནས་དེ་དགའ་སྣང་སྒོམ་རྒྱུ་ཅིག་ཡོད་འགྲོ། ཡ་དེ་རེད། ད་རང་འབྱོར་འདི་ད་འདི་ཚོ་དཔེ་སྙན་པོ་ཞུ་འདུག་ཡ་རྟེན་གྱི་ངོ་བོ་ཟེར། དལ་འབྱོར་དལ་བ་ནི་རྟེན་གྱི་ངོ་བོ། ཨོ་རྟེན་གྱི་ངོ་བོ་ཡིན་ལ། ད་རྟེན་གྱི་ངོ་བོ་ཟེར་དལ་འབྱོར་ཁོ་རང་གི་རྟེན་འདི་དེ་འདྲ་ཅིག་རེད་གསུངས་རེད། ད་རང་འབྱོར་གཟུགས་རྒྱན་ལེགས་པ་ལྟ་བུ་ཟེར། ད་རང་འབྱོར་ལྔ་ཟེར། རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར། ད་རང་འབྱོར་ལྔ་ཡི་མི་འགྱུར་དབང་ཚང་ཡུལ་ལུས་སྐྱེས། ལས་མཐའ་མ་ལོག་དེ་རང་འབྱོར་ཟེར། ད་འདི་རང་འབྱོར་ལྔ་དེ་དེ་རེད། མི་འགྱུར་དབང་ཚང་ཟེར། མིའི་འགྱུར་བ། མིའི་ལུས་རྟེན་ཐོབ་པ། མི་འགྱུར་དབང་པོ་ཚང་བ། ཁ་མིག་དབང་པོ་ཚང་དེ་གའི་ཆོས་སྒྲུབ་རྒྱུ་གི་མཐུན་རྐྱེན་དྲག་ཤོས་ཅིག་རེད། རང་ལ་འབྱོར་དགོས་པ་ལྔ་དང་གཞན་ལ་བརྟེན་ནས་འབྱོར་དགོས་པ་ཟེར། རང་ལ་བརྟེན་ནས་འབྱོར་དགོས་པ་ཟེར། རང་གི་ལུས་དང་དབང་པོ་ལ་ཚང་དེ་ག་ཅིག་དགོས་པ་རེད། ཨོ་ཡ་མི་འགྱུར་བ། དབང་པོ་ཚང་བ། མི་འགྱུར་དབང་ཚང་། ཡུལ་དབུས་སུ་སྐྱེ་བ་ཟེར་ཆོས་དར་ས་ལ་སྐྱེ་དགོས་རེད། ད་ང་ཚོ་འདི་བོད་པ་ཐམས་ཅད་དེ་ཆོས་ཡུལ་དར་ས་ནང་སྐྱེས་རེད་ཟེར། ང་ཚོ་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལུང་པ་འཁྲུངས་སྐྱོང་མ་རེད་བ། རྒྱ་གར་རྡོ་རྗེ་གདན་ལ་འཁྲུངས་རེད། ལུམ་བི་ནི་ལ་འཁྲུངས་རེད། དེ་ཡིན་དུས་ཀ་ཡུལ་དབུས་མ་རེད། ཡུལ་དབུས་དེ་ལ་གཉིས་ཡོད་རེད། ས་ཚིགས་ཀྱི་ཡུལ་གཅིག་དང་ཆོས་ཚིགས་ཀྱི་ཡུལ་ཟེར། ས་ཚིགས་ཀྱི་ཡུལ་ཟེར་མཁན་དེ་སྔོན་དེ་ནས་རྡོ་རྗེ་གདན་དང་ཝཱ་ར་ཎ་སི་རེད། ཏི་ཨར་ཀ་ལ་ཙམ་པ་ཀ་དང་ཅི་ཟེར། ཡངས་པ་ཅན་དང་རྩ་བ་ཅི། ཡ་དེ་ནས་ཁར་པར་དྲུག་ཡོད་རེད། ད་ང་རང་ཚོ་འདུལ་བ་ཟེར་ནང་ལ་དེ་ཆོས་ས་ཚིགས་ཀྱི་ཡུལ་དབུས་ཟེར། སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་དང་ཆོས་གསུངས་ས་དང་དེ་ཚོ་ཐམས་ཅད་ལ་ས་ཚིགས་ཀྱི་ཡུལ་དབུས་ཟེར་རེད། རྡོ་རྗེ་གདན་གཡས་གཡོན་དེ་ཡངས་པ་ཅན་དང་ཅི་རུ་ད་ང་དེ་བློ་འགྲོ་འོས་ད་ཡ་དྲན་གྱི་མི་འདུག་ད། ཨོ་ཡ་དེ་ཡིན་དུས་གང་ལ་དེ་ལྟ་བུའི་གི་ཡོངས་རྫོགས་ཡུལ་དབུས་ཟེར་རེད། ད་ང་ཚོ་བོད་ཀྱི་ལུང་པ་ལ་སྔོན་མ་ཆོས་ཡོད་རེད་པས། གུ་རུ་རིན་པོ་ཆེ་མ་བྱུང་སྔོན་ལ་ཆོས་ཡོད་མ་རེད། ང་ཚོ་བོད་པ་རྒྱ་གི་ད་གུ་རུ་རིན་པོ་ཆེ་ད་རྩ་ཆེན་པོ་ད་བརྩི་ད་བརྩི་གི་འདུག་ད་བརྩི་དགོས་རེད་མ་གཏོགས་གི་ཁ་ཤས་གུ་རུ་རིན་པོ་ཆེ་ལ་ཁ་ཕ་ཚ་ཕུ་ཚ་བཏང་མཁན་འདྲ་བོ། ཁ་ཤས་ཅིག་གུ་རུ་རིན་པོ་ཆེ་ལ་ཅིག་ཞེ་པོ་ཅིག་དེ་ཚོ་མི་ཚེ་ཚོ་ཐམས་ཅད་ད་དེ་དཔེ་མི་གི་ཞབས་འདྲེན་ཞབས་འདྲེན་རེད། བོད་རིང་པ་ལ་ད་ལྟ་འདི་གི་ཙི་ཅིག་ཆོས་ཅིག་དར་ནས་ང་རང་ཚོ་ཐམས་ཅད་ཡོང་གི་དེ་གུ་རུ་རིན་པོ་ཆེ་ཁོ་ན་གི་བཀའ་དྲིན་རེད། ད་གུ་རུ་རིན་པོ་ཆེ་དང་མཁན་སློབ་ཆོས་གསུམ། གུ་རུ་རིན་པོ་ཆེ་དང་མཁན་ཆེན་བོ་དྷི་ས་ཏྭ་དང་རྒྱལ་པོ་ཁྲི་སྲོང་ལྡེ་བཙན་བཀའ་དྲིན་རེད་མ་གཏོགས་གི་གཞན་ང་ཚོ་ལ་སངས་རྒྱས་བཅོམ་ལྡན་འདས་བྱོན་མྱོང་བ་མ་རེད། ས་ཚིགས་ཀྱི་ཡུལ་དབུས་མ་རེད། ད་གུ་རུ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་གཙོ་བོ་གུ་རུ་རིན་པོ་ཆེ་དང་མཁན་ཆེན་བོ་དྷི་ས་ཏྭ་དང་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་བཀའ་དྲིན་ལ་བརྟེན་ནས་བོད་དེ་ལ་དེ་ཆོས་ཉི་མ་ཤར་མཁན་འདྲ་བོ་ཅིག་ངས་བསམ་བློ་ཅིག་བཏང་དུས་གང་ལ་རྒྱ་གར་ལས་ཀྱང་བོད་ལ་དེ་ནས་ཆོས་མང་ང་དར་རྒྱུ་ཅིག་དེ་ངས་ལབ་སྐྱོང་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་གསུངས་འདུག་བ། ཨོ་ཡ་དེ་འདྲ་ཅིག་འོང་རྒྱུ་དེ་སུའི་བཀའ་དྲིན་རེད་ཟེར་ན་གཙོ་བོ་གུ་རུ་རིན་པོ་ཆེ་བཀའ་དྲིན་རེད། ཨོ་ཡ་དེ་ཡིན་དུས་གང་ད་ང་རང་ཚོ་གི་ཆོས་ཚིགས་ཀྱི་ཡུལ་དབུས་ཆགས་དོན་རེད་ད། ཆོས་ཚིགས་ཀྱི་ཡུལ་དང་ས་ཚིགས་ཀྱི་ཡུལ་ཅིག་ཟེར་བ། ས་ཚིགས་ཀྱི་ཡུལ་ཟེར་དུས་གང་ལ་ང་རང་ཚོ་ས་དེ་གི་ང་རང་སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་དང་སངས་རྒྱས་བཅོམ་ལྡན་འདས་སྐུ་བཞུགས་པའི་གི་འགྲོ་དོན་བྱེད་ས་དེ་ལ་ས་ཚིགས་ཀྱི་ཡུལ་དབུས་ཟེར། དེ་ས་ཚིགས་ཀྱི་ཡུལ་དབུས་ང་ཚོ་བོད་འདི་མ་རེད། ད་ཆོས་ཚིགས་ཀྱི་ཡུལ་དབུས་རེད་དེ་རེད། ད་ཆོས་ཚིགས་ཀྱི་ཡུལ་གྱི་དབུས་དེ་གང་རེད་ཟེར་ན་དངོས་གནས་ཀྱི་རྒྱ་གར་ལ་ཡོད་མཁན་གྱི་བསྟན་བཅོས་ཆོས་ཡོངས་སུ་རྫོགས་པ་ཐམས་ཅད་བོད་ལ་བསྒྱུར། དེ་མ་ཚད་ཅིག་གི་སངས་རྒྱས་བཅོམ་ལྡན་འདས་དང་གཉིས་སུ་མ་མཆིས་པའི་གི་དེ་ནི་ད། བསྟན་པ་གཅིག་ལ་སྟོན་པ་གཉིས་ཀྱི་དེ་ནི་ཁོར་པར་གང་ཟེར་ས་གི་མཛད་པ་ནང་བཞིན་ཅན་གུ་རུ་རིན་པོ་ཆེ་མཛད་རྒྱུ་དེ་ང་རང་ཚོ་བོད་ལུང་པར་བྱོན་པ་རེད། འོ་ད་དེ་ལྟ་བུའི་གི་བསམ་བློ་བཏང་དུས་གང་ལ་འོ་ཡ་དེ་ནི་ང་རང་ཚོ་གི་རང་འབྱོར་ལྔ་ནང་ལ་ཡ་དེ་ནི་ཁར་རང་འབྱོར་ལྔ་ནང་ལ་རྒྱལ་ཆེན་དོན་གསུམ་མ་རེད། དེ་ནི་མི་འགྱུར་དབང་ཚང་ཡུལ་དབུས་སྐྱེས་ཟེར། ད་ཡུལ་གྱི་ཆོས་ཚིགས་ཀྱི་ཡུལ་སྐྱེས་སྐྱེ་བ་རེད། མི་འགྱུར་དབང་ཚང་ཡུལ་དབུས་སྐྱེས། ལས་མཐའ་མ་ལོག་དེ་རང་བྱུང་། ལས་ཀྱི་མཐའ་མ་ལོག་པ་ཕ་མ་དད་པ་ཅན་ལ་སྐྱེས། སྐྱེ་འོང་དུས་གང་ལ་དངོས་གནས་ཀྱི་ཕ་མ་དད་པ་ཅན་ལ་སྐྱེ་བ་དང་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པ་སྐྱེ་རྒྱུ་དེ་དཔེ་མི་གི་སྐལ་བ་བཟང་བོ་རེད། འོ་ཡ་དེ་ཡིན་དུས་མི་འགྱུར་དབང་ཚང་ཡུལ་དབུས་སྐྱེས། ལས་མཐའ་མ་ལོག་དེ་རང་འབྱོར་ཟེར། ད་དེ་ནི་སྐྱེས་མ་སྐྱེས་གཅིག་ལ་ཡང་དངོས་གནས་དཀོན་མཆོག་གསུམ་ལ་དད་པ་ཡོད་མཁན་ལས་རྒྱུ་འབྲས་ལ་ཡོད་མཁན་གྱི་དེ་ནི་ཁོར་པར་དཀོན་མཆོག་གསུམ་ཡང་དག་ཏུ་སྐྱབས་སུ་འཛིན་པ་གི་དེ་ལྟ་བུའི་གི་དེ་ནི་ཡོད་རྒྱུ་དེའི་གི་དེ་ནི་རང་འབྱོར་ལྔ་དེ་ཚང་བ་རེད། དད་པ་ཟེར་མཁན་དེ་དེ་ནི་གནས་ལ་དད་པ་ཟེར་རེད། ཡ་ད་དེ་གང་རེད་ཟེར་ན། རང་འབྱོར་གཟུགས་རྒྱན་ལེགས་པ་ལྟ་བུ་ཟེར། ད་དཔེར་ན་དལ་འབྱོར་གྱི་ངོ་བོ་དེ་དེ་དལ་བ་བརྒྱད་དང་ལྡན་པ་དེ་ངོ་བོ་ཡིན་པ་བྱས། རང་འབྱོར་གཟུགས་རྒྱན་པ་ལྟ་བུ། ད་གཟུགས་མཛེས་པོ་དཔེར་ན། བུད་མེད་ཀྱི་གཟུགས་མཛེས་པོ་ཅིག་ལ་ཨིནྡྲ་ནཱི་ལའི་རྡོ་རྗེ་ཕ་ལམ་ལ་སོགས་པའི་གཡུ་བྱུ་རུ་གི་རྒྱན་བརྒྱན་བཞག་ན་དེ་བུད་མེད་དེ་ག་འདྲ་མཛེས་པོ་ཐོག་ལ་མཛེས་པོ་ཆགས་ཀྱི་རེད་བ། འོ་དཔེ་དེ་ནང་བཞིན་ཅིག་གི་དལ་བ་བརྒྱད་དང་ལྡན་པའི་གི་མི་ཅིག་ལ། དེ་ན་རང་འབྱོར་ཕུན་སུམ་ཚོགས་པ་ལྔ་དེ་ལྡན་པ་ཡིན་ན་སྐྱེ་བོ་གཟུགས་མཛེས་པ་ཅིག་མཛེས་པོ་ཐོག་ལ་མཛེས་པོ་བཟོ་མཁན་འདྲ་བོ་ཅིག་རེད་ལ། ངས་དེ་ནི་བདུན་ཅུ་རིན་པོ་ཆེ་དེ་དཔེ་མི་གི་སློབ་དཔོན་དེ་ནི་དཎྜི་ནང་བཞིན་གྱི་དེ་ལ་སྙན་པོ་འདུག་ཟེར་རྒྱུ་མཚན་དེ་ཡིན། ད་འདི་དཔེ་བཞག་ནས་དལ་འབྱོར། དལ་བ་བརྒྱད་དང་འབྱོར་བ་བཅུ་ཐམས་ཅད་ལ་རེ་རེ་ལ་དཔེ་བཞག་ནས་དེ་འདྲ་སྙིང་རྗེ་བོ་དེ་ནས་གསུངས་གནང་འདུག་ད་ཁོང་ཅིག་སྙན་ངག་དང་སྡེབ་སྦྱོར་དང་མཁས་པ་ཡིན་དུས་གང་དེ་འདྲ་ཡིན་གྱི་རེད་བ། ཡ་དལ་འབྱོར་གཟུགས་རྒྱན་ལེགས་པ་ལྟ་བུ་ཟེར། ད་དལ་བ་དེ་ལུས་རྟེན་གྱི་ལུས་དེ་དལ་བ་གང་ཟེར་ཟེར་ན་དལ་བ་དེ་སྐྱེ་བོ་གི་གཟུགས་འདྲ་བོ། འབྱོར་བ་དེ་དཔེར་ན་བུད་མེད་མཛེས་པོ་ཅིག་ལ་དེ་ནི་རྒྱན་ཆ་བཏགས་པ་ནང་བཞིན་མཛེས་པོ་ལྟ་བུ་ལྔ་དང་ཟེར། གཞན་འབྱོར་སྣང་བའི་བྱེ་བྲག་གིས་གསལ་བ་དང་། གཞན་འབྱོར་ལྔ་ཟེར་ཡ་རྒྱལ་ཆེན་ཆོས་སྲུང་། རྒྱལ་ཆེན་ཆོས་སྲུང་བསྟན་པ་ནི་དེར་འཇུག་ཤེས་བརྩོན་གཞན་འབྱོར་ལྔའོ་ཟེར། རྒྱལ་ཆེན་ཟེར་ན་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འཇིག་རྟེན་ཁམས་སུ་བྱོན་པ། ད་དེ་ང་བྱོན་སངས་རྒྱས་བཅོམ་ལྡན་འདས་བྱོན་རེད་བ། འོ་ཡ་རྒྱལ་ཆེན། ཆོས་སྲུང་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཆོས་མ་གསུངས་ནས་མ་བཞུགས་པ་ནང་བཞིན་ཝཱ་ར་ཎ་སི་དང་བཅས་པ། བྱ་རྒོད་ཕུང་པོ་རི་དང་ལང་ཀར་གཤེགས་པ་ལ་སོགས་པ་བཀའ་ཐོག་མཐའ་བར་གསུམ། འོ་ཡ་དེའི་ནང་བཞིན་ཅིག་གི་མ་ངེས་པའི་གནས་སུ་དེ་ནི། འོ་ཡ། འོ་ད་དེ་ལྟ་བུའི་གི་དེ་ནི་ཆོས་འཁོར་རིམ་པ་གསུམ་ལ་སོགས་པའི་གསུངས་པའི་གི་རྒྱལ་བ་ཅན་རྫོགས་པའི་སངས་རྒྱས་འཇིག་རྟེན་ཁམས་སུ་བྱོན་པ། རྒྱལ་ཆེན་ཆོས་སྲུང་། ད་ཆོས་སྲུང་བ་འཁོར་ལོ་རིན་པོ་ཆེ་རྒྱལ་ཆེན་ཆོས་སྲུང་། བསྟན་པ་གནས་ཟེར། ད་བསྟན་པ་ལ་གནས་ཚད་ཡོད་རེད། བསྟན་པ་ལ་དེ་ནི་ད་ཁ་ཤས་ཀྱིས་དེ་ནི་སྟོན་པའི་གི་གནས་ཚུལ་དེ་ལོ་2000་ཡིན་མ་མེད་ཟེར། ཁ་ཤས་ནི་3000་ཡོད་ཟེར། ད་མང་པོ་བཤད་ཀྱི་ཡོད་རེད། དེ་ཡིན་དུས་གང་ལ་མདོར་ན་ང་རང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་དེ་ནི་ཀར་པར་གསུང་བ་དེ་ག་སྟོན་པའི་གི་བསྟན་པའི་གི་གནས་ཚད་དེ་ལོ་5000་སྐད་ཅིག་བཤད། དེའི་ནང་ལ་དེ་ནི་ལུང་གི་རྟོགས་པ་1500། སྒྲུབ་པའི་བསྟན་པ་7000། རྟགས་ཙམ་འཛིན་པའི་གི་དེ་ནི་ཕྱིར་རོ། ད་ངས་དང་རྟགས་ཙམ་འཛིན་པའི་གི་བསྟན་པ་ལོ་500་བྱེད་དུས་གང་ལ་ད་ཡར་མར་ཅིག་བྱེད་དུས་གང་ལ། ལུང་གི་རྟོགས་པ་ཨ་རེད། ལུང་གི་བསྟན་པ། རྟོགས་པའི་བསྟན་པ། སྒྲུབ་པའི་བསྟན་པ་ཟེར་ད་བཞི་རེད། ཀུན་མཁྱེན་ཆེན་པོའི་ཡིད་བཞིན་མཛོད་ནང་ལ་དེ་འདྲ་གསུངས་བཞག་འདུག་དེ་ཡིན་དུས་གང་ལྟར་རྟགས་ཙམ་འཛིན་པའི་བསྟན་པ་500་ཡོད་རེད། དེའི་ཕྱིར་ནི་ཐམས་ཅད་དུ་ན་ལོ་5000་གི་བར་དུ་བསྟན་པ་རེད། དེ་བསྟན་པ་གནས་པ་ཟེར་ད་དེ་ལ་ཟེར་རེད། རྒྱལ་ཆེན་ཆོས་གསུང་བསྟན་པ་གནས། དེར་འཇུག་ཟེར། དེར་འཇུག་ཟེར་བསྟན་པ་ལ་འཇུག་རེད། ད་ང་རང་བླ་མ་གྲྭ་པ་ཚོ་དངོས་གནས་ཁོ་རང་དངོས་སུ་འཇུག་ཀྱོག་རེད་བ། དགེ་སློང་ཚོ་ད་དེ་ཡང་གི་དེ་ནི་ད་དགེ་སློང་ཟེར་མཁན་དེ་དཔེ་མི་རྩ་ཆེན་པོ་རེད། ད་ཁྱེད་རང་ཚོ་དགེ་ཚུལ་སློང་ཟེར་མཁན་དེ་དེ་ལས་རྩ་ཆེ་ཆེ་བ་མ་རེད། ཡ། ཨོ་ཡ། ད་དེ་འདྲ་རེད། དེ་ནི་རྒྱལ་ཆེན་ཆོས་གསུང་བསྟན་པ་ནི། དེར་འཇུག་ཤེས་ཟིན་ཟེར། ད་ང་རང་ཚོ་དགེ་སློང་ཚོ་ཡིན་ན་དངོས་སུ་དེ་ནི་བསྙེན་པར་རྫོགས་པའི་གི་སྡོམ་པ་ཐོབ་འོང་དུས་གང་ལ་དེ་བསྟན་པ་ལ་དངོས་སུ་འཇུག་པ་རེད། ད་དེ་འདྲ་མ་ཡིན་ན་སྔགས་པ་ཚོ་ཡིན་ན་ཡང་ཨོ་ཡ་དེ་ནི་ང་རང་ཚོ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་སོ་ཐར་སྡོམ་པའི་རིགས་བདུན་གྱི་ནང་ནས་དེ་ནི་ང་རང་ཚོ་གི་ཡིན་ན་དེ་ནི་སོ་ཐར་སྡོམ་པའི་རིགས་སྐྱབས་སུ་འཛིན་པའི་དགེ་བསྙེན་གྱི་སྡོམ་པ་ཡིན་ན་འདྲ། སྣ་གཅིག་སྣ་འགའ་ཕལ་ཆེར་གང་རུང་གི་དེ་ནི་སྡོམ་པ་བླང་རྒྱུ་དེ་ཡང་བསྟན་པ་ལ་འཇུག་པ་རེད། དེ་མ་ཚད་པའི་གཅིག་ང་རང་ཚོ་བླ་མ་ལ་སྐྲ་བཅད་ནས་ཁོ་རང་ཕར་ཕྲུ་གུ་ཆུང་ཆུང་མིང་བཏགས་ཀྱི་འདུག་བ། བུ་མོ་ཕྲུ་གུ་ཚོ་ད་མདང་ཁར་ཉིན་ག་འདིར་མིང་མང་པོ་བཏགས་སོང་། དེའི་མིང་བཏགས་མཁན་ཐམས་ཅད་དེ་སྐྱབས་འཇུག་གང་ཟེར། སྐྱབས་འགྲོ་གི་སྡོམ་པ་ཐོབ་བསྡད་ཡོད་རེད། འོ་དེ་དེར་འཇུག་ཟེར་ད་འདི་ཟེར། ཤེས་ཟིན་ཟེར་དུས་གང་ཤེས་ཟིན་ཟེར་ན་ཤེས་བླ་མ་དམ་པའི་གིས་ཟིན་ཟེར། བླ་མ་མ་ཟིན་ན་ཆོས་སྒྲུབ་སྟངས་ཤེས་ཀྱི་མ་རེད་བ། དེ་ཡིན་དུས་གང་ལ་བཤེས་གཉེན་གྱིས་རྗེས་སུ་ཟིན་རྒྱུ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་གང་རྒྱལ་ཆེན་ཆོས་གསུང་དེར་འཇུག་ཤེས་ཟིན་ཞལ་སྦྱོར་ཞི་བའོ། དེར་འཇུག་པ་དང་བཤེས་གཉེན་གྱི་བསྟན་པ་ལ་འཇུག་སྐྲ་བཅད་དེ་ནི་ལུས་བསྒྱུར་ནས་བསྟན་པ་ལ་འཇུག་པ་དང་དེ་བཤེས་གཉེན་དམ་པའི་རྗེས་སུ་འཛིན་པ་ཟེར་དེ་བླ་མ་གིས་རྗེས་སུ་ཟིན་ནས་འོ་ཡ་དེ་ནི་དགེ་བ་སྒྲུབ་སྟངས་སྡིག་པ་སྤང་སྟངས། འོ་ཡ་དེ་འདྲ་གི་དེ་ནི་ཟིན་རྒྱུ་དེ་ལ་བཤེས་གཉེན་དམ་པའི་རྗེས་སུ་ཟིན་པ་ཟེར། ད་ངས་འདུག་བལྟས་ན་ང་རང་ཚོ་ཐམས་ཅད་ཕལ་ཆེར་འདི་དལ་འབྱོར་18་དེ་ཁྱོབ་ཁྱོབ་ཡོམ་ཡོམ་བྱས་ན་ང་ཚོ་ཚང་བསྡད་འདུག་ད་མང་ཆེ་བླ་མ་སྤྲུལ་སྐུ་ཚོ་ད་ལོས་ཚང་སྟེ་འཇིག་རྟེན་པ་ཐམས་ཅད་ལ་ཚང་བསྡད་འདུག་ཡིན་ན་ཡང་ཞིབ་ཞིབ་ཅན་ཅིག་བལྟས་ཀྱི་ན་རྡོག་མ་གཅིག་ལ་ཚང་མི་འདུག་ད་ང་ཚོ་ཐམས་ཅད་དེ་འདྲ་རེད་འདུག་དེ་ལྟར་བསམ་བློ་གཏོང་། ག་འདྲ་དགའ་ས་རེད། ཅི་འདྲ་དགའ་ས་རེད། ཡ་དེ་ནི་ཕུན་སུམ་ཚོགས་པ་དེ་ལྟ་བུའི་གི་ད་དལ་བ་བརྒྱད་དང་འབྱོར་བ་10་ཟེར། དལ་བ་བརྒྱད་དེ་དང་རང་འབྱོར་ལྔ་དང་གཞན་འབྱོར་10་ལ་སོགས་པའི་ཕུན་སུམ་ཚོགས་པ་དེ་ལྟ་བུ་བརྒྱན་པའི་གི་མི་ལུས་ཟེར། སྐྱེ་བོ་རང་བཞིན་གྱིས་མཛེས་པོ་ཡིན་པ། དེའི་ཐོག་ལ་རྒྱན་ཆ་གིས་མཛེས་པ། དེ་དེ་འདུག་གི་བྱེ་བྲག་གི་དེ་ནས་གསལ་བ་ཟེར་དུས་གང་ལ་དཔེ་ད་འདི་བྱེ་བྲག་གི་གསལ་བ་ཟེར་དེ་ད་གིན་ངས་དཔེ་སྙིང་རྗེ་བོ་ད་འདི་ལབ་དུས་གང་ལ་མ་ལབ་འགྲོ་བཞག་འདུག་གཞན་འབྱོར་སྣང་བའི་བྱེ་བྲག་གི་གསལ་བ་ཟེར་གི་བྱེ་བྲག་གི་གསལ་བ་ཟེར་གི་དཔེར་ན་སྐྱེ་བོ་མཛེས་པོ་ཅིག་ཡོད་ན་གཟུགས་ཡག་པོ་མཛེས་པོ་རེད། དེ་ལ་རྒྱན་ཆ་བཏང་དུས་རེད། ཡང་གཟུགས་མཛེས་པོ་ཐོག་ལ་ཡང་མིག་དཔེ་མི་མཛེས་པོ་རེད་བ། མཆུ་ཏོ་དཔེ་མཛེས་པོ། ཡང་གཅིག་གདོང་པ་དཔེ་མཛེས་པོ་དེ་ཁོ་སོ་སོ་དེ་ལ་བྱེ་བྲག་གི་གསལ་བ་ཟེར་རེད། འོ་ཡ་དེ་ཡིན་དུས་གང་ལ་ད་འདི་རང་འབྱོར་ལྔ་གཞན་འབྱོར་ལྔ་དེ་ལྡན་ན་དཔེ་བྱེ་བྲག་གི་མཛེས་པ། འོ་ཡ་དལ་བ་བརྒྱད་དེ་ནི་ལུས་མཛེས་པ་ལྟ་བུ། འོ་ཡ་དེ་ནི་རང་འབྱོར་ལྔ་དེ་ནི་རྒྱན་ཆ་གི་མཛེས་པོ་ལྟ་བུ། བྱེ་བྲག་གི་མཛེས་པ་གཞན་འབྱོར་ལྔ་ཟེར་མཁན་ནི་དམིགས་བསལ་གྱི་མཛེས་པོ་དེ་འདྲ་རེ་རེ་ཁ་མཛེས་པོ་རེ་རེ་མིག་མཛེས་པོ་རེ་རེ་དེ་མཛེས་པོ་དེ་འདྲ་འདུག་ཨ། འོ་ཡ་ད་དེ་ནང་བཞིན་གྱི་ལུས་མཛེས་པོ་གཟུགས་མཛེས་ཡག་པོ་ད་དེ་དཔེ་དེ་ལྟ་བུའི་གི་ད་དེ་བྱེ་བྲག་གི་མཛེས་པོ་དེ་ཟེར་རེད། དེ་ལ་མི་ཁོམ་པ་ཀྱང་ད་དེ་རིང་དངོས་གནས་ཀྱི་ཅིག་གནམ་གྲུ་དེ་སྨྱོ་འགྲོ་གི་འདྲ་བོ་ཅིག་གི་འདྲ། སྐར་མ་རེ་རེ་ལ་འདིར་སྐད་ཆ་རེ་འུར་འདིར་རེ་འགྲོ་བསྡད་འདུག་གང་ཡིན་ན། ཡ་ད་དེ་ནས་མེད་དུ་མི་རུང་བ་དེ་ཡིན་ནོ་ཟེར། ད་འདི་ནས་ད་ངས་ད་འགྲེལ་བ་དེ་བརྒྱབ་ཚར་སོང་། ད་དེ་རིང་མར་ན་རི་ན་རི་མར་འདོན་འགྲོ་གི་ཡིན་ད། འགྲེལ་བ་ཁོ་ན་ཡར་ཡག་པོ་བརྒྱབ་ཚར་ཡིན། དེ་ལ་མི་ཁོམ་པ་བརྒྱད་ནི་ཟེར། བརྒྱད་སྟོང་འགྲེལ་ཆེན་དུ། དམྱལ་བ་ཡི་དྭགས་དུད་འགྲོ་དང་། ཀླ་ཀློ་ཚེ་རིང་ལྷ་དང་ནི། ལོག་ལྟ་སངས་རྒྱས་ཀྱིས་སྟོང་པ། ལྐུགས་པ་དེ་དག་མི་ཁོམ་བརྒྱད། ད་འདི་འགྲེལ་བ་བརྒྱབ་ཚར་ཡིན། གྲངས་ཀ་བརྒྱབ་ཚར་ཡིན། ཞེས་པ་ལྟར་ངན་སོང་གསུམ་དུ་སྐྱེས་ན་དེ་ཡི་སྡུག་བསྔལ། སྡུག་དྲག་པོ་ཟེར་ན་ཤུགས་ཆེན་པོ་ཟེར་རེད། སྡུག་བསྔལ་དཔེ་ཤུགས་ཆེན་པོ་ལ་སྡུག་དྲག་པོ་ཟེར་རེད། དཔེར་ན་ང་རང་ཚོ་ཆུ་ཡིན་ན་དཔེ་མི་གི་གཟར་བོ་དང་དེ་འདྲ་ཤུགས་ཆེན་པོ་འགྲོ་ན་སྡུག་དྲག་པོ་ཟེར་རེད་བ། འོ་ཡ་དེ་ལྟ་བུའི་དྲག་ཅིང་ལུས་རྟེན་ཤིན་ཏུ་ངན་པའི་གི་ཆོས་བྱེད་དུ་མི་ཁོམ་པའི་ལུས་རྟེན་སྡུག་དྲགས་ནས་ཟ་ཆོས་བྱེད་ཁོམ་གི་མ་རེད་གསུངས་རེད། འོ་ཡ་ཆོས་བྱེད་དུ་ཁོམ་གི་མ་རེད་གསུངས་རེད། དེ་ཡིན་དུས་གང་ལ་ལུས་རྟེན་ངན་པ་ད་དམྱལ་བ་གི་ལུས་རྟེན་ངན་པ་རེད་བ། ཡི་དྭགས་ངན་པ་རེད་བ། ཆོས་བྱེད་པ་མི་ཁོམ། འདོད་ཁམས་ཀྱི་ལྷ་ནི་ཟེར། འདོད་ཡོན་ལ་ཆགས་ནས་གཟུགས་སྒྲ་དྲི་རོ་རེག་བྱ་ཐམས་ཅད་ལ་ཆགས་ཅིག་ཆགས་སོང་ནས་དེ་ཆོས་བྱེད་དུ་ཁོམ་གི་མ་རེད་གསུངས་རེད། ཆགས་པའི་གི་གཡེངས་ཏེ་ཟེར། སྐྱོ་ཤས་ཆུང་བས་དེ་ཚེ་རིང་དྲགས་ནས་ཤི་རྒྱུ་བ་རྒྱུ་མི་དྲན་གི། ད་ང་རང་ཚོ་མི་ཚོ་ད་ཡག་ཤོས་དེ་མི་དེ་རེད་ད་བ། ཡ་དེ་མིའི་ལུས་བྱས་དེ་ནས་ཅིག་ཚེ་མི་རྟག་དེ་དཔེ་སྡུག་ཅག་རེད། ཚེ་མི་རྟག་ཡག་པོ་ཡིན་གསུངས་འདུག་ད། ཤི་རྒྱུ་དང་རྒས་རྒྱུ་དང་འགྱུར་རྒྱུ་དེ་ཡོད་དུས་གང་ལ་མི་དེ་ཆོས་སྒྲུབ་རྒྱུ་ལ་དཔེ་མི་གི་ བློ་རང་བཞིན་གྱིས་ཞུགས་འོང་རྒྱུ་དེ་འདྲ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཡང་ད་ནི་ད་ཁོང་ད་ཚུལ་བསྟན་པ་རེད་དེ། ཡིན་ན་ཡང་ཚུལ་བསྟན་ནས་མ་བསྟན་ན་ཡང་མདོར་ན་ག་ན་ཆེ་དང་དགེ་སྦྱོང་གི་ཚུལ་ལ་གཟིགས་ནས་སངས་རྒྱས་བཅོམ་ལྡན་འདས་ཆོས་བསྒྲུབས་པ་རེད་བ། རབ་ཏུ་བྱུང་བ་རེད་བ། ཁྱིམ་ནས་ཁྱིམ་མེད་པའི་གི་རབ་ཏུ་བྱུང་ནས་སངས་རྒྱས་བཅོམ་ལྡན་འདས་ཕེབས་པ་རེད། དེའི་ནང་བཞིན་གཅིག་གི་དེ་ང་རང་ཚོ་འཇིག་རྟེན་ན་ཤེས་རྒྱུད་རྩ་ནས་མེད་པའི་ལྷ་ཚེ་རིང་པོ་ནང་བཞིན་ནི་ཆོས་བྱེད་ཀྱི་མ་རེད། དེ་འདོད་ཁམས་ཀྱི་ལྷ་ནི་ཟེར། འདོད་ཡོན་ལ་ཆགས་པས་གཡེངས་ཏེ་ཟེར། སྐྱོ་ཤས་ཆུང་ཞིང་གཟུགས་དང་གཟུགས་མེད་ཀྱི་ལྷ་ཕལ་ཆེར་ཡང་ཟེར། ཏིང་ངེ་འཛིན་གྱིས་རྟག་ཏུ་མྱོས་པའི་གི་མི་ཁོམ་ཟེར། ངས་ལབ་སོང་ང་། དེ་ནས་གཟུགས་ཁམས་དང་གཟུགས་མེད་ཀྱི་ལྷ་ཐམས་ཅད་ཏིང་ངེ་འཛིན་གྱི་རོ་ལ་མྱོས་གཅིག་མྱོས་སོང་ནས། གཟུགས་མེད་ཀྱི་ཁམས་སུ་ཅིག་བསྐལ་པ་མང་པོ་གི་བར་དུ་དེ་ཏིང་ངེ་འཛིན་ལ་བསྡད་དེ་ནས་ཡོང་རེད། ད་ཡང་སྡུག་བསྔལ་མེད་རེད་ཟེར་ན་སྡུག་བསྔལ་ཡོད་ཡོད་རེད། ཡང་དེ་ནས་མར་འཕོ་ལྟུང་གི་སྡུག་བསྔལ་དེ་ཡོད་རེད། ད་འཕོ་ལྟུང་གི་སྡུག་བསྔལ་ལྔ་དེ་སྤྱིར་བཏང་གི་འདོད་ལྷ་རིགས་དྲུག་འདོད་ལྷ་རིགས་དྲུག་ལ་ཡོད་རེད་མ་གཏོགས་ཀྱི་གཟུགས་ཁམས་ཀྱི་ལྷ་ཡར་དང་གཟུགས་མེད་ཀྱི་ལྷ་ལ་འདི་འཕོ་ལྟུང་གི་སྡུག་བསྔལ་དེ་ཡོད་མ་རེད། གང་ཟེར་ཟེར་ན་འདི་ལྷ་འཕོ་ལྟུང་གི་སྡུག་བསྔལ་ལྔ་དེ་ཡོད་མ་རེད། ལུས་ལ་དྲི་མ་ཁ་བ་དང་། ཨོ་ཡ། དེ་ནས་ཀྱི་ལྷ་ཡི་གི་སྟན་ལ་བ་དཀར་པོ་ལ་སྡོད་སྙིང་མི་བྲོ་བ་དང་། དེ་ནས་ཅི་ཟེར་རེད། ལྷ་ཡི་བུ་མོ་རྣམས་ཀྱིས་རྒྱང་ནས་དེ་ནས་མེ་ཏོག་གཏོར་བ་ལ་སོགས་པ་དང་། ཨོ་ཡ། ད་དེ་འདྲ་ལྔ་ཡོད་རེད། དེ་དངོས་སུ་མེད་སོང་རེད། ཡིན་ན་ཡང་འཕོ་ལྟུང་གི་སྡུག་བསྔལ་དེ་ཡོད་རེད། ད་ག་ལེ་ག་ལེ་ཡི་གོ་ས་འདྲ་མ་ཆག་འགྲོ་བའི་སྡུག་བསྔལ་འདུག་བ། བར་ཐང་མ་འདིར་ཐམས་ཅད་མར་ལྷུང་སོང་ན་སྡུག་བསྔལ་ག་ཚོད་ཞིག་འདུག་ད་དེ་ནང་བཞིན་ལྷ་ལ་དེ་ནང་བཞིན་སྡུག་བསྔལ་ཡོད་རེད། ཕལ་ཆེར་ཏིང་ངེ་འཛིན་གྱིས་རྟག་ཏུ་མྱོས་པའི་མི་ཁོམ་པ་དང་། སངས་རྒྱས་ཀྱིས་སྟོངས་པའི་ཟེར། སངས་རྒྱས་སྟོངས་ཟེར་ན་སངས་རྒྱས་མ་བྱོན་པ་ད་གིན་ལས་ཟེར། འཇིག་རྟེན་གྱི་ཁམས་སངས་རྒྱས་མ་བྱོན་པའི་གི་སར་སྐྱེ་བ་དང་། ད་ངས་དེ་ལབ་ཚར་ཡིན། ད་གིན་རྒྱས་ཤིང་རྒྱས་པ་ལབ་ཡིན། ད་མོ་ལ་མོ། སངས་རྒྱས་བྱོན་ཀྱང་ཆོས་མ་དར་བའི་གི་ཕྱོགས། ད་ད་ལྟ་ང་རང་ཚོ་དཔེར་ན་ཨབ་གྷ་ནི་སི་ཐན་འདྲ་བོ་འདྲ་བོ་དང་། ཨོ་ཡ། དེ་ནས་ཕ་གི་ནས། དེང་སང་ཕ་གི་ནས་ཡོད་རེད་བ། ཁོ་མོ་ས་ཆ་མིང་ནི་གང་ཡིན་གོ། ད་ན་ནིང་ཨོ་ས་མ་བིན་ལ་དེན་ཡོད་ས་དེ་ཨབ་གྷ་ནི་སི་ཐན་རེད། ཨོ་ད་དེ་ཚོ་ཚོ་དང་དེ་ཚོ་ལ་ཆོས་རྩ་དར་མ། ས་ཕྱོགས་མཐའ་འཁོབ། ཨབ་གྷ་ནི་སི་ཐན་ལ་སྔོན་མ་ད་ཆོས་ཞེ་པོ་དར་འདུག་སྐུ་དེ་ཚོ་ཆེན་པོ་ཐོག་ས་10-15་ཡོད་དེ་གའི་སྐུ་དང་དེ་འདྲ་བྱུང་བ་རེད་དེ། ད་གཤམ་ནས་ཆོས་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐོར་བཅས་ཀྱང་ལྷག་པར་དུ་ཆོས་རྒྱལ་མྱ་ངན་མེད་འོང་དུས་གང་ཨིན་ཌོ་ནེ་ཤི་ཡ་ཚུན་ཆོད་ཅིག་ནས་ཨེ་ཤི་ཡ་ཐམས་ཅད་ལ་ཆོས་བསམ་གྱིས་མི་ཁྱབ་པ་དར་རེད། དངོས་གནས་ཀྱི་མང་པོ་ཅིག་དར་རེད། ད་དེ་རྗེས་ལ་ད་ཡིན་ཆོས་ཚུན་ཕར་ཉམས་འགྲོ་རེད། ད་ཀླ་ཀློ་གིས་ཟིན་བསྡད་རེད། ཨིན་ཌོ་ནེ་ཤི་ཡ་མན་ཆད་ཅིག་ཐམས་ཅད་ཀྱི་དེ་ནི་ཀླ་ཀློར་སྐྱེ་བ་དང་། ཆོས་དར་སར་སྐྱེས་ཀྱང་ཚེ་སྔ་ཕྱི་ལས་འབྲས་ལ་བཀོད་ནས་འདི་ཀམ་ནིས་ནང་བཞིན་ཀལ་མག་སི་འདྲ་བོ་དང་། ད་ཀལ་མག་སི་ཟེར་མཁན་འདྲ་བོ་དང་ལེ་ནིན་ཟེར་མཁན་ཚོ་དངོས་གནས་གཏིང་དག་པའི་ཆོས་ལ་མི་དགའ་རེད་འདུག་ད་འདི་ཆོས་ཀྱི་དཔེ་མི་གི་གཉའ་གནོན། ཆོས་ཀྱི་དེ་ནི་མི་ལ་གཉའ་གནོན་བྱས་པ་དང་། ཆོས་ཀྱི་དེ་ནི་ཀིར་བར་མི་ཐམས་ཅད་ལྐུགས་པ་བཟོས་པ་དང་། ཆོས་ཀྱི་ཡར་རྒྱས་ལ་གནོད་པ་དང་། ད་འདི་ཆོས་དེ་དཔེ་སྡུག་ཅག་རེད་ལབ་ཤག་ད་དེང་སང་འདི་ང་ལྷག་པར་དུ་ང་རང་འདི་ནེ་པཱལ་ནང་གི་འདི་ཀམ་ནིས་ཕ་ནིས་ཀྱ་དེ་འདྲ་ག་གེ་མ་རེད་ཨ། ང་རང་འདིར་རྩིས་བརྒྱབ་ན་ཡང་སྐར་ཡབ་ལང་རྩིས་བརྒྱབ་ན་ཧ་གོ་འདུག་ཁོ་རང་ཚོ་འདི་ཀམ་ནིས་ལ་འཛུལ་རྒྱུ་ཚོ་ཐམས་ཅད་དེ་ཅིག་ཅིག་ཆེ་ཆུང་གོ་གལ་གི་མི་འགྲིག་དེ་འདྲ་གི་དེ་ཕར་སོང་ཡོད་རེད། ཨོ་ཡ། དེ་ནས་ལྷག་པར་དུ་འདི་ཀིར་བར་མའོ་བ་དི་འཛུལ་མཁན་ཚོ་མ་ཛ་ཀུར་མང་ཤོས་འདུག་མཁན་གྲས་རེད། དེར་འབུམ་བརྒྱ་ལྔ་དྲུག་འདུག་མཁན་དེ་རེད་དེར། དེ་ཡིན་དུས་ང་དེ་ཚོ་ལ་ཅ་རྣམ་རྟོག་ག་གེ་མེད། ཐམས་ཅད་གཅིག་པ་རེད། ད་ཁོ་རང་ཚོ་ཐམས་ཅད་རང་རང་སོ་སོ་གི་འཚོ་བ་སྐྱེལ་རྐྱང་དང་རང་རང་སོ་སོ་གི་ཅིག་ཅི་ཟེར་དགོས་རེད། ད་ཐོབ་གོ་ས་ཐོབ་རྒྱུ་དོན་དག་ལ་ཀམ་ནིས་རེད་མ། དངོས་གནས་ཁོ་རང་གི་མིང་དེ་ཀམ་ནིས་ཡག་པོ་རྩ་ནས་མ་རེད། ཆོས་ལ་ལོག་པར་ལྟ་བའི་གི་དེ་འདི་རེད་བ། ལོག་ལྟ་ཅན་གྱི་རེད་བ། འོ་དེ་རེད། དེ་ཡིན་དུས་གང་ལ་ཆོས་དང་། ཆོས་དར་སར་སྐྱེས་ཀྱང་ཟེར་ཚེ་སྔ་ཕྱི་མེད་པ། ལེ་ནིན་དང་། ཀལ་མག་སི་ལྟ་བུ་གི་ལས་འབྲས་དང་དཀོན་མཆོག་གསུམ་མེད་པར་འཛིན་པའི་གི་ལོག་ལྟ་ཅན་དུ་སྐྱེ་བ་དང་། བླང་དོར་གྱི་གནས་ལ་ཟེར། འཇུག་ལྡོག་མི་ཤེས་པའི་གི་ལྐུགས་པ། དགེ་བ་སྒྲུབ་རྒྱུ་དེ་ངས་དེ་ལབ་ཚར་ཡིན། ད་གི་གླེན་ལྐུགས་ཅན་དུ་སྐྱེ་བ་རྣམས་ནི་ཟེར་མི་ཁོམ་པའི་གི་གནས་ཀྱི་ཡིན་ལ་ཟེར། ད་དེ་ལུས་འདྲ་བོ་ཅིག་རེད་ཟེར་ད་གི་གསུངས་ཚར་སོང་། དེའང་ཟེར་ངན་སོང་གསུམ་དུ། ངན་སོང་གསུམ་དང་ཟེར་ལྷ་ཚེ་རིང་པོ་ནི་མི་མ་ཡིན་པའི་གི་མི་ཁོམ་པའི། མི་མ་ཡིན་པས་ཟེར། མི་མ་ཡིན་ཟེར་དེ་མི་མ་ཡིན་ཟེར། མི་མ་ཡིན་པས་ཟེར། མི་མ་རེད་ལབ་རེད། འདི་མི་མ་ཡིན་ཟེར་དེ་ཡང་མི་མ་ཡིན་ཟེར་མཁན་ཅིག་རེད། དེ་མ་རེད། མི་མ་ཡིན་པས་ཟེར་དགག་སྒྲ་རེད། འདི་ཤ་མི་ང་དེ། མི་མ་རེད་ལབ་རེད། དེ་མ་ཡིན་པའི་གི་མི་ཁོམ་པ་དང་ཟེར་གཞན་བཞི་ནི་ལབ་རེད། ད་གཞན་བཞི་ནི་ལྷ་ཚེ་རིང་པོ་དང་། ཨོ་ཡ། དེ་ནས་ཀིར་བར་འདི་གང་ཟེར་ཟེར་ན། ཨོ་ཡ། དེ་ནས་ངན་སོང་གསུམ་དང་ལྷ་ཚེ་རིང་པོ་ནི་མི་མ་ཡིན་པའི་མི་ཁོམ་པ་དང་། ད་གཞན་དག་ནི་དེ་ནས་མི་ཡིན་ན་ཡང་ལོག་ལྟ་སྐྱེ་བ་དང་། མི་ཡིན་ན་ཡང་ལྐུགས་པ་ཡིན་པ་དང་། མི་ཡིན་ན་ཡང་ཆོས་མ་དར་བ་སྐྱེ་བ་སོགས་བཞི་དེ་ནི། ཨོ་ཡ། དེ་ནས་མི་ཡིན་ན་ཡང་དེ་མི་ཁོམ་པ་ཡིན་ནོ་ཟེར། དེ་ལྟར་མི་ཁོམ་པའི་གནས་བརྒྱད་དང་བྲལ་བ་ནི་དལ་བ་ཡིན་ཏེ་ཟེར། ད་ང་རང་ཚོ་ཐམས་ཅད་ཅིག་ཆོས་སྒྲུབ་རྒྱུ་གི་གོ་སྐབས་དེ་ཡོད་ཡོད་རེད། ད་ཆོས་ད་ཆ་སྒྲུབ་མཁན་ཟེར་མཁན་དེ་དཀའ་ལས་ཁག་པོ་ཁག་པོ་རེད། སྤྱིར་བཏང་གི་ཆོས་ཅིག་སྒྲུབ་ན་ཡང་ཆོས་རྣམ་དག་སྒྲུབ་མཁན་དེ་དཀོན་པོ་འདུག་བ། ད་སྔར་སྔོན་མ་ཡིན་ན་ད་ཆོས་རྣམ་དག་སྒྲུབ་མཁན་མང་པོ་རེད། ད་དེང་སང་ཆོས་པའི་གཟུགས་འདྲ་བོ་ཅིག་མ་གཏོགས་ཀྱི་ཆོས་པ་དངོས་གནས་ཡོད་མ་རེད། ན་ནིང་རྒྱལ་སྲས་ལག་ལེན་ལ་གསུངས་སོང་། ཆོས་པའི་གཟུགས་ཀྱིས་ཆོས་མིན་ཇི་སྤྲད་པས་ཟེར། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་བ་ལ་བརྟགས་ནས་འབུལ་བའི་རྒྱལ་སྲས་ལག་ལེན་ཡིན་གསུངས། ད་རྒྱལ་སྲས་ལག་ལེན་དཔེ་མི་བྱིན་རླབས་ཆེ་བོ་རེད། འོ་ཡ་དེ་འདྲ་སོང་བ་ན་ཡིན་ད་ཆོས་ཆོས་བཞིན་དུ་བྱེད་མཁན་དེ་དཀོན་པོ་རེད་འོ། འོ་ཡ་དེ་ལ་བ་ཡིན་ཏེ་ནམ་མཁའ་རིན་པོ་ཆེའི་མདོ་ལས། བྱང་ཆུབ་སེམས་དཔའ་ནམ་མཁའི་སྙིང་པོས་གསོལ་བ་ཟེར་ད་བཅོམ་ལྡན་འདས་ལ་ཡ་ཞུས་པ་རེད། ནམ་མཁའི་སྙིང་པོས་གསོལ་བ་ཟེར་ནས་ཡ་ལབ་རེད། དེ་ནས་བཅོམ་ལྡན་འདས་ཟེར། དལ་འབྱོར་ཇི་ལྟར་བལྟ་བར་བགྱི་ཟེར་ལབ་རེད། ཡ་ལ་དྲི་བ་དྲིས་པར་ད་འདི་ལོ་དངོས་གནས་ཅིག་ཡིན་ན་མདང་དྲི་ཟ་ནས་ཀོ་ཤིན་མག་ཅིག་དགོས་ས་རེད། ང་ཡ་དེ་ནས་བཅོམ་ལྡན་འདས་ཟེར། འདི་མདང་ཚང་ཚན་རིག་པ་དེ་དབྱིན་ཇི་དེ་མཁས་པ་དེ་གང་མར་ད་དྲི་བ་དྲི་མཁན་གོ་ལ་འདུག་རྡོག་རྡོག་གཉིས་བཞག་ཨ་ཡ་དྲི་བ་གོ་ལ་འདུག་ཅེས་གུག་རྟགས་གཅིག་བཞག་ཨ་ཡ་དེ་འདྲ་ཆགས་པོ་ཞེ་པོ་འདུག་དེ་ཚོ་དེ་འདི་རྟགས་ལ་བལྟས་ན་ཡང་ཅིག་སུ་ཡིས་ལབ་འདུག་བསམ་མཁན་ཅིག་དང་དྲི་བ་གང་རེད་དེ་ཚོ་ཧ་གོ་མཁན་རེད་ཅིག་འདུག་ད་ང་ཚོ་དེ་དེ་ཡོད་མ་རེད། དེ་ཚོ་ཡིན་དུས་གང་ལ་ད་འདི་ཚོ་ཚིག་དེ་དུས་གང་ལ་གསོལ་བ་ཟེར་མཁན་ཤེས་མཁན་གོ་རེད། ཨ་ཡ་དེ་ནས་མ་གི་ནས་བཅོམ་ལྡན་འདས་དལ་འབྱོར་ཇི་ལྟར་བལྟ་བར་བགྱི་ཟེར་ན་ནི་ད་འདི་དེ་ནས་དྲི་ཚིག་རེད། འོ་ཡ། བཀའ་སྩལ་པ་ཟེར་ད་ཕར་ཕྱོགས་ལན་རྒྱག་རེད། ཨན་སར་ཟེར་ད་ཨིན་ཇི་སྐད་ཆ་ཡིན་ན་ཨན་སར་སྤྲད་མཁན་གོ་རེད། ད་ཨན་སར་གང་སྤྲད་ཟེར་ན་སེམས་རྣམ་པར་རྟོག་པས་ལབ་རེད། དབྱེན་བཅོས་ཏེ་ཟེར་ད་འདོད་ཆགས་ཞེ་སྡང་ང་རྒྱལ་གྱི་སེམས་སླེབས་འོང་དུས་གང་ལ་གཡེང་བ་ནི་བྲལ་བ་སྟེ་ཟེར་འདོད་ཆགས་ཞེ་སྡང་གི་དབང་གིས་དེ་ནི་གཟུགས་ལ་ཆགས། སྒྲ་ལ་ཆགས། དྲི་ལ་ཆགས། རོ་ལ་ཆགས། རེག་བྱ་ལ་ཆགས། མིང་ལ་ཆགས། གཏམ་ལ་ཆགས། ཨོ་དེ་ཚོ་གི་དེ་ནི་བྲལ་བ་ཅན་ཉིན་མཚན་ཁོར་ཡུག་ཏུ་བསྡད་ཁོམ་མེད་པ་ཕར་འཁོར་ལོ་འཁོར་མཁན་ནང་བཞིན་གྱི་ཐིར་རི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 ་ཐིར་ཟེར་ད་རྒྱུག་བསྡད་པ་རེད། དེ་འདི་གཡེང་བ་ནི་བྲལ་བ་ཡིན། བྲལ་བ་ཞེས་བྱའོ། སེམས་རྣམ་པར་རྟོག་པ་ཞི་ནས་རང་བཞིན་དུ་གནས་པ་ནི་དལ་བའོ་ཟེར། ད་དངོས་གནས་ཀྱི་དལ་བ་དེ་སེམས་རྣམ་པར་རྟོག་པ་དང་ད་འདི་བྱུང་སོང་ན། རྣམ་པར་རྟོག་པ་དང་བྲལ་སོང་ན་དེ་དལ་བ་རེད་ལ། ང་རང་ཚོ་འདི་ན་སྤྱོད་འཇུག་ནང་ལ་དེ་གསུངས་ཡོད་འདུག་བ། ཨོ་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས་གསུངས་འདུག་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས་ཟེར་འདི་ཉོན་མོངས་ནི་ཆགས་སོགས་ཉོན་མོངས་པ་ཟེར་རེད། ད་འདི་རྩེ་ནས་དཔའ་མདའ་མི་ཐོན་མགོ་བཅོམ་དགོས་རེད། ད་དེ་ནི་ཐོག་མར་ཞི་གནས་བཙལ་ཀྱང་དེ་ཡང་ནི་འཇིག་རྟེན་ཆགས་པ་མེད་པའི་མངོན་དགའི་སྒྲུབ་ལབ་ར། ད་ཞི་གནས་དེ་གང་འགྲོ་བ་ཟེར་ན་དེ་ཆགས་པ་མེད་དགོས་རེད་ལབ་ར། ད་འཇིག་རྟེན་ཆོས་བརྒྱད་ཀྱི་བློ་མེད་པ། ཨོ་ཡ་དེ་ལུས་འདུ་འཛི་ལ་དབང་བ་སེམས་རྣམ་རྟོག་ལ་དབེན་པ་བྱུང་སོང་ན་དེ་ཞི་གནས་དེ་སྐྱེ་གི་རེད་གསུངས་རེད། དེ་ཡིན་དུས་གང་ལ་སེམས་རྣམ་པར་རྟོག་པ་ཞི་ནས་ལབ་ར། ད་སེམས་རྣམ་པར་རྟོག་པ་ལ་ད་རྣམ་པར་རྟོག་པ་མང་པོ་རེད། ད་གྲངས་ཀ་བརྒྱབ་ན་དེ་རྒྱབ་ཚོད་ཟེར་ཆགས་མ་རེད། སྤྱིར་བཏང་གི་སུ་རེད་ཞེ་ན་འདོད་ཆགས་ཞེ་སྡང་གི་གཏི་མུག་གསུམ། དེ་ལ་བརྟེན་པའི་འདོད་ཆགས་ཀྱི་རྟོག་པ། ཞེ་སྡང་གི་རྟོག་པ། ང་རྒྱལ་གྱི་རྟོག་པ། ང་རང་རྒྱུད་གསང་བ་འདུས་པ་ཟེར་ན་ལ་རྟོག་ཚོགས་80་ཟེར་མཁན་ཅིག་ཡོད་རེད། འོ་དེ་ནས་ཡར་བྱས་ན་ཤེར་ཕྱིན་ནང་བྱས་ན་ནི་ཅི་ཅི་ཀུན་ཉོན་གཟུང་རྟོག་རྣམ་བྱང་གཟུང་རྟོག་དེ་ནས་ཅི་རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ་ལ་སོགས་39་9་9་9་9་གསུམ་27། དགུ་གསུམ་20་ག་ཚོད་རེད། དགུ་གསུམ་21། 9་27་ཡིན་ན་ཅིག 28་ཡིན་ན་ཅིག་བར་ད། ཡ་ད་དེར་དེ་ནས་དེ་ཡང་དེ་ཁམས་གསུམ་ལ་བལྟས་དུས་གང་ལ་108་ཡིན། རྟོག་ཚོགས་108་ཡིན་ཅིག་རེད་འགྲོ་རེད། ད་དེ་རང་དེ་ནས་ཡང་ཅིག་མ་མངོན་པ་མཛོད་ལྟར་དུ་བཤད་ཀ་ཡིན་ན་ནི་དེ་མཐོང་སྤང་112། སྒོམ་སྤང་44་ཐམས་ཅད་ཡང་ཁོ་རང་མངོན་པ་ཀུན་བཏུས་ལྟར་དེ་ཚོ་ཐམས་ཅད་རྟོག་པ་ཁ་རྐྱང་རེད། ད་དེ་ཚོ་རྟོག་པ་ཁ་རྐྱང་ལ་རྟོག་པ་ལ་གྲངས་ཟེར་ཆ་མེད་རེད། འོ་དེ་རེད། དེ་གནས་པ་ནི་དལ་བའོ་ཟེར། ད་དེ་ཚོ་མེད་ན་དེ་དལ་བ་རེད་ལབ། ད་དེ་ཚོ་དེ་ང་རང་ཚོ་དེ་ཚོ་ཐམས་ཅད་བྲལ་རྒྱུ་དེ་གང་གང་རེད་ཟེར་ན། མདོར་ན་ཆོས་སྒྲུབ་ཁོམ་ཡོད་དེ་གིན་ཅིག་མ་ཎི་བཛྲ་གུ་རུ་འདོན་ཁོམ་ཡོད་ཅིག་ལོ་གསུམ་ཟླ་གསུམ་མཚམས་ཀྱི་བསྡད་རྒྱུ་གི་གོ་སྐབས་ཅིག་ཡོད་པ་ཡིན་ན་དེ་དངོས་གནས་ཀྱི་དལ་འབྱོར་གྱི་ད་དོན་དག་རེ་གཅིག་དབང་ཡོད་པའི་རྟགས་རེད་མ་གཏོགས་ཕྲེང་ང་ལག་ལ་ཁྱེར་ལོང་མེད་མཁན། ལོ་གཅིག་ལ་ཟླ་བ་རེ་རེ་གཉིས་རེ་ཡང་མཚམས་འགྲོ་ལོང་མེད་ན་ནི་ད་མདོ་ད་དལ་བ་ཡིན་ཟེར་ན་ཡང་མི་དལ་ངོ་མ་གོ་རེད། ཞེས་དལ་བ་ཞེས་བྱའོ་ཞེས་དང་། སྡུད་པར་ཟེར་མདོ་སྡུད་པར། མི་ཁོམ་བརྒྱད་སྤངས་དེ་ཡིས་དལ་བ་རྟག་ཏུ་རྙེད་རེད། ད་མི་ཁོམ་པ་བརྒྱད་དེ་སྤང་དགོས་རེད། ད་ང་མི་ཁོམ་པ་བརྒྱད་དེ་སྤང་རྒྱུ་དེ་གཙོ་བོ་རང་གི་བསོད་ནམས་ཀྱིས་སྤང་དགོས་འདྲ་བོ་རེད་འདུག་ངས་འདི་ལྟ་དུས་གང་ལ་འདི་མི་ཁོམ་པ་བརྒྱད་ཟེར་མཁན་དེ་ང་རང་ཚོ་གི་འདིར་ཅིག་སྤང་གཏང་རྒྱུ་དང་ལེན་གཏང་རྒྱུ་འཇུག་འཇུག་མི་འདུག་ཅི་རེད་ཟེར་བང་ཆོས་ཅིག་དམྱལ་བ་ལ་སྐྱེ་རྒྱུ་ལ་ང་རང་ལ་མི་སྐྱེ་རྒྱུ་ང་ཚོ་ལ་ཨང་ཅག་ནས་མི་འདུག་ཡི་དྭགས་ལ་མི་སྐྱེ་ང་ཚོ་ལ་ཨང་ཅག་ནས་མི་འདུག་ལྐུགས་པ་ལ་མི་སྐྱེ་ང་ཚོ་ལ་ཨང་ཅག་ནས་མི་འདུག་དེ་ཡིན་དུས་གང་ད་ཚེ་སྔོན་གྱི་ལས་ཡག་པོ་ཅིག་བསོད་ནམས་ཡག་པོ་ཅིག་བསགས་ན་དེ་ཚོ་ལ་མ་སྐྱེ་བ་འབྱུང་གི་རེད་བ། ད་སྤྱིར་བཏང་གི་ཅིག་བསམ་བློ་བཏང་ན་ཅིག་ང་རང་ཚོ་ཡིན་ན་ལྐུགས་པ་ཟེར་མཁན་འདྲ་བོ་དང་ད་ཅིག་ལོག་ལྟ་ཟེར་མཁན་འདྲ་བོ་ད་དེ་ཚོ་དེ་ཅིག་བླ་མ་དགེ་བའི་བཤེས་གཉེན་དང་འཕྲད་རང་གི་བསམ་བློ་ཀུན་སློང་འདྲ་བཅོས་ན་ཅུང་མ་ཅིག་རང་གི་ཐབས་ཤེས་ཡོད་རེད་མ་གཏོགས་ཀྱི། དམྱལ་བ་ཡི་དྭགས་དུད་འགྲོ་ལ་མི་སྐྱེ་བའི་ཐབས་དེ་ཅིག་ང་རང་ཚོ་སྤང་བཏང་རྒྱུ་ཟེར་བྱེད་རྒྱུ་མེད་མཁན་རེད་ཅིག་ང་རང་འདུག་བསམ་བློ་བཏང་ན། ད་མི་ཁོམ་བརྒྱད་སྤང་བ་དེ་ཡི་གི་དལ་བ་རྟག་ཏུ་རྙེད་ཟེར་ཅེས་གསུངས་སོ། ད་ཆོས་ཀྱི་སྒྲུབ་མཁན་ལ་ཚོང་གི་བར་དུ་གཅོད་དགོས་ན་མི་ཁོམ་པ་རེད། ར་ནི་ཏི་གི་བར་གཅོད་དགོས་ན་མི་ཁོམ་པ་རེད། བླ་མ་ཚོ་ཡིན་ན་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་དེ་ནས་སྐོར་པར་ཐོབ་དང་སྙན་གྲགས་སྒྲུབ་རྒྱུ་དོན་དག་འཁྱམ་ཅིག་འཁྱམ་བསྡད་དགོས་རེད། ན་ནིང་སུ་རེད་བླ་མ་རྩ་ཆེ་བའི་གསུང་གི་འདུག་ད་བླ་མའི་གི་མིང་དེ་མ་ལབ་འདྲ་གི་ཡིན་འགྲོ། དེ་ནས་ད་ཁྱེད་ཆོས་གསུང་བཞུགས་ན་ཡག་པོ་རེད་བ། དེ་ནས་ད་གྲྭ་ཚང་རྐྱང་ལ་བྱུང་ང་ཆོས་ཞུ་རྒྱུ་ང་ཁྱེད་ཚོ་ཁ་ལག་འགྲོ་དགོས་རེད་བ། དེ་ནས་ང་ཁ་ལག་འགྲོ་དགོས་ང་ཁྱེད་ཚོ་ཆོས་ཞུ་ཁ་ལག་གང་ཧ་ལས་རྒྱུ་རེད། ཁ་ལག་གང་ཧ་ལས་རྒྱུ་མ་རེད། ཨོ་ཡ། བླ་མས་ཆོས་གསུང་གི་ཚེ་གལ་ཆེ་ཆུང་དེ་ཧ་གོ་གི་རེད་བ། དེ་ནི་ང་རང་ཚོ་གི་དེ་ནི་འདི་ནང་ལ་སུམ་རྟགས་ནང་ལ་བྱེད་སྒྲ་ཟེར་མཁན་ཅིག་ཡོད་བ། བྱེད་སྒྲ་དེ་ལ་གཙོ་ཕལ་གཉིས་ཡོད་བ། གཙོ་བོ་དང་ཕལ་བ་ཟེར་མཁན་ཅིག་ཨོ་ཡ། དེ་ནི་གཙོ་བོ་དེ་གང་ཟེར་ལག་པ་རེད་བ། སྨྱུ་གུ་དེ་བྱེད་པ་པོ་ཕལ་བ་རེད་བ། དེ་ཟེར་མཁན་ནང་བཞིན་ཅིག་གིས་ཆོས་གསུང་རྒྱུ་དེ་དངོས་གནས་ཀྱི་གཙོ་བོ་དེ་རེད། དེ་ནས་ཅིག་གྲྭ་ཚང་ལ་ཅིག་ཞལ་ལག་འདྲ་བོ་དང་ཅིག་མཐུན་རྐྱེན་འཛོམས་རྒྱུ་དེ་གཉིས་པ་རེད། མགོ་མཇུག་ལོག་ནས། ཅིག་གོ་ལོག་སྒྲུབ་རྒྱུ་དང་ཅིག་པེ་ཤག་སྒྲུབ་རྒྱུ་དེ་ཨང་དང་པོ་བྱས། ཆོས་བཤད་རྒྱུ་བླ་མ་སྐྱ་དང་ཆོས་མི་གསུང་དབང་མི་གསུང་ཕྱི་རྒྱལ་འཁྱམ་ཅིག་འཁྱམ། དེ་ནས་སློབ་མ་ཚོ་གི་ཆོས་གསུང་རོགས་ཅིག་ཆོས་བཤད་ལོང་ག་བ་དང་ང་ཁྱེད་ཚོ་ལ་ཁ་ལག་སྒྲུབ་དགོས་འདུག་ད་དེ་བླ་མ་དེ་ཀུན་བཟང་བླ་མའི་ཞལ་ལུང་རྩ་ནས་མ་གཟིགས་ཡིན་ས་རེད། འདི་ཡོན་ཏན་འདི་ཚོའི་གཟུངས་ཚོ་རྩ་ནས་མ་གཟིགས་ཡིན་ས་རེད། དངོས་གནས་ཡིན་ན། བླ་མ་གྲྭ་བ་ཚོ་ཐམས་ཅད་དེ་ཆོས་སྒྲུབ་རྒྱུ་དེ་ཨང་དང་པོ་བྱས། དེ་ནས་མཐུན་རྐྱེན་སྒྲུབ་རྒྱུ་དེ་རྗེས་མ་བྱས་ན་འགྲིག་གི་རེད། ཡོད་ན་འགྲིག་གི་རེད། མེད་ན་འགྲིག་གི་རེད། ཨ་ཡ། ན་ནིང་ངས་དེ་གདང་ཁ་གཉིས་ཀ་ལབ་མཁན་ནང་བཞིན་ཅིག་གྲྭ་ཚང་སོང་རྒྱུ་ལ་ཚོང་རྒྱག་དགོས་འདུག་གྲྭ་ཚང་སོང་རྒྱུ་ལ་གཅིག་གཅིག་གཅིག་དགོས་ཉེ། ད་དེ་ཚོ་དེ་མ་བྱས་ན་འགྲིག་འགྲིག་འགྲིག་འདྲ་ཅིག་འདུག་བ། ངས་འདུག་ལྟ་ན་ནི་གང་ཧ་ལས་རྒྱུ་གང་ཡོད་རེད། དེ་ནི་ཆོས་དང་མཐུན་པའི་གི་ལས་ཀ་བྱས་ན་བྱེད་དགོས་རེད་པ། དང་ཆོས་དང་མི་མཐུན་པའི་ལས་ཀ་བྱས་ནས་དགོན་པ་ཚོ་ཕྱུག་པོ་ཆགས་ནས་བླ་མ་ཚོ་རྫིག་པོ་ཆགས་ནས་གང་བྱུང་རེད། དེ་དེ་ཞིའུ་ཞིའུ་ཅག་ཕན་ཐབས་བྱ་བ་མ་རེད། ཆོས་རྣམ་དག་ཅིག་ལ་བསམ་བློ་བཏང་གི་ཡིན་ན། མ་རེད། འཇིག་རྟེན་གྱི་བསམ་བློ་བཏང་གི་ན་ད་ཐོབ་སྙན་གྲགས་ཨང་ལྕགས་པོ་མགོ་རེད། ད་ཅིག་མདང་དྲོ་འདིར་སྐྱེས་པའི་ཨོ་ལི་དང་ཕ་གི་ནས་སྡེ་བ་དང་པར་ཙན་ཏྲ་ནང་བཞིན་གྱི་དུར་འཁྲུག་པ་བརྒྱབ་ནས་འཛིང་ཆོག་ཆོག་བསྡུར་ཆོག་ཆོག་ཕར་ཅིག་གྲི་བཙུགས་སྙིང་བཙུགས་བྱས་ནས་རྒྱུག་བསྡད་ཀྱི་འདུག་བ། རྒྱ་གར་གྱི་ཁྱེད་ཚོ་དེ་ནས་ཁར་པར་མོ་དི་ཟེར་མཁན་ཅང་འདྲ་དང་ར་ཧུལ་གན་དི་ཟེར་མཁན་ཅང་འདྲ་དང་། ད་དུར་མང་པོ་རེད། ད་དེ་མིང་ཅི་ཞིག་ཤེས་ཀྱི་མེད་དྲ། འོ་ཡ། དེ་ཚོ་འཁྲུག་པ་བརྒྱབ་ཧབ་ཤ་བརྒྱབ་ནས་ཁོར་པར་པར་སྨྱོ་འགྲོ་ལག་རེ་བྱེད་ཀྱི་འདུག་བ། འོ་ད་དེ་བྱེད་བར་འཇིག་རྟེན་པའི་བྱ་བ་ཡིན་ན། ཆོས་པ་ཡིན་ཟེར་ན་དེ་ལམ་ཁ་ཁ་རེད་བ། ཆོས་དང་འཇིག་རྟེན་ཁ་ཁ་སོ་སོ་ཡིན་གསུངས་འདུག་ཁ་ཆེ་ཕ་ལུ་ནང་དེ་ཟེར་དུས་སྒང་ལ་བསམ་བློ་དེ་འདྲ་ཞིག་བཏང་དགོས་རེད། དེ་ཡིན་དུས་སྒང་ལ་ཞེས་གསུངས་སོ་གསུངས་རེད། ཡ་བླ་མ་ཚོ་ཡིན་ན་ཡེ་རེད། ད་འདིར་ཡོད་ཀྱི་རེད། དགོན་ཁག་གི་བླ་མ་དེ་འདྲ་མང་པོ་ཡོད་ཀྱི་རེད། ཆོས་གསུང་མཁན་མང་པོ་ཡོད་ཀྱི་རེད། ཨོ་དེ་ཚོ་སྐྱབས་དེ་ཅིག་གཙོ་ཕལ་གོ་སོང་ནས་གཙོ་བོ་གང་ཡིན་ཕལ་བ་གང་ཡིན་གོ་བཅུག་ནས་དེ་ཐམས་ཅད་ལས་ཀ་དག་རང་མཚམས་ཉེ་སྒྲུབ་བྱེད་ཀྱི་བློས་བཏང་། ཨོ་དེ་ནས་སྒྲུབ་གྲྭ་ཨམ་ཅིག་རྒྱག་མཁན་ཟེར་རྒྱུ་ཅིག་རང་མཚམས་བསྡད་དགོས་རེད། སྒྲུབ་གྲྭ་གཙོ་བོ་དེ་མི་རྒྱག་རྒྱུ་གང་ཡོད། རང་མཚམས་ཡག་པོ་བསྡད་དགོས་རེད། དེ་སྒྲུབ་གྲྭ་རྗེས་ལ་རྒྱབ་འགྲིག་གི་རེད། ཨོ་ཡ་དཔེ་ཆ་ལྟ་རྒྱུ་རང་དཔེ་ཆ་ལྟ་དགོས་རེད། བཤད་གྲྭ་བཙུགས་ནས་གང་བྱེད་དགོས་རེད། དེ་ནས་བཤད་གྲྭ་བཙུགས་རང་དཔེ་ཆ་ཡག་པོ་བྱོས་དང་བཤད་གྲྭ་བཙུགས་པའི་དགོས་པ་དེ་རེད། ཨོ་ཡ་དགོན་པ་རྒྱག་རྒྱུ་དེ་གང་རེད། དགོན་པ་རྒྱག་རྒྱུ་གཙོ་བོ་མ་རེད། གྲྭ་ཚང་དགོས་རེད། གྲྭ་ཚང་བྱུང་ན་དགོན་པ་དགོས་རེད་མ་གཏོགས་གྲྭ་ཚང་མིན་ན་དགོན་པ་ག་དགོན་གོག་ཆེ་ད་ཡ་མཆོད་མེ་འབུལ་དགོས་ཐལ་ཚུར་རེ་བཞག་བཞག་རེད། ང་ནི་དངོས་གནས་ཐའེ་ཝན་ལུང་པ་དགོན་པ་ཆེན་པོ་བཙུགས་ན་ང་ནི་སྐྱོ་བ་སྐྱེ་གི་འདུག་ཨོ་ཡ་ཐའེ་ཝན་གྱི་དགོན་པ་རེད། རི་མགོ་ལ་དགོན་པ་རེད་འདུག་ཟེར་ཏེ་ཧ་ལས་ཡ་མཆོད་མེ་འབུལ་མཁན་ཅིག་ཡང་མི་འདུག་ལོ་གཅིག་ལ་མར་དགོས་པས་དེ་མཆོད་མེ་པ་ཅི་ཨོ་རེ་ཤོག་གོང་མ་རུ་རེ་ཐམས་ཅད་ལ་བཀྲམ་དེ་འཇམ་ཐིང་ངེ་གཏོར་སོང་། དེ་གང་བྱུང་དེ་འདྲ་དགོས་པ་ཅིག་ཨ་ཡ། ད་དེ་ཡིན་དུས་གང་ང་རང་ཚོ་ཡང་བོད་པ་དེ་དེ་འདྲ་བོ་ཆགས་འགྲོ་ས་རེད། ཨོ་ཡ་བསམ་བློ་ཡག་པོ་མ་བཏང་དགོན་པ་མང་པོ་བརྒྱབ། ཨོ་ཡ་ནི་གྲྭ་ཚང་ནི་མེད་རེད། ད་དངོས་གནས་གྲྭ་ཚང་ཅིག་ཡོད་ན་བཤད་སྒྲུབ་ཅིག་དགོས་རེད། ད་ནི་ཨ་ནི་ལུང་སྡེ་སྣོད་གསུམ་ལ་འཆད་པ་ཡོད་དེ་ཡང་བསླབ་པ་གསུམ་ལ་བསླབ་པ་ཡོད་མཁན་ཅིག་སྒོམ་སྒྲུབ་ཡོད་མཁན་ཅིག་དེ་དངོས་གནས་དགོན་པ་གི་དོན་དག་རེད་མ་གཏོགས། དེ་འདྲ་མེད་ན་འདི་ཅིག་སྐུ་ཟུང་འཇུག་མེད་མཁན་འདྲ་བོ་ཅིག་རེད། ཕྱིར་བལྟས་ན་སྐུ་འདྲ་བོ་ཅིག་ནང་ལྕགས་ཅིག་མེད། ཨོ་ད་དེ་ཡིན་དུས་གང་བླ་མ་གྲྭ་བ་ཚོ་ཡིན་ན་ཡང་ད་འདུར་མཁན་ཐམས་ཅད་ལ་ཞུ་བ་མེད་དེ་འདུར་ང་ལ་སླེབས་བསྡད་མཁན་འདུར་དེ་ནས་ཞུ་མཁན་ཚོ་ཐམས་ཅད་ཏོག་ཙམ་ཅིག་རིན་པོ་ཆེ་འོ་ས་ཅིག་ཆོས་ཡོད་དོན་ཅིག་ཧ་གོ་ན། ཨོ་ཡ་ཅིག་བཟང་ངན་གྱི་དབྱེ་བ་ཅིག་ཤེས་ནས་ཟེར་ན་ཁྱེད་རྣམ་པ་ཕེབས་ཡིན་གྱི་རེད། ད་མང་པོ་ཅིག་ད་ཡང་དེ་ཁྲིད་རྒྱུན་ལུང་རྒྱུན་ཙམ་ལ་ཕེབས་མཁན་དེ་འདྲ་བ་གྱི་རེད། ཁྲིད་རྒྱུན་ལུང་རྒྱུན་ཤེས་མཁན་དེ་དེ་གོ་དགོས་རྒྱུ་ཅིག་རེད་བ། དེ་ནས་འཇིག་རྟེན་པ་ཚོ་དེ་ཡིན་ན་རེད། རང་མ་ཎི་བཛྲ་གུ་རུ་ཅིག་ག་མ་འདོན་བྱས་ཅིག་ཁ་ནས་ཆོས་བྱེད་དགོས་རེད། ཉོག་ཉོག་ཉོག་རེད་ཅིག་ལབ་ཅིག་ཕན་ཆད་མཐོང་མ་རེད། འོ་ཡ་དེ་ཡིན་དུས་གང་ཞེས་སོ། སྦྱོར་བའི་གི་ཆོས་བཅུ་ལས་ཟེར། འོ་ཡ་རང་འབྱོར་ལྔ་ནི་ཟེར། ད་སྦྱོར་བ་ཟེར་རང་འབྱོར་ལྔ་དང་གཞན་འབྱོར་བཅུ་ནི་ཟེར། མི་ཉིད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལ་ད་འདི་ཚོ་ངས་འགྲེལ་ཚར་ཡིན། ཅེས་པས་སྤྱིར་མི་ཡི་གི་ལུས་ཉིད་ཐོབ་པ་ཟེར། མི་ལུས་ཐོབ་པ། སྒོས་ཆོས་དར་བའི་ཡུལ་དུ་སྐྱེ་བ། ད་ང་རང་ཚོ་བོད་མི་ཚོ་དཔེ་སྐལ་བ་བཟང་པོ་རེད་བ། དངོས་གནས་ཀྱི་ཆོས་དར་བ་ས་ཆ་སྐྱེས་བསྡད་པ་རེད། བསམ་བློ་ཡག་པོ་ཞིག་གཏོང་དང་། ཡང་དངོས་གནས་ཀྱི་བླ་མ་མང་པོ་ཕེབས་ཏེ་ཚོ་འོམ་ལོ་རོང་ཚོ་ལ་བསམ་དང་། སྤུ་རང་ཚོ་ལ་བསམ་བློ་བཏང་དང་། ཨ་ཡ་དེ་ཡིན་དུས་གང་ལ་ད་དེ་ནས་ཀརྨ་རོང་མུ་གུམ་རུ་ཚོ་བསམ་བློ་བཏང་དང་། ད་ལྟ་བླ་མ་གང་དོལ་པོ་ཚོ་ལ་བསམ་བློ་བཏང་དང་། ཡ་ད་དེ་ནང་བཞིན་ཅིག་གི་ང་རང་ཚོ་ཡ་གི་ནས་འདི་ལ་བསམ་བློ་ཞིག་གཏོང་དང་། ཁོའི་མིང་ལ་གང་ཟེར་རོ། ཡ་བློ་མ་འདང་ཚོ་ལ་བསམ་བློ། སྐྱེས་ཆེན་དམ་པ་ག་ཚོད་བྱོན་རེད། དཀོན་མཆོག་གསུམ་པོ་ཁྱེད་བློ་མ་འདང་ཚོ་ལ་དཔེ་མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་འཁྲུངས་ནས་ཆོས་གསུངས་དེ་འདྲ་བྱས་རེད། ད་ང་རང་རྙིང་མ་ལ་བསམ་བློ་བཏང་ཡིན། དེ་ནས་ཀུ་རུ་ས་སྐྱ་ལ་དེ་ནས་ངོར་ཆེན། ཡ་དེ་ནས་མཁན་ཆེན་དེ་ནས་བསོད་ནམས་ལྷུན་གྲུབ་ཟེར་མཁན་ཟེར་བ་དང་། ད་བསམ་གྱིས་མི་ཁྱབ་པ་མང་པོ་གཅིག་ལས་གཉིས། དེ་ནས་ཉེ་ཆར་ང་རང་བསམ་ན་ས་གང་ས་སྐྱབས་རྗེ་ཁྲི་ཆེན་རིན་པོ་ཆེ། སྐྱབས་རྗེ་ཁྲི་ཆེན་འདྲ་བོ་དེ་འདྲ་བླ་མ་དེ་འདྲ་བྱོན་ཡོད་རེད། བསམ་གྱིས་མི་ཁྱབ་བྱུང་། དེ་ཚོ་ཡིན་དུས་གང་ཐམས་ཅད་ཆོས་པ་ཡག་པོ་ཅིག་རྣམ་པར་དག་པ་བྱུང་། ཤར་ཁུམ་བུ་ཚོ་ལ་བསམ་བློ་བཏང་ན་འཁྲུལ་ཞིག་རིན་པོ་ཆེ་དེ་སྔོན་ལ་བླ་མ་མང་པོ་རྫ་གཅིག་གཅིག་སྤྲུལ་སྐུ་མང་པོ་ དེ་ནས་མང་པོ་ཅིག་བྱོན་བཞག་འདུག་ཨོ་ཡ། ད་དེ་ཚོ་ཐམས་ཅད་ལ་བརྟེན་ནས་ང་རང་ཚོ་ཐམས་ཅད་དང་ཆོས་ཀྱི་སྣང་བ་ཡོད་ཀྱི་ཚོ་དེ་བཀའ་དྲིན་རེད་བ། དེ་ཡིན་དུས་གང་ལ་ཆོས་དར་བའི་གནས་ཟེར་དེ་ཟེར་རེད། ཆོས་དར་བའི་གནས་ཟེར་དེ་ང་ཚོ་འདི་རེད་མི་འདུག་ལྷ་ས་རེད་མི་འདུག་བསམ་ཡས་རེད་མི་འདུག་ང་ཚོ་དེ་ནས་ཆོས་དར་ས་གོ་དེ་འདི་རེད་མི་འདུག་སེམས་ཁྲལ་བྱེད་དགོས་མ་རེད། ང་རང་ཚོ་ཆོས་གཅིག་པ་གཅིག་པ། འདྲ་འདྲ་འདྲ་འདྲ། ང་འདི་འདྲ་གི་དེ་ནས་ཆོས་དར་ས་ཡུལ་དུ་སྐྱེས་བསྡད་པ་རེད། འོ་ཡ། དེ་འདི་གང་ལ་སྒོ་ལྔ་སོགས་ཟེར། ད་སྒོ་ལྔ་སོགས་བླང་དོར་ཤེས་སུ་རུང་བའི་གི་དབང་པོ་ཚང་བ། ད་དགེ་སྡིག་བླང་མཚམས་མེད་པའི་གི་ལས་བྱས་པ་སོགས་ཀྱི་ཟེར། ལས་ཀྱི་ཐ་མ། ད་མཚམས་མེད་པའི་གི་ལས་དེ་འདྲ་བསགས་འོང་དུས་གང་ལ་དེ་ནས་ཅིག་ལས་ངན་པ་དེ་འདྲ་སྡིག་པ་འཕྲོ་དང་ཤན་པ་གི་ལུས་སུ་སྐྱེ་བ་ལ་སོགས་པ་དང་། ཡང་ན་དེ་ནས་ཁོ་ར་བ་འདི་སྐྱེ་འགྲོ། ཡ་སྐྱེས་མ་སྐྱེས་གོང་ལ་དེ་ནི་དེ་ཁོ་ར་ཆོས་ལ་ལོག་ལྟ་བྱེད་མཁན་དཀོན་མཆོག་གསུམ་ལ་ཁ་བཏང་མཁན་དེ་འདྲ་ཆགས་མཁན་དེ་འདྲ་ཡོད། དེ་གི་ལས་ཀྱི་མཐའ་ལོག་པ་ཟེར། ད་ང་ཚོ་ནི་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་རོ། སྐྱེས་མ་སྐྱེས་ལ་ཕ་མ་ཁོ་ར་དད་པ་ང་རང་འདྲ་བོའི་བསམ་བློ་བཏང་ཟེར། དངོས་གནས་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་རོ། པཱ་ལགས་ཡང་དེ་ནས་ཆོས་པ། ཨ་མ་ཡང་ཆོས་པ། ད་རུང་ང་ཚོ་ཨ་མ་དྲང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 ་པོ་ལབ་བཏང་ན་ད་དཔེ་ཆོས་པ། སྤུ་གུ་ཐམས་ཅད་ལ་ཆོས་བྱེད་དགོས་རེད། ཆོས་བྱེད་ཀྱི་མི་འདུག་ཁྱེད་ཚོ་ཉལ་བསྡད་ཀྱི་འདུག་གཅིག་འགྲིག་གི་མི་འདུག་དཀོར་ཟ་དགོས་རེད། ཀུན་བཟང་བླ་མའི་ཉུང་ཉུང་ཅིག་ང་ཚོ་ཨ་མ་ཤེས་དགོས། ངོ་མ་ནས་ཆུང་དུས་གང་ཅིག་བཤད་ཀྱི་རེད། ཅིག་རེད། ད་ང་ཚོ་ནི་ཁར་ཕྲུ་གུ་རེད་དེ། མཚན་ཆུ་ཚོད་10པ་11བར་དུ་སྐད་ཆ་བཤད། དུས་དུས་ཤོ་འདྲ་རྒྱབ། དེ་འདྲ་བྱས་བསྡད་དེ། ཞོགས་པ་ཆུ་ཚོད་8པ་ཙམ་བར་ཉལ་དེ། ད་ཉལ་དུས་ཅིག་བཀའ་བཀྱོན་ཅིག་བཏང་གི་རེད་ཟེར་དུས་གང་ལ་ཁར་ཨམ་ཅོག་ནང་ལ་ཅིག་ཁར་པར་ཆུ་བླུག་བླུག་རེད་བླུག་གི་རེད། ཨོ་དེ་དེ་ཟེར་དེ་ག་ད་དེ་ཚོ་ཐམས་ཅད་ལས་ཀྱི་མཐའ་མ་ལོག་པའི་བཀའ་དྲིན་རེད་བ། ཕ་མ་གི་དེ་ནས་ཀ་ཆོས་བྱེད་རྒྱུ་དང་དེ་འདྲ་གི་སྣང་བ་སྤྲད་ཀྱི་དེ་རེད། ཨོ་ཡ། དེ་ཡིན་དུས་གང་ལ་ལས་ཀྱི་མཐའ་མ་ལོག་པ། ཨོ་ཡ། དེ་ནས་དཀར་ཆོས་ཐམས་ཅད་ཀྱི་འབྱུང་གནས་ཟེར། ད་ཁྱེད་རང་ཚོ་ཐམས་ཅད་ཡིན་ན་ཡང་ད་ལྟ་འདི་རུ་མ་ཎི་འདོན་རྒྱུ་གི་བློ་ཆུང་མ་ཡོད་ཀྱི་དེ་ཕ་མ་གི་བཀའ་དྲིན་རེད་ཨ། ཕ་མ་གི་བཀའ་དྲིན་རེད། ཨོ་ཡ། དེ་ཡིན་དུས་དཀར་ཆོས་ཐམས་ཅད་ཀྱི་འབྱུང་གནས་སངས་རྒྱས་དང་དེ་ཡི་གི་གསུང་རབ། གསུང་རབ་དམ་པའི་གི་ཆོས་ལ་དད་པ་སྐྱེ་བོ་ཟེར། ད་སངས་རྒྱས་ཀྱི་ད་དད་པ་དེ་སྐྱེ་གི་རེད། ང་ཚོ་ཕ་མ་གི་དད་པ་ཅན་གྱི་ཡུལ་དུ་སྐྱེས་ཚར་དུས་གང་ལ་དད་པ་དེ་རང་བཞིན་གྱིས་སྐྱེ་འོང་རྒྱུ་ཞིག་རེད་འདུག་བ། ཡང་ཁ་ཤས་ཁྱད་མཚར་པོ་འདུག་ད་ཅོ་རེད། ནེ་པ་ལི་མི་ཚོ་ཐམས་ཅད་ཨ་ཕ་ཨ་མ་ཐམས་ཅད་ཆོས་མི་བྱེད་ཅེས་སོ། ཕྲུ་གུ་ཚོ་དཔེ་ཆོས་ལ་དད་པ་ཅན། སངས་རྒྱས་བཅོམ་ལྡན་འདས་ལ་དད་པ། ནང་པ་སངས་རྒྱས། འདི་དབྱིན་ཇི་ཚོ་ལ་ཡང་དེ་འདྲ་འདུག་ཁོ་ཚེ་སྔོན་གྱི་བག་ཆགས་སད་ཀྱོག་དེ་འདྲ་ཡིན་ས་རེད་བ། དཔེ་མི་གི་ཨ་ཕ་ཆོས་པ་མ་རེད། ཨ་མ་ཡང་ཆོས་པ་མ་རེད། ཐམས་ཅད་ཁོ་རང་ཆོས་རྩ་ནས་གོ་མ་མྱོང་ཁ་ཤས་ཅིག་ད་ནི་ཆོས་ལ་དད་པ་ཆེན་པོ། ཆོས་ལ་དོན་གཉེར་ཆེན་པོ། ཆོས་བཙལ་དུ་འགྲོ། བླ་མ་མཇལ་དུ་འགྲོ། དེ་འདྲ་བྱེད་མཁན་དེ་འདྲ་འདུག་དེ་ཚོ་ནི་དངོས་གནས་ཀྱི་ལས་ཀྱི་མཐའ་ཚན་དེ་དངོས་གནས་མ་ལོག་པ་ནང་ནས་མ་ལོག་པ་ཅིག་རེད་བ། དེ་ནི་དེ་ག་དེ་ཡིན་དུས་དཀར་ཆོས་ཐམས་ཅད་ཀྱི་འབྱུང་གནས་སངས་རྒྱས་དང་དེ་ཡི་གི་གསུང་རབ་དམ་པའི་ཆོས་ལ་དད་པ་སྐྱེ་བ་སྟེ་ཟེར་དང་། ལྔ་པོ་ནི་རང་རྒྱུད་ཀྱིས་བསྡུས་ཤིང་ཆོས་སྒྲུབ་པའི་གི་མཐུན་རྐྱེན་ཡིན་པར་རང་འབྱོར་ལྔའོ་གསུངས་རེད། ད་རང་འབྱོར་ཞེས་བྱའོ། དེ་ཡང་མི་ཁོམ་པ་བརྒྱད་ལས་ལོག་པའི་གི་དལ་བ་དང་རང་འབྱོར་ལྔ་ནི་གནད་གཅིག་གོ་ཟེར། ད་འདི་ཕར་དང་ཚུར་དང་གང་བྱས་ནས། དེ་ནས་བརྒྱད་ལས་ལོག་པའི་གི་དལ་བ་དང་རང་འབྱོར་ལྔ་ནི་ཟེར་གནད་གཅིག་པ་རེད། ད་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཚང་ཡིན་ན་ཡང་དལ་འབྱོར་དེ་མ་ཚང་ན་རང་འབྱོར་ལྔ་ཚང་རྒྱུ་མ་རེད། དལ་འབྱོར་བརྒྱད་དེ་ཡག་པོ་ཅིག་ཚང་ཐལ་ཡིན་ན་ནི་རང་འབྱོར་ལྔ་དང་གཞན་འབྱོར་ལྔ་དེ་ཡང་ཤུགས་ཀྱིས་ཚང་རེད། དེ་ཚང་གི་རེད་བ། དེ་དེ་རེད། ཡ། ད་གཞན་འབྱོར་ལྔ་ནི་ལབ་རེད། ད་གཞན་འབྱོར་ལྔ་ཟེར་སངས་རྒྱས་བྱོན་དང་དེ་ཆོས་གསུངས། བསྟན་པ་གནས་དང་དེ་རྗེས་འཇུག་གཞན་ཕྱིར་སྙིང་ནས་བརྩེ་བ། ད་ངས་དེ་ཡང་འགྲེལ་ཚར་རེད། ད་ཡིན་ཉིན་ལ་རྒྱལ་བྱོན་ཆོས་གསུངས་བསྟན་པ་གནས། དེར་འཇུག་ཤེས་བྱའི་གཞན་འབྱོར་ལྔའོ་ཟེར། ད་ང་ཚོ་སྔོན་མ་མཁས་འཇུག་མདོ་བྱང་བློ་ལངས་དེ་གང་དེ་ཀོ་ད་དེ་ལོ་མང་པོ་མ་སླེབས་ན་སྔོན་མ་ཆུང་ཆུང་གང་བློ་ལངས་དེ་དེ་ཀོ་ཐར་ཐར་འགྲོ་གི་འདྲ། དེ་ཡིན་དུས་གང་གཞན་དག་ཐམས་ཅད་ཡང་ད་འདི་ཚོ་འདི་གཙོ་བོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དེ་ནི་ང་རང་ཚོ་གི་དེ་ནི་བཤེས་སྤྲིང་དང་དེ་འདྲ་གི་ལུང་ཡིན་ས་རེད། ཞེས་པས་འཇིག་རྟེན་དུ་སངས་རྒྱས་བྱོན་པ་ཨུ་དུམ་ཝ་ར་ཡི་མེ་ཏོག་ལས་ཀྱང་ཟེར། ཨུ་དུམ་ཝ་རའི་མེ་ཏོག་དེ་དཔེ་མི་དཀོན་པོ་རེད་ཟེར་འདུག་བ། བརྒྱ་ཡི་ནང་ན་རེ་འགའ་ཙམ་ཟེར་བ། ད་མེ་ཏོག་དེ་ནང་བཞིན་གྱི་མིའི་ལུས་ཆོས་བྱེད་མཁན་གྱི་ལུས་རྟེན་དེ་མེ་ཏོག་ཨུ་དུམ་ཝ་རའི་ནང་བཞིན་དཀོན་པོ་རེད་གསུངས་རེད། ཨོ་ཡ། ད་དེ་ཡིན་དུས་གང་ལ་ཕྱུག་པོ་གི་རྗེ་དཔོན་པོ་དང་ང་ཚོ་ད་ཕྱུག་པོ་བྱུང་ན་འགྲིག་བསྡད་འདུག་མཐོན་པོ་བྱུང་ན་ཕྱུག་པོ་དང་མཐོན་པོ་ཧ་ལས་རྒྱུ་ཅི་གང་ཡོད་མ་རེད། དེ་ཡིན་དུས་ཆོས་སྒྲུབ་མཁན་གྱི་སྐྱེ་བ་ཅིག་ང་ཚོ་ལེན་པ་ཡིན་ན་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་མི་དགོས་དང་ཐར་བའི་ལམ་སྣ་འདྲེན་པ་ཅིག་བྱུང་སོང་ན་ལམ་སྣ་ཟིན་པ་ཅིག་བྱུང་སོང་ན་གང་མ་ཚད་ཡག་པོ་རེད་མ་གཏོགས། དེ་མ་གཏོགས་ཀྱི་ཆེན་པོ་ག་ཚོད་ཡོད་ཟེར་ན་ཅང་སྙིང་པོ་ཅང་མི་འདུག་ང་རང་ཚོ་ཐའེ་ཝན་གྱི་སྔོན་མ་པྲེ་སི་ཌེན་ཚེན་སུའེ་པེན་ཟེར་མཁན་ཚོ་རྫིག་པོ་ཞེ་པོ་བྱས་ཚོ་ད་བཙོན་ལ་དང་ད་ད་ལྟ་བཙོན་ལ་འཛུལ་དེ་རེད། ཨོ་ཡ། ད་ནང་ཁར་གཉིས་ཀ་ཀོ་རི་ཡ་གི་དེ་ར་ཤི་ཊ་པ་ཏི་ཁོ་དཔེ་མི་ཅིག་ཇིའུ་ཅིག་ཨང་ཅག་ཞེ་པོ་དང་ཉམས་བཟང་ཞེ་པོ་འདུག་ཁོ་རྒྱུ་ཕྱུག་པོ་རྒྱལ་ང་ཚོ་ནེ་པཱལ་ནང་བཞིན་མ་རེད་པ། དཔེ་མི་གི་སྟབས་ཅིག་རེད། ད་དེ་གི་ཡང་ད་དེ་བཙོན་འགྲོ་ལག་འདུག་ཨོ་ཡ། དེང་ཁོ་ར་པ་ར་ཤི་ཊ་པ་ཏི་ནས་ར་ཞི་ན་མ་སྤྲད། ཨོ་ཡ། ད་ཅིག་ཁོའི་ལས་ཀ་གོ་མ་ཆོད་པ། ཨོ་ད་བཙོན་ལ་འགྲོ་རྒྱུ་གི་སྐད་ཆ་བཤད་ཀྱི་འདུག་ཨོ་ད་དེ་འདྲ་རེད། མཐོན་པོ་ལ་སྙིང་པོ་ཅང་མི་འདུག་བ། ཨོ་དེ་ཚོ་ཁོ་ཧ་གོ་བ་བྱེད་དགོས། ང་ཚོ་མིག་མཐོང་གི་ཊི་ཝི་ནང་བསྟན་གྱི་འདུག་བ། ཨོ་ད་དེ་ས་གོ་རེད། ང་ཡ་དེ་ཕྱུག་པོ་ལ་ལྟོས་དང་། ཕྱུག་པོ་ལ་སྙིང་པོ་གཅིག་ཀྱང་མི་འདུག་བ། ན་ནིང་གཞེས་ནིང་ད་ལབ་བཏང་ན་འགྲིག་གི་མ་རེད། ད་ཧ་ལམ་ཧ་ལམ་དེ་ཚོ་མིང་ཚོ་ལབ་ན་འགྲིག་གི་འདུག་སྐུ་རྫོང་མང་པོ་བརྒྱབ། ཕྱུག་པོ་ཞེ་པོ་བྱས་ཏེ་དེ་གང་གཤམ་སྤོག་ར་གི་བཙོན་ཁང་ནང་ལ་ཁོ་ར་ཤི་འདུག་ཟེར་མཁན་འདྲ་བོ་དང་། ཨོ་ཡ་དེ་ནས་ཁོ་ར་དཔེ་ལྡི་ལི་ཚོ་ལ་འགྲོ། རོ་བདག་པོ་རྒྱག་མཁན་མེད། རོ་སྒམ་ནང་ལ་བླུགས། དེ་ནས་གཤམ་ནས་ཅིག་དེ་ད་དང་འདྲ་ནང་བཞིན་འདི་ཡོད་མ་རེད་པ། ཅིག་དེ་སྒང་ལ་དེ་སྒང་ཚོ་ཕོན་འདྲ་བོ་དང་ཅིག་བི་ཌི་ཡོ་འདྲ་བོ་ཡོད་མ་རེད་པ། མ་གི་ཅིག་བདག་པོ་རྒྱག་མཁན་ཅང་མེད། རོ་ཟེར་འབུ་བརྒྱབ་ནས་ཟེར་མཐོང་རྒྱུ་མེད། དེ་འདྲ་ཕྱུག་པོ་ཆེ་བོ་དེ་འདྲ་བྱུང་བ་རེད། དེ་གང་མེད་འདུག་བ་རེད། རྒྱུ་ད་ཞེ་པོ་ཕྱུག་པོ་རེད། ས་རོགས་པ་ནི་མང་པོ་ཡོད་ཀྱི་རེད། ཅིག་ཁང་པ་བིལ་ཌིང་མང་པོ་ཡོད་ཀྱི་རེད་དེ། ཨོ་དེ་ཅིག་ཤི་དུས་གང་གཅིག་གར་གཅིག་རོ་ཁ་འབུ་བརྒྱབ་ནས་ཟེར་ཅང་ངོ་ཤེས་རྒྱུ་མི་འདུག་ཟེར། ཨོ་ད་དེ་འདྲ་གི་བོད་པ་ཕྱུག་པོ་ཁ་ཤས་དེ་འདྲ་བྱུང་ཡོད་རེད། ཨོ་ཡ་དེ་ནང་བཞིན་ཅིག་གི་ད་དེ་ཅག་སྙིང་པོ་བྱ་བ་མ་རེད། ཕྱུག་པོ་ལ་སྙིང་པོ་བྱ་བ་མ་རེད། རྫིག་པོ་ལ་སྙིང་པོ་བྱ་བ་མ་རེད། ཨོ་དེ་འདྲ་རེད། དེ་ཡིན་དུས་གང་ལ་ད་རེས་སངས་རྒྱས་འཇིག་རྟེན་དུ་བྱོན་གསུངས་རེད། སངས་རྒྱས་དེའི་ཐར་ལམ་དམ་པའི་གི་ཆོས་གསུངས། དེའི་བསྟན་པ་མ་ནུབ་པར་གནས། དེའི་རྗེས་སུ་སྒྲུབ་པའི་གི་གང་ཟག་ཀྱང་ཡོད་ཟེར། ད་ངས་དེ་ལབ་ཚར་ས་དེ་ཡིན། དེས་ཀྱང་སྙིང་རྗེ་གཞན་རྗེས་སུ་འཛིན་ནུས་པ་ག་སྟེ་ང་། ཨོ་ཡ་དེ་ཡང་སྙིང་རྗེ་གཞན་རྗེས་སུ་འཛིན་ནུས་པ་སྟེ་ཟེར། ད་བླ་མ་ང་རང་ཚོ་དད་པ་ཡག་པོ་དག་སྣང་ཡོད་ན་བླ་མའི་རྗེས་སུ་འཛིན་གི་རེད་བ། དད་པ་དང་དག་སྣང་ཡག་པོ་མེད་ན་དེ་བླ་མའི་གི་རྗེས་སུ་འཛིན་གི་མ་རེད། ང་རང་ཚོ་དད་པ་དང་དག་སྣང་དགོས་རེད། དཔེར་ན་ང་འདྲ་བོ་ཡིན་ན་མཁན་པོ་ཆོས་རྒྱལ་རིན་པོ་ཆེ་གི་རྗེས་སུ་བཟུང་རེད། རྗེས་སུ་བཟུང་རྒྱུ་དེ་ང་རང་ལ་བསོད་ནམས་ཅིག་དང་ང་རང་ལ་དེ་ལྟ་བུའི་གི་བླ་མའི་གི་ཐུགས་ཟིན་ཐུབ་པ་ཅིག་དགོས་རེད་མ་གཏོགས་གི་དེ་མ་ཚོར་ན་བླ་མའི་གི་ཐུགས་སུ་ཟིན་གི་མ་རེད་བ། རྒྱལ་སྤྱི་དེར་འཇུག་བཤེས་འཛིན་ཟེར་བཤེས་གཉེན་བསམ་པ་ཟིན་རྒྱུ་དེ་ཡང་བླ་མ་རྩ་ཆེ་བོ་ཅིག་དགོས་རེད་དེ། རང་ལ་ཡང་དད་པ་དང་དག་སྣང་མོས་གུས་ཅིག་མ་བྱུང་ན། དེ་ནས་དེ་བླ་མ་གི་རྗེས་སུ་ཟིན་གི་མ་རེད་བ། ཨོ་ཡ་དེ་ནས་འཛིན་ནུས་པ་དེ་ལྔ་ནི་ཟེར་གཞན་རྒྱུད་ཀྱིས་བསྡུས་ཤིང་ཆོས་སྒྲུབ་པའི་གི་ཆ་རྐྱེན་ཡིན་པས་གཞན་འབྱོར་ཞེས་བྱ་བའོ་གསུངས། དེའང་མདོ་ལས་ཟེར་སྦྱོར་བ་ནི་སེམས་ཀྱི་གི་རང་བཞིན་ཤེས་པ། བློ་ཡང་དག་པའི་གི་དོན་ལ་སྦྱོར་བ་ཞེས་བྱའོ་ཟེར། ད་སྦྱོར་བ་དངོས་གནས་གང་སེམས་ཀྱི་རང་བཞིན་ཤེས་པ་ཟེར། ད་འདི་དཔེ་རྙོག་དྲ་རེད་དེ། སེམས་ཀྱི་རང་བཞིན་ཤེས་པ་ཟེར་དུས་གང་ལ། སེམས་ཀྱི་རང་བཞིན་ཤེས་སྟངས་མང་པོ་ཡོད་རེད་ད། མདོ་མཚན་ཉིད་ཐེག་པ་གནས་སྐབས་སུ་སེམས་ཀྱི་རང་བཞིན་ཤེས་སྟངས་ཅིག་དང་། དབུ་མ་པ་གི་དུས་སུ་སེམས་ཀྱི་རང་བཞིན་ཤེས་པ་ཅིག་དང་། ཡ་ཕྱི་རྒྱུད་སྡེ་གསུམ་ནང་རྒྱུད་སྡེ་གསུམ་སྦྱར་ན་འདི་སེམས་ཀྱི་རང་བཞིན་ཟེར་མཁན་དེ་ལ་བཤད་མཁན་ཡིན་ན་ཐེག་པ་རིམ་པ་དགུ་དང་སྦྱར་ནས་བཤད་རྒྱུ་ཅིག་ཡོད་རེད། ད་སེམས་ཀྱི་རང་བཞིན་ཤེས་པའི་གི་བློ་ཡང་དག་པ། ད་སེམས་ཀྱི་རང་བཞིན་མདོ་མཚན་ཉིད་ཐེག་པ་སེམས་བྱང་ཆུབ་སེམས་ཀྱི་རང་བཞིན་དེ་ཤེས་དགོས་རེད། ང་རང་ཚོ་གི་དེ་ནས་སྤྱོད་འཇུག་ནང་ལ་ཅི་གསུངས་འདུག་ཟེར་ན། སེམས་བསྲུང་འདོད་པ་རྣམས་ཀྱིས་ནི་ཟེར། ཨོ་ཡ་དེ་ནས་ཀར། སེམས་བསྲུང་འདོད་པ་རྣམས་ཀྱིས་ནི། ཤེས་བཞིན་དང་ནི་བག་ཡོད་དང་། རྣམ་པ་ཀུན་ཏུ་སྲུངས་ཤིག་བདག་ནི་ཁྱོད་ལ་ཐལ་མོ་སྦྱར་ཟེར། དེ་སེམས་ཀྱི་རང་བཞིན་ཤེས་ཟེར་བྱང་ཆུབ་ཀྱི་སེམས་ལ་ཟེར་བ་རེད། ཡ་ད་དེ་ནང་བཞིན་ཡ་ཡར་བཤད་ན་མང་པོ་བཤད་རྒྱུ་ད་འདི་མང་པོ་ཡོད་ཤོག་སེམས་ཀྱི་རང་བཞིན་ཤེས་པ་ཟེར་ད་བྱང་ཆུབ་སེམས་ཡིན་ན་འདྲ། སེམས་ཀྱི་རང་བཞིན་སྟོང་པ་ཉིད་ཤེས་པ་ཡིན་ན་འདྲ། བློ་ཡང་དག་པའི་དོན་ལ་སྦྱོར་བ་ཟེར་ད་དེ་བཤད་ན་དེ་སྦྱོར་བར། ཡ་དོན་ལ་སྦྱོར་བ་ཞེས་བྱའོ། ཞེས་སོ། དེ་ལྟར་དལ་བ་དལ་འབྱོར་18་ཚང་བའི་གི་མི་ལུས་འདི་ལྟ་བུ་རྙེད་པར་དཀའ་བ། ཡ་རྙེད་པར་དཀའ་བ། རྙེད་པར་དཀའ་བ། རྙེད་པར་དཀའ་བ། ཞེས་དེ་ལྟར་དལ་འབྱོར་18་ཚང་བའི་གི་མི་ལུས་འདི་ལྟ་བུ་རྙེད་པར་དཀའ་བ་ཐོབ་པ་ནི་མི་དབུལ་པོའི་ལོང་བ་ཞིག་གིས་ཟེར། མི་ཞ་ར་ཟེར། ལོང་བ་ཟེར་ན། ཞ་ར་ཞིག་གིས་ནོར་བུ་རིན་པོ་ཆེ་མཆོག་རྙེད་པ་བས་ཀྱང་ཆེས་ངོ་མཚར། མི་ཞ་ར། ལོང་བ། འདི་མ་གི་གི་དེ་ནས་ཁོ་ར་པར་འཛོམས་ཆེན་པོ་དེ་ནང་ལ་ཡིད་བཞིན་གྱི་ནོར་བུ་ཅིག་རྙེད་ཡིན་ན་རྙེད་སྲིད་ཀྱི་མ་རེད་བ། ཁོ་ཞ་ར་རེད། ཨོ་ཡ་དེ་ནས་མི་འགྲོ་ས་རྒྱ་ལམ་མི་བརྒྱ་ཕྲག་སྟོང་ཕྲག་མང་པོ་འགྲོ་ས་ཅིག་ལ་ཡིད་བཞིན་གྱི་ནོར་བུ་ཅིག་ཁོ་ལ་ག་བ་རྙེད་ཀྱི་རེད་བ། དཔེ་དེ་རྙེད་པ་དང་གཅིག་པ་རེད་ལབ་རེད། ང་རང་ཚོ་མི་ཡི་ལུས་རྟེན་ཅིག་ལ་ཆོས་ཐོབ་རྒྱུ་དེ། ཨོ་ད་ཁོ་ར་པར་མི་གི། མི་ཞ་ར་གི་དེ་ནས་ལམ་སུམ་མདོ་ནང་ལ་ཡིད་བཞིན་གྱི་ནོར་བུ་རྙེད་པ་ནང་བཞིན་ཅིག་གི་ང་རང་ཚོ་མི་ཡི་ལུས་རྟེན་ཐོབ་ནས་ཆོས་སྒྲུབ་རྒྱུ་དེ། དེ་འདྲ་རེད་གསུངས་རེད། དཔེ་སྐལ་བ་བཟང་པོ་རེད་བ། ད་དེ་ཟེར་རྒྱུ་དོན་དག་ཅི་རེད་ཟེར་ན་ཆོས་སྒྲུབ་དགོས་རེད་ལབ་རེད། འོ་ཡ་ད་ང་རང་ཚོ་འདི་ནང་བཞིན་གྱི་བླ་མ་མཇལ་མི་ལུས་ཐོབ་ཆོས་འཕྲད་དེ་འདྲ་བྱེད་དུས་ཆོས་སྒྲུབ་དགོས་མ་གཏོགས་ཆོས་མ་སྒྲུབ་ན་དེ་ནི་ད་ཅིག་དངོས་གནས་ཀྱི་དེ་ནི་ཅི་ཅིག་ག་ཕན་པ་མ་བྱུང་རེད་ཟེར་ལབ་རེད། འོ་དེ་ཡིན་དུས་གང་རིན་པོ་ཆེ་མཆོག་རྙེད་པ་བས་ཀྱང་ངོ་མཚར་ཆེ་ཞིང་། ངོ་བོ་ཆེ་ཕྱིར་ཟེར། འགྲོ་བ་རིགས་དྲུག་གི་སྲིད་པ་ན་འཁོར་བའི་གི་གནས་ནས་དལ་འབྱོར་གྱི་ལུས་ཐོབ་པ་ལ་ཡིད་རབ་ཏུ་ཨ་ཙི་ང་མི་ལུས་ཅིག་ཐོབ་ནས་སྐལ་བ་བཟང་པོ་བྱུང་འདུག་ཨ་བསམ་རྒྱུ་གི་དེ་ནས་བསམ། འོ་ཡ་ད་མི་ལུས་ཐོབ་པ་ཙམ་མ་ཡིན་པའི་ཆོས་བྱེད་མཁན་གྱི་དེ་ནས་ཆོས་སྟོན་མཁན་གྱི་བླ་མ་མཇལ། ང་རང་ཀུན་བཟང་བླ་མའི་ཞིང་ལ། འོ་ཡ་དེ་ནས་ཐོབ་པར་དཀའ་བ་དལ་འབྱོར་གྱི་མི་ལུས་ཐོབ། རྙེད་པར་དཀའ་བ་དམ་པའི་ཆོས། ཐོབ་པར་དཀའ་བ་དམ་པའི་ཆོས་དང་འཕྲད། རྙེད་པར་དཀའ་བ་དལ་འབྱོར་མི་ལུས་དང་འཕྲད། འོ་ཡ་དེ་ལྟ་བུའི་གི་ཀུན་བཟང་བླ་མའི་ཞལ་ལུང་གསུང་མཁན་ནང་བཞིན་འདྲ་བའི་གི། འོ་ད་ལྟ་ང་རང་ཚོ་དེ་ནང་བཞིན་སྐལ་བ་བཟང་པོ་ཆགས་བསྡད་པ་རེད་དེ། ཡིན་ན་ཡང་དེ་ལ་དོན་མ་བྱས་ན་དེ་ནི་ཁོ་རེ་ནོར་བུ་གླིང་དུ་སོང་ནས་ལག་སྟོང་དུ་ལོག་པ་ནང་བཞིན་རེད་གསུངས་རེད། དལ་འབྱོར་གྱི་ལུས་ཐོབ་པ་ལ་ཡིད་རབ་ཏུ་སྤྲོ་བའི་དམ་པའི་ཆོས་སྒྲུབ་པ་ལ་འབད་པར་རིགས་ཏེ། དལ་འབྱོར་བསྟན་པའི་མདོ་ལས་གསུངས་རེད། ད་མདོ་མང་པོ། འདི་ལྟ་སྟེ། དཔེར་ན་ལོང་བ་ཞིག་གིས་ནོར་བུ་རིན་པོ་ཆེ་བཞི་མདོ་ནས་རྙེད་པ། ད་ངས་དེ་ཚོ་ལབ་ཚར་སོང་སྟེ། བཞི་མདོ་ནས་རྙེད་པ་དང་། འཁོར་བ་ན་རྒྱུ་ཡི་གི་སེམས་ཅན་མ་རིག་པའི་གི་ལིང་ཏོག་གིས་ལྡོངས་པ་དག་གིས་མི་ཉིད་ཀྱི་དངོས་པོ་རྙེད་པ་ནི་མཆོག་ཏུ་དགའ་བ་སྟེ། ཁྱོད་ཀྱིས་རྟག་ཏུ་ལེགས་པའི་གི་ཆོས་སྒྲུབ་པར་བྱ་དགོས་སོ་ཞེས་དང་། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་གསུངས་རེད་དེ། ཀུན་མཁྱེན་ཆེན་པོས། གྲོགས་དག་དལ་འབྱོར་རིན་ཆེན་སྙིང་པོའི་ལུས། འགྲོ་དྲུག་ནང་ནས་རྙེད་པར་ཤིན་ཏུ་དཀའ། ཇི་ལྟར་ལོང་བས་རིན་ཆེན་གཏེར་རྙེད་བཞིན། རབ་ཏུ་དགའ་བའི་ཕན་བདེ་སྒྲུབ་པར་བྱ་ཞེས་གསུངས་སོ། ཡ་ད་འདི་ཚོ་རེ་རེ་འགྲེལ་པ་བརྒྱབ་ན་ནི། རྒྱབ་ཚུལ་གྱི་འདི་ད་ཡ་གི་ནི་ཡ་གི་གི་དེ་སྤྱོད་འཇུག་གི་ཚིག་དེ་ལ་ཚུར་འགྲེལ་བཞག་ཀྱོག་རེད། དེའི་ཐོག་ལ་ཀུན་མཁྱེན་ཆེན་པོ་གི་རྒྱབ་རྟེན་གྱི་ལུང་དྲངས། ད་ཚོ་རེ་རེ་འགྲེལ་གི་མེད། འགྲེལ་ན་ང་ཚོ་དེ་ཚར་ས་མ་རེད། ད་དེ་འདྲ་ལྡེབ་མ་ད་རུང་ལྡེབ་མ་དྲུག་ཙམ་ཞིག་འདུག་ལྔ་ཙམ་ཞིག་འགྲོ་དགོས་འདུག་ད་ལྟ་བར་དུ་ལྡེབ་མ་བཞི་མ་ཚར་མི་འདུག་གཉིས་པ་དེ་ཉིད་རྙེད་པར་དཀའ་བའི་གི་ཚུལ་ལ་གསུམ་པ་སོང་། ད་རྙེད་པར་དཀའ་བ་ས་ལ་རྙེད་དཀའ་བ་བསམ་པ་ལ་གསུམ་འདུག་ལ་རེད། རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ་དང་། དཔེ་ཡི་སྒོ་ནས་རྙེད་པར་དཀའ་བ་དང་། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ་ཟེར་གསུམ། ད་འདི་ཀུན་བཟང་བླ་མའི་ཞལ་ལུང་དང་གཅིག་པ་རེད། ཡ་ད་ཅིག་འགྲེལ་སྟངས་ཅུང་མང་སོ་སོར་འདུག་ད་ཅིག་གཅིག་ནང་བཞིན་འགྲེལ་ན་ཀུན་བཟང་བླ་མའི་ཞལ་ལུང་ཆགས་འགྲོ་རེད་བ། དེ་ཡིན་དུས་གང་ལ་ལུང་དྲངས་སྟངས་དང་ཅུང་མང་ཅིག་ཚང་མ་གཅིག་པ་རེད། གཅིག་སང་རེད། ཨོ་ཡ་དེ་ཡིན་དུས་གང་ལ་དང་པོ་ནས་ད་དངོས་གནས་ང་རང་ཚོ་སྐྱབས་རྗེ་70་རིན་པོ་ཆེ་གིས་དེ་འདྲ་གསུང་བྱིན་རླབས་ཅན་མ་འདྲ་བ་དེ་འདྲ་ཡོད་རེད་དེ། ད་སྤྱིར་བཏང་གི་འཆད་མཁན་ཁོ་ཉུང་ཉུང་རེད་འདུག་ཉམས་ལེན་བྱེད་མཁན་དེ་དེ་ལས་ཉུང་བ་ཡིན་གྱི་རེད། དེ་ཡིན་དུས་གང་ལྟར་གཅིག་བྱས་ན་མི་ཤེས། ང་ད་མདང་ཁ་ཉིན་ཏོག་ཏོག་བྲིས་དགོས་བསམ་གྱི་དེ་ཅག་བྲིས་ས་རག་མ་སོང་། ཨོ་ཡ་དེ་ནི་ད་སྐྱབས་རྗེ་རིན་པོ་ཆེ་རྗེས་འཇུག་མང་ཆེ་བ་ཅིག་ནི་འབྲུག་ཕྱོགས་ལ་ཡོད། འབྲུག་ཤར་ཕྱོགས་ཀྱི་ཕྱོགས་ལ་ཡོད་རེད། ཨོ་ད་དེ་འདྲ་ཚོ་ལ་དེ་འདྲ་ཅིག་འདི་འཆད་ཉན་འདྲ་བོ་ཡོད་མེད་ན། ཡང་ན་ནི་ང་རང་ཚོ་དེ་ནི་ཀིར་པར་པད་མ་བཀོད་ཚོ་དང་། ཡང་ན་ནི་ད་ང་རང་འདི་ཚོ་ལ་ད་འཇིགས་པོ་ཅིག་འདི་བཤད་པ་ཞེ་པོ་ཅིག་གོ། ད་ནི་གཞེས་ནིང་ཅིག་ང་རང་ཚོ་གདུང་སྲས་རིན་པོ་ཆེ་གི་ཚར་ཅིག་གསུངས་རེད། དེ་ཚོ་ནི་ཁྲིད་ཟིན་ཅག་མ་རེད། ད་ཅིག་ཁྲིད་མ་ལུང་འདྲ་བོ་ཅིག་གསུངས་ནས། ད་མི་ད་དེ་ད་200་300་འདྲ་ཡོད་འགྲོ། ད་དེ་ན་500་འདི་ནང་བཞིན་མང་པོ་ཡོད་མ་རེད། དེ་ཁོང་རང་གི་དེ་གཟིམ་ཆུང་གི་དེ་གཡས་གཡོན་ན་ཁང་ཚ་ད་200་300་ཨེ་ཡོད་ད། འོ་དེ་འདྲ་ཅིག་ལ་གསུངས་རེད། ད་དེ་དུས་ཀྱང་ཐོབ་བསྡད་མཁན་ཁ་ཤས་ད་དེ་འདྲ་ཡོད་འགྲོ། འོ་ད་དེ་ལྟ་བུ་རེད། དེ་ཡིན་དུས་ཀྱང་འདི་ནང་བཞིན་གྱི་གསུང་རྩ་ཆེན་པོ་ཚོ་ཐམས་ཅད་འཆད་པ་པོ་མེད། ཉན་པ་པོ་མེད། སྒྲུབ་པ་པོ་མེད། དེ་ང་རང་ཚོ་དངོས་གནས་གཏེར་གསར་དེ་དཔེ་ཅི་ཟེར་དགོས་རེད། དེ་ཉམ་ཐག་པོ་འགྲོ་གི་རེད། མདང་དགོང་ཅིག་མི་གཅིག་ལབ་ལབ་གི་འདུག་དེ་ཡིན་དུས་གང་ལ་ཨོ་ཡ་ཏོག་ཙམ་ཅིག་བདག་པོ་རྒྱག་མཁན་ཅིག་དགོས་ཀྱི་འདུག་ཟེར། བདག་པོ་རྒྱབ་ཟེར་དུས་གང་ལ་སྒམ་ནང་དུ་སྒོ་ལྕགས་རྒྱབ། ཐེལ་ཙེ་རྒྱབ། བེང་ནང་བཅོལ། དེ་འདྲ་བྱེད་རྒྱུ་ཅང་མ་རེད་བ། ང་རང་ཚོ་འདི་བདག་པོ་རྒྱབ་ཟེར་མཁན་དེ་འཆད་ཉན་བྱེད་རྒྱུ་གི་བདག་པོ་རྒྱག་རྒྱུ་དེ་རེད། སྒོམ་སྒྲུབ་བྱེད་རྒྱུ་བདག་པོ། དངོས་གནས་སྒོམ་སྒྲུབ་སྒྲུབ་པ་ཉམས་ལེན་བྱེད་རྒྱུ་དེ་སྒོམ་སྒྲུབ་རེད། དེ་བདག་པོ་རྒྱབ་ན་བསྟན་པ་འོང་རེད་མ་གཏོགས་དེ་འདྲ་མ་བྱུང་ན་ཅང་འོང་མ་རེད། ན་ནིང་གཞེས་ནིང་ང་ཚོ་འདི་ལ་བསྡད་དུས་གང་ལ་གང་ཟེར། རྫོགས་ཆེན་ལ་བསྡད་དུས་དུང་ཁུ་མཁྱེན་བརྩེ་རིན་པོ་ཆེ་རྫོགས་ཆེན་གྱི་གདན་ཞུས་རེད། དེ་ཤྲཱི་རི་སིང་ཧ་ད་ང་ཚོ་ཤྲཱི་རི་སིང་ཧ་རེད། དེ་ཤྲཱི་རི་སིང་ཧ་དེ་བཀའ་སློབ་གནང་སོང་། ཕལ་ཆེར་སྐར་མ་20་ཙམ་ཆུ་ཚོད་ཕྱེད་ཀ་ལྷག་ཙམ་གནང་ཡོད་མེད་དེ་འདྲ་ཞིག་གནང་སོང་། འོ་ད་དེ་དུས་གང་ལ་སྐར་མ་20་ཙམ་རང་ཅིག་དཔེ་མི་གི་བྱིན་རླབས་ཆེ་བོ་བཀའ་སློབ་གནང་། ཐུབ་པའི་བསྟན་པ་རྣམ་གཉིས་ཏེ། ལུང་དང་རྟོགས་པའི་མི་དེ་འཛིན་བྱེད་དང་སྒྲུབ་པར་བྱེད་པ་ཀུན་ནའོ། ཞེས་གསུངས་པ་ལྟར་གཅིག་གསུངས་བཞག་སོང་ཟེར་དུས་གང་སྣང་བ་མཐའ་ཡས་ཀྱིས། པར་ཅིག་བསྟན་བཅོས་ཅིག་མ་བརྩམས་བཞག་ན་ཞིག་གསུངས་སོང་། བསྟན་པ་རུ་དེ་ནི་སངས་རྒྱས་ཀྱི་བསྟན་པ་སང་ཤྲཱི་རི་སིང་ཧའི་བསྟན་པ་ཡིན་ན་འདྲ། ང་རང་70་རིན་པོ་ཆེའི་བསྟན་པ་ཡིན་ན་འདྲ། དངོས་གནས་ཀྱི་དེ་ནི་གར་པར་ལུང་དང་རྟོགས་པའི་གི་བཤད་པ་དང་སྒྲུབ་པ་གཉིས་ཀྱི་བསྟན་པ་རེད་མ་གཏོགས་ཀྱི་ཁང་གོག་ཆེན་པོ་བརྩིགས་ནས་ཟེར་བྱས་པ་ཅང་མ་རེད། ཨ་ན་ཁྱོད་ཡ་གི་ཁང་པ་མང་པོ་རྒྱག་གི་ཅིག་ཏུ་ཟེར་ལབ་རེད། ཡང་འདི་མི་གི་ལོག་ལྟ་ཆེ་པོ་ཤོད་རེད། ཡ་གི་ནི་ཨ་ནི་དགོན་པ་ཅིག་བརྒྱབ་ཚར་དུས་ཡང་མི་འོག་ནས་ཡང་ཤིང་རྩ་ལོག་རྡོ་ལོག་མང་པོ་ཅིག་འདུག་ཟེར། ད་འདི་ཚོ་ག་ལེར་སྒྲུབ་འོང་གི་འདུག་དེ་སྒྲུབ་ན་ཡག་པོ་རེད་པ། ཅི་ཅིག་མི་ཁ་ཤས་ཀྱིས་ར་ང་ཚོ་གྲྭ་པ་ཚོ་ལས་ཀ་བྱེད་ཐུབ་ཀྱི་འདུག་ངས་བུ་ལོན་ལེན་དགོས་ནི་ཅང་མི་འདུག་ཁོ་ག་ལེ་ག་ལེ་སྒྲུབ་ན་སྒྲུབ་རེད། གྲྭ་པ་ནི་མང་པོ་འདུག 400་500་ཅིག་འདུག་ཨ་འདི་དེ་རེད་མ་གཏོགས་ངས་དེའི་དོན་དག་ལ་བློས་བཏང་ནས་ང་དེའི་རྐུབ་ལ་རྒྱུག་ཅིག་རྒྱུག་དེ་འདྲ་བྱེད་ཀྱི་མེད། བྱེད་ཐུབ་ས་མ་རེད། བྱེད་ཀྱི་ཡང་མེད། འོ་ཡ་དེ་དེ་ཡིན་དུས་གང་ད་དེ་འདྲ་འདྲ་ཡིན་ན་ཨ་འུ་ཚོ་མིན་འགྲོ་ཁོ་ག་ལེ་ག་ལེ་གི་ཅིག་རྟེན་བཞེངས་པ་འདྲ་བྱུང་སོང་ན་ཡག་པོ་རེད་མ་གཏོགས། ད་རྟེན་བཞེངས་པ་དོན་དག་བུ་ལོན་རྒྱབ། རྟེན་བཞེངས་པ་དོན་དག་ཚོང་རྒྱབ། རྟེན་བཞེངས་པའི་དོན་དག་ལ་ཟ་ཁང་བཙུགས། འོ་སེམས་རྟེན་བཞེངས་པའི་བཟང་སྤྱོད་དོན་དག་ལ་ཁ་མཆུ་རྒྱབ། དེ་འདྲ་བྱེད་དགོས་བྱུང་ན་ནི་དཔེ་མི་འུ་ཐུག་པོ་རེད་བ། དེ་འདྲ་ཅག་བྱེད་ཀྱི་མེད། དེ་ཁོ་ཀ་ར་ཀ་ར་ག་ལེ་ག་ལེ་ཁོ་སྒྲུབ་འགྲོ་གིན་འདྲ་བོ་ཞིག་འདུག་ཁ་ཤས་ཁ་ཤས་ཀྱིས་དེ་སྒྲུབ་ན་འགྲུབ་རེད་མ་གཏོགས་དངོས་གནས་གཙོ་བོ་མ་རེད་ཨ། གཙོ་བོ་རྩ་ནས་མ་རེད། ཨོ་ཡ་དེ་ནས་ད་ང་རང་གི་ལོ་རྒྱུས་བཤད་དགོས། དེ་ང་རང་གི་ལོ་རྒྱུས་ཅུང་མ་ཅུང་མ་བཤད་ན་ཡང་ཁྱེད་ཚོས་ང་ལ་ལོག་ལྟ་སྐྱེ་ཡོང་། ལོག་ལྟ་སྐྱེ་ན་སྐྱེ། ང་ལ་ད་ཁྱེད་མ་ད་ཁྱེད་རང་ཆོས་རེ་ཞུས་ཡང་མི་འོག་ནས་ལོག་ལྟ་རེ་སྐྱེ་ནས་ཁ་གདངས་བལྟས་བསྡད་ན་ཅི་ཆོས་དེ་སྙན་པོ་ཅིག་མི་ཡོང་རེད། དེ་ཡིན་དུས་ང་རང་གི་བྱེད་ལུགས་འགྲོ་ལུགས་དེ་ཁྱེད་རྣམ་པ་ཅིག་བཤད་དགོས་རེད། ང་ལ་ཡ་གི་ནི་དེ་ཐའེ་ཝན་ལ་ཨ་མ་རྒན་མོ་ཅིག་ཡོད། ད་ལོ་གཉིས་ལོ་གསུམ་30་སོ་གྲངས་ཅིག་ང་ཚོར་རོགས་པ་བྱས་རེད། སིན་ཡིན་ལིང་ཟེར་མཁན་ཅིག་རྒྱ་མི་རྒན་མོ་ཅིག་ཡོད། དེ་ང་ལ་ན་ནིང་གཞེས་ནིང་ད་ལྟ་དེ་ལོ་གསུམ་མ་དེ་ཟེར་སྔོན་དེ་ལ་མོ་ལ་ང་ལ་བཀའ་བཀྱོན་བཏང་འདུག་དེ་ཁྱོད་གང་རེད་ཟེར། དེ་ནི་ཐའེ་ཝན་ལ་ནི་ཁྱོད་འོང་གི་མི་འདུག་ལོ་གཅིག་གཉིས་ནང་ཐེངས་མ་རེ་རེ་མ་འོང་གི་འདུག་བསྡད་ནས་ཟླ་བ་གསུམ་ལྷག་ནི་ཁྱོད་བསྡད་གི་མི་འདུག་ གྲྭ་པ་ནི་མང་དུ་མང་དུ་འགྲོ་གི་འདུག་ཁྱོད་དེ་ནི་ན་ནིང་ངེད་ལ་གྲྭ་པ་12 13 ད་30 40 50 60 ད་དེ་འདྲ་མང་པོ་རེད་འགྲོ་གི་འདུག་ཐའེ་ཝན་ལུང་པ་ལ་ནི་ཁོ་ར་དཔེ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་ཨོ་ཡ་ཁྱོད་རང་རྗེས་མ་འོང་དུས་སྒང་ལ་སྔོན་མ་ནང་བཞིན་ཁྱོད་རང་པེ་ཤག་ཐོབ་ས་མ་རེད་ད། ངས་ལབ་ཡོད་ད་ཟེར་མོ་ང་ལ། ཨོ་ཡ་མདང་སང་དེ་ཆོས་ཚོགས་རྒྱབ་སྐྱོར་ཐམས་ཅད་སྒོ་བརྒྱབ་ནས་འགྲོ་བཞག་གི་འདུག་ཨོ་ཡ་གྲྭ་པ་ཐམས་ཅད་ལ་པེ་ཤག་རག་གི་མི་འདུག་ཨོ་མོ་ལ་ཡང་འདི་ནས་ཅིག་ཟེར་ཞལ་འདེབས་སྤྲད་མཁན་མི་འདུག་ཨོ་ཡ་དེ་འདྲ་ཟེར་གི་འདུག་ཨོ་ད་ན་ནི་ཁྱེད་རང་གྲྭ་པ་ཉུང་བཏང་དགོས་འདུག་ཟེར། ཡང་ན་ནི་ཁྱེད་རང་མང་པོ་ཡོང་དགོས་འདུག་ཟེར་ཐའེ་ཝན་ལ། ཨོ་ད་ང་ཐའེ་ཝན་ལ་ཡོང་ཐུབ་ས་མ་རེད། གྲྭ་པ་ཉུང་འདུག་མི་བཏང་ཡིན་ལབ་ངས་དེ་ལ། གྲྭ་པ་ཁོ་རང་ཚུར་ལོག་ན་ཡིན། མདང་སང་གྲྭ་པ་ཁོ་རང་མི་དྲུག་ཏུ་མི་གི་ས་ཆ་ཁུག་ཁུག་ཀྱོག་སོང་། གྲྭ་པ་དྲུག་འོང་། དེ་ནས་མི་གི་བཏང་། དེ་ནས་སྐོར་པ་ཇི་རེད་འགྲོ། དེ་ནས་གྲྭ་པ་དྲུག་ང་ཚོ་ད་ལྟ་ཅིག་ག་འགྲོ་མ་མྱོང་། ཁོ་རང་བཞིན་གྱིས་ཁོ་སླེབས་འོང་ན་ནི་སླེབས་འོང་རེད། གྲྭ་པ་དྲུག་ཏུ་ལ་ཅག་འགྲོ་གི་མེད་གཅིག་བྱས། ང་ཡ་དེ་ཡིན་དུས་གང་དེ་ནས་གཅིག་ཐའེ་ཝན་ལ་ནི་ང་མང་པོ་འོང་ཐུབ་ས་མ་རེད། ལོ་གཉིས་རེ་གསུམ་རེ་ལོ་རེ་རེ་ཙམ་ལ་མགྱོགས་པ་ཡོང་འགྲོ་དུས་ང་ལོ་རེ་ལ་ཐེངས་མ་གཅིག་འགྲོ། ད་ད་ལ་མ་འགྲོ་ལོ་གཉིས་འགྲོ་ཚར་སོང་། ཨོ་ཡ་ན་ནིང་ཞིག་ནི་བར་སྐབས་ཀྱི་ལོ་ལྔ་ནི་གཅིག་འགྲོ་མེད། ལོ་གཉིས་ད་བི་ཟ་རག་མ་སོང་། དྲང་པོ་སྐད་ཆ་བཤད་དགོས་རེད་བ། དེ་རག་ན་ད་འགྲོ་རྒྱུ་རེད་དེ་མ་རག་དེ་དེ་འདྲ་རེད། དེ་ནི་ད་གཙོ་བོ་དེ་ངས་ང་རང་འདུག་བསམ་ན་ཆོས་སྒྲུབ་རྒྱུ་དེ་དང་ང་རང་གི་འཆད་ཉན་བྱེད་རྒྱུ། ཨོ་ཡ་གཅིག་གི་གྲྭ་པ་ཚོ་ལ་ཆོས་བཤད་རྒྱུ་དང་ང་རང་མཚམས་བསྡད་རྒྱུ་དེ་གཙོ་བོ་ཡིན། དེའི་རྗེས་ལ་དེ་ནི་གཅིག་འབྱོར་བ་འདྲ་བོ་དེ་ལྡན། གྲྭ་པ་མང་དུ་བཏང་ཐུབ་པ་དང་གཅིག་དངོས་གནས་ཀྱི་གཅིག་རྟེན་གཞོང་པ་ར་བཅུག་ཐུབ་ན་ནི་དེ་སེ་ཀེན་ཡིན་མ་གཏོགས་དང་པོ་རྩ་ནས་མ་ཡིན་ལབ་ཡིན། དེ་རྗེས་ལ་ཅང་ཟེར་གི་མི་འདུག་ད་མ་བ་དེ་གཅིག་འུར་སྒྲ་ཐུག་སོང་ཡིན་ས་རེད། དེ་ཡིན་དུས་གང་ལ་དེ་འདྲ་རེད། ད་ལྟ་བར་དུ་ཡིན་ན་ཅིག་ཟ་རྒྱུ་ཚང་སོང་། གོན་རྒྱུ་ཚང་སོང་། བུ་ལོན་ནས་ཟུག་མ་སོང་། དེ་ནི་ཅིག་རེ་རེ་གི་ཁྱོད་སྒྲུབ་ཁང་རྒྱག་རོགས་བྱེད་དགོས། རེ་རེ་ཁྱོད་དགོན་པ་ལ་རོགས་པ་བྱེད་དགོས་ཟེར་ན་འདི་ཅིག་ལ་སོ་རེད། ཅི་ཧ་ལས་རྒྱུ་ཅང་མེད། དེ་རེད་ཤེས་རེད། ད་དེ་ཡིན་དུས་གང་ལ་ང་རང་གི་བྱེད་ལུགས་ཡིན་ན་དེ་འདྲ་ཡིན། ཁྱེད་རྣམ་པ་ཚོ་ཡིན་ན་ཡང་བསམ་བློ་དེ་འདྲ་ཅིག་བཏང་དགོས་རེད་མ་གཏོགས་ཀྱི། ཆོས་བྱེད་རྒྱུ་དེ་རང་ཆོས་བྱེད་རྒྱུ་དེ་བློས་བཤད་སྒྲུབ་ཀྱི་བསྟན་པ་དེ་བློས་བཏང་། སྒྲུབ་གྲྭ་རྒྱག་གི་ཡིན་ཟེར་མཁན་འདྲ་བོ་དང་། རང་དེ་ནས་ཅིག་ཉམས་ལེན་བྱེད་རྒྱུ་བློས་བཏང་། དེ་ནས་ཅིག་དགོན་པ་གི་ཅིག་ཡིན་ཟེར་ཚོང་ཁང་བཙུགས་མཁན་འདྲ་བོ། ཅིག་ཟ་ཁང་བཙུགས་མཁན་འདྲ་བོ་དང་ཆགས་སྡང་བསགས་མཁན་དེ་མ་བྱས་ན་དགའ་གི་རེད། འོ་ཡ་དེ་ཡིན་དུས་གང་ལ་ད་ལྟ་བར་དུ་ད་ལོ་དགོན་པ་ཡ་ང་ཚོ་བརྒྱབ་ནས་ད་ལོ་30་སོ་གྲངས་ཤིག་རེད། ད་ད་ལོ་ག་ཨ་ནི་དགོན་པ་གྲུབ་སོང་། ད་དེ་གཞན་ད་ངས་དེ་སྔར་ཉི་མ་ནས་སྒྲུབ་ཐུབ་གི་རེད། གཅིག་རྒྱུག་གཅིག་རྒྱུག་དེ་ག་བྱེད་མཁན་ཡིན་ན་ད་ཅི་ག་རེ་བར་ཐའེ་ཝན་དང་ཨ་མི་རི་ཀ་དང་ག་ས་ག་ལ་གཅིག་རྒྱུག་དེ་ག་བྱེད་མཁན་ཡིན་ན་ད་འདི་ཨ་ནི་དགོན་པ་དེ་ལོ་25 26་སྔོན་ལ་གྲུབ་ཚར་རེད། དེ་ད་ལྟ་བར་དུ་མ་འགྲུབ་ལུས་རྒྱུ་རྒྱུ་མཚན་དེ་རེད། ང་རང་བསམ་བློ་དེ་ངས་ཅུང་མ་ལབ་དགོས་མ་གཏོགས་གི། དེ་རིན་པོ་ཆེ་གང་ཡིན་ན་དེ་ནི་མི་ཚོ་དེ་འདྲ་ཟེར། ཁོ་རང་ལ་ཡ་གི་དགོན་པ་རེ་བརྒྱབ་བསྡད་ཀྱི་འདུག་ཟེར་དེ་འདྲ་བསམ་གི་རེད་བ། ཨོ་ཡ་དེ་འདྲ་ཟེར་དེ་དེ་ལྟ་བུའི་སྒང་ལ་ང་རང་ཡིན་ན་ཨང་དང་པོ་གཉིས་རེད། གཉིས་པ་དེ་ཨང་དང་པོ་དང་གཉིས་པ་བཞག་བཞག་ཡོད། དེ་ཡིན་དུས་དང་པོ་དེ་དེར་དེ་ཁྱེད་རང་རྣམ་པ་ཚོ་ཡིན་ན་རེད། འཇིག་རྟེན་པ་ཚོ་ཁྱེད་རང་ཚོ་ཡིན་ན་རེད། ད་མི་ཚེ་གཅིག་ཁྱེད་ཚོ་ཆོས་སྒྲུབ་ཐུབ་གི་མ་རེད། ལོ་གསུམ་ཟླ་གསུམ་བསྡད་ཐུབ་གི་མ་རེད། མཚམས་བསྡད་དང་ཡིན་ན་ཡང་ལོ་གཅིག་གི་ནང་ལ་ཟླ་བ་རེ་རེ་ཚེ་གཉིས་རེ་ཚེ་ཡིན་གཅིག་མིན་གཅིག་མཚམས་བསྡད། ཀུན་ང་རང་ཚོ་དཔལ་སྤྲུལ་རིན་པོ་ཆེ་གསུངས་སོང་། ཀུན་བཟང་བླ་མའི་ཞལ་ལུང་ལ། མིའི་མི་ཚེ་གཅིག་ནང་ལ་ཟེར། ཡ་བརྒྱ་ཆ་10། བརྒྱ་ཆ་100་ཐམ་པ་ན་བརྒྱ་ཆ་10་དེ་ཆོས་སྒྲུབ་མི་སུ་གཅིག་གི་ངན་སོང་འགྲོ་ས་མ་རེད་ཟེར། བརྒྱ་ཆ་10་ཟེར་ན་གང་ཟེར་རེད། ལོ་10་ཡི་ནང་ལ་ལོ་གཅིག་མཚམས་བསྡད་ན་ཟེར། ཟླ་བ་12་ཀྱི་ནང་ལ་ཟླ་བ་གཅིག་མཚམས་བསྡད་ན་ལོ་རེ་ལ། མི་སུ་གཅིག་གི་ངན་སོང་འགྲོ་ས་མ་རེད་ཟེར། ད་ལས་སླ་བོ་རེད་བ། དེ་ནི་ད་ང་ཚོ་བྱེད་མཁན་མེད་རེད། ཡ་ཁྱེད་ཚོ་ལོ་60་ཐམ་པ་སླེབས་མཁན་ལ་ལོ་6་མཚམས་བསྡད་ཀྱི་ཡོད་པས། ལོ་80་སླེབས་མཁན་ལ་ལོ་8་མཚམས་བསྡད་ཀྱི་ཡོད་པས། ཟླ་བ་གཅིག་ལོ་གཅིག་ནང་ལ་ཟླ་བ་གཅིག་ཁྱེད་ཚོ་མཚམས་བསྡད་ཀྱི་ཡོད་མ་རེད། ཆོས་སྒྲུབ་ཀྱི་ཡོད་མ་རེད། ད་བླ་མ་གྲྭ་པ་ཚོ་ད་ལོ་ད་གྲངས་ཀ་མང་པོ་བརྒྱབ་ཡོད་ཀྱི་རེད་དེ། ཡང་ཆོས་རྣམ་དག་ཅིག་བྱས་ཡོད་མེད་གང་ཤེས། ཡང་ཕྱི་རྒྱལ་འགྲོ་རྒྱུ་འདྲ་བོ་དང་ནང་རྒྱལ་འགྲོ་རྒྱུ་འདྲ་བོ་དང་། ཨོ་ཡ་དེ་འདྲ་གི་འཛུགས་སྐྲུན་བྱེད་རྒྱུ་འདྲ་བོ་ཅིག་ལ་མགོ་འཁོར་ཅིག་འཁོར་བསྡད་བསྡད་ཡོད་ཀྱི་རེད། ཨོ་ད་དེ་ཡིན་དུས་གང་ད་བསམ་བློ་དེ་རང་ཁ་ནང་ལ་བསམ་བློ་ཅུང་བཏང་དགོས་རེད་མ་གཏོགས་གི་འགྲིག་གི་མ་རེད། ད་ལྟ་ངས་འདིར་ཁྱེད་ཚོ་གསལ་བཤད་བྱེད་རྒྱུ་ཚོ་དེ་ང་ཅུང་མ་ངོ་ཚ་བ་རེད། ད་ངས་འདི་ནས་ཁྱེད་ཚོ་ཆོས་བཤད་དགོས་རེད། ཁོ་རང་བྱེད་སྟངས་ཁོ་དང་འདི་གཉིས་ད་འགྲིག་གི་མི་འདུག་གང་ཡིན་ན། བསམ་ནས་ཡང་ང་དེ་འདྲ་ལོག་ལྟ་དེ་འདྲ་སྐྱེས་བྱུང་། ང་ལ་ད་ལོག་ལྟ་སྐྱེས་མ་ཡིན་ག་གེ་མེད། ཅིག་སྐྱོན་མི་འདུག་སྟེ། ཁྱེད་རང་ཚོ་ལ་ཆོས་དེ་མི་ཆགས་པ་ཆགས་འགྲོ་རེད། ད་སྣོད་ཡག་པོ་ཅིག་མེད་ན་ཆོས་ཡག་པོ་ཆགས་གི་མ་རེད་བ། ཨོ་ཡང་ཁོ་རང་ཡ་གི་ནི་དགོན་པ་བརྒྱབ་བསྡད་འདུག་མདང་ཁ་ནི་ཡ་གི་ནི་སྒྲུབ་གྲྭ་རྒྱག་གི་འདུག་ཟེར་འདྲ་མི་འདྲ་སྐད་ཆ་གོ་གི་འདུག་ད་ཡང་འདུ་རེ་ཅིག་བྱེད་དགོས་མ་རེད་ཟེར་གི་དེ་གང་ཡིན་ན་ལབ་དུས་གང་། ད་ང་རང་གི་ཆོས་བྱེད་རྒྱུ་ལ་ཨིན་ཇི་སྐད་ཆ་མ་ནི་ཌིས་ཊརབ་རྩ་ནས་བྱེད་བཅུག་གི་མེད། ང་རང་མཚམས་བསྡད་མཁན་ཚོ་མཚམས་བསྡད་རྒྱུ་བྱེད་ཀྱི་དང་། ང་རང་ཆོས་བཤད་མཁན་ཚོ་ཆོས་བཤད་རྒྱུ་གི་མ་གཏོགས་དེ་གི་དེ་ནི་འདུ་འཛི་དང་དངོས་པོ་གི་ངེད་ཀྱི་ཆོས་ལ་བར་ཆད་མེད་པ་ཅིག་ང་རང་བསམ་བློ་བཏང་དགོས། འདི་ཚོ་ལྟ་བའི་བཀའ་དྲིན། ཀུན་བཟང་བླ་མའི་ཞལ་ལུང་དང་འདི་ཚོ་མཇལ་བའི་གི་བཀའ་དྲིན་རེད་བ། འོ་དེ་ཡིན་དུས་ཁྱེད་རྣམ་པ་ཐུགས་ལ་དེ་འདྲ་བཞག་རོགས་གནང་། དེ་ལ་སེམས་ཅན་གྱི་ནང་ནས་སྤྱིར་མི་ཡི་འགྲོ་བ་ཉུང་། སྒོས་སུ་འཛམ་བུ་གླིང་པའི་མི་ཉུང་། ཡང་སྒོས་སུ་ཆོས་ལྡན་གྱི་མིའི་ལུས་ཉུང་བ་ནི་སྤྲིན་ཐག་ཙམ་སྟེ། དེའི་རྒྱུ་མཚན། གང་དག་ངན་འགྲོའི་རྒྱུ་སྡིག་པ་བྱེད་པ་ནི་ཆེས་མང་སྟེ་མཐའ་མེད། བདེ་འགྲོའི་རྒྱུ་བྱེད་པ་ནི་ཤིན་ཏུ་ཉུང་། དེ་བས་ཀྱང་མི་ལུས་གཙང་མར་འཕེན་ཐུབ་པའི་ཚུལ་ཁྲིམས། ད་མི་ལུས་ཐོབ་རྒྱུ་ལ་ཚུལ་ཁྲིམས་གཙང་མ་དགོས་པ་རེད། ཚུལ་ཁྲིམས་གཙང་མ་མི་འདུག་བ། ང་རང་ཚོ་ཐམས་ཅད་དགེ་ཚུལ་སློང་ཡིན་ན་ཚུལ་ཁྲིམས་གཙང་མ་ཡོད་མ་རེད། དེ་ཡིན་དུས་གང་ལ་ད་འཇིག་རྟེན་པ་ཚོ་ཡིན་ན་ཚུལ་ཁྲིམས་གཙང་མ་ཟེར་དུས་གང་ལ་ཅིག་དགེ་སློང་ནང་བཞིན་གྱི་དེ་འདྲ་ཕམ་པ་ལྔ་དང་ལྷག་མ་13་ལ་སོགས་པ་དེ་འདྲ་སྲུང་དགོས་རྒྱུ་དེ་ཅག་འོ་མ་རེད། དེ་ཡིན་ན་ཡང་ང་རང་ཚོ་སྐྱབས་བདུན་སྡོམ་པ་ཐོབ་ཚར་དུས་གང་ལ་སྡོམ་པ་ཆུང་མ་སྲུང་དགོས་ཡོད་རེད། དེང་སང་ནེ་པ་ལི་གི་ཚོ་དང་འདི་རྒྱ་གར་ཚོ་ལ་པཱན་ཙ་ཤིལ་ཟེར་བ། པཱན་ཙ་ཤིལ་ཨ་དྷ་རིད་ཟེར་འདུག་བ། པཱན་ཙ་ཤིལ་ཨ་དྷ་རིད་ཟེར་ན་འདི་ཟེར་བ་རེད། ད་ང་རང་ཚོ་ཡིན་ན་ཨོ་ཡ་པཱན་ཙ་ཤིལ་ཨ་དྷ་རིད་ཟེར་ན་རྩ་བཞི་ཆ་ལྔ་དེ་སྤང་དགོས། བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ན་རྩ་བཞི་ཆ་ལྔ་སྤང་དགོས་ཡོད་རེད་ཟེར། རྩ་བཞི་ཟེར་ན་གང་ཟེར་རེད། ཨོ་ཡ་དེ་ཡིན་དུས་གང་ལ་རྐུ་མ་རྒྱག་རྒྱུ། ཨོ་ཡ་དེ་ཡིན་དུས་གང་ལ་མི་བསད་རྒྱུ། མི་ཆོས་བླ་མའི་རྫུན་བཤད་རྒྱུ། ལོག་གཡེམ་བྱེད་རྒྱུ། འཇིག་རྟེན་པ་ལ་ལོག་གཡེམ་སྦྱར་དགོས། མི་ཚངས་སྤྱོད་སྦྱར་རྒྱུ། མི་ཚངས་སྤྱོད་སྦྱར་རྒྱུ་དེ་དགེ་ཚུལ་སློང་ལ་ཡང་སྦྱར་དགོས་རེད། དེ་ཡིན་དུས་གང་ལ་ལོག་གཡེམ། དེ་ནས་ཆང་འཐུང་པ་དང་བཅས་པ་ལྔ་དེ་སྤངས་ན་དེ་ནང་པ་སངས་རྒྱས་ཀྱི་རྗེས་འཇུག་ཆགས་ཀྱི་རེད་མ་གཏོགས་དེ་ལྔ་དེ་མ་སྤངས་ན་འགྲིག་གི་མ་རེད། ཨོ་ཡ་ང་རང་ཚོ་གི་ད་སྡོམ་གསུམ་ཚོ་མ་བསྟེན་པ་རྙིང་མ་གཅིག་གི་སྡོམ་གསུམ་མ་བསྟེན་པ་ད་ཡོད་ཀྱི་མ་རེད་བ། དེ་ནང་ནས་ང་ཚོ་རྙིང་མ་ནང་ལ་སྡོམ་གསུམ་དེ་ལོ་ཆེན་དྷརྨ་ཤྲཱི་གི་དེ་ནས་དེ་འགྲེལ་བ་དེ་དཔག་བསམ་ཉེ་བ་དེ་བསམ་གྱིས་མི་ཁྱབ་ཅེར་དེ་དེ་ཚོ་ལྟ་གི་ཡིན་ན་ཐིག་དགོས་རེད། དེ་ཁྱེད་རང་ཚོ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད། མགོ་སྐྲ་ཅན་གྱི་ཐམས་ཅད་དགེ་བསྙེན་གྱི་སྡོམ་པ་ཡོད་རེད། དེ་ཡིན་དུས་དགེ་བསྙེན་གྱི་སྡོམ་པ་ཡོད་ཚར་བའི་རྗེས་སུ་པཱན་ཙ་ཤིལ་ཨ་དྷ་རིད་ཟེར་གྱིན་འདུག་ང་རང་ཚོ་ད་དེང་སང་རྒྱ་གར་གྱི་ག་ས་ག་ལ་ལུམ་བི་ནི་ལ་སྦྱར་བཤད་འདུག་ཝཱ་ར་ཎ་སི་ལ་སྦྱར་བཤད་འདུག་དེ་ཡི་གེ་ཆེ་ཐག་ཆོད་རེ་སྦྱར་བཤད་འདུག་འོ་ད་དེའི་དེ་སྦྱར་བའི་གི་དོན་དག་དེ་གང་ཟེར་བ་རེད་ཟེར་བ་ཅོ་རྩ་བཞི་ཆ་ལྔ་ཟེར། ད་ང་རང་ཚོ་གི་ཡིན་ན་ཨོ་ཡ་ད་དེ་ཟེར་བ་རེད། རྩ་བཞི་ཆ་ལྔ། རྩ་བ་བཞི་དང་ཆ་ལྔ། ཨོ་ཡ་དེ་ཚོ་ཐམས་ཅད་ལས་ཡག་པོ་ཅིག་སྲུང་ཐུབ་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་རྒྱུ་དཀའ་ལས་ཡོད་མ་རེད། ལྷག་པར་དུ་ཡང་ང་རང་ཚོའི་མི་གི་དེ་ནས་སྤྱན་རས་གཟིགས་མ་ཎི་ཡག་པོ་བགྲངས། སྨྱུང་གནས་བསྡད་རྒྱུ་དེ་གང་སྨྱུང་གནས་དཀར་པོ་ཆ་བརྒྱད་ཅིག་བསྡད་ན་བདེ་བ་ཅན་ལ་ཞིང་ཁམས་སྐྱེ་ཐག་ཆོད་རེད་ཟེར་ནས་དེ་སྤྱན་རས་གཟིགས་ཀྱི་ཞལ་བཞེས་ཡོད་རེད། པོ་ཏཱ་ལ་ལ་སྐྱེ་ཐག་ཆོད་ཡིན། དེ་ཡིན་དུས་གང་ད་དེང་སང་མི་མང་པོ་ཅིག་སྨྱུང་གནས་ཡག་པོ་བསྡད་ཀྱི་འདུག་གང་མ་ཚད་ཡག་པོ་རེད། ང་སྨྱུང་གནས་ཆུང་མ་ཆུང་མ་བསྡད་ཡིན་ཏེ་དེ་བར་སྐབས་གཅིན་སྙི་ན་ཚ་ན་ནི་གྲོད་ཁོག་ལྟོགས་པ་དེ་འདྲ་བསྡད་རྒྱུ་ཡོད་མ་རེད་ཟེར་གྱིན་འདུག་ཁྲག་ཤེད་ན་དེ་ན་སྨན་ཟ་དགོས་རེད་ཟེར། ད་དེ་འདྲས་བྱས་ནས་ཅིག་སྨྱུང་གནས་ཞེ་པོ་བསྡད་ཐུབ་མ་སོང་སྟེ། འོ་ད་ཁྱེད་རྣམ་པ་ཐམས་ཅད་སྨྱུང་གནས་དགེ་ལུགས་ས་སྐྱ་རྙིང་མ་བཀའ་བརྒྱུད་ཐམས་ཅད་སྨྱུང་གནས་དཔེ་མི་གི་དར་ཁྱབ་ཆེན་པོ་རེད། སྨྱུང་གནས་ཡག་པོ་བསྡད་པ་ཡིན་ན་དཀར་པོ་ཆ་བརྒྱད་ཅིག་ཡག་པོ་ཞིག་བསྡད་པ་ཡིན་ན་མི་ལུས་ཐོབ་ཐག་ཆོད་རེད། མ་ཚད་པའི་ཅིག་གི་བདེ་བ་ཅན་ལ་སྐྱེ་གི་རེད། པོ་ཏཱ་ལ་ལ་སྐྱེ་གི་རེད། ད་དེ་པོ་ཏཱ་ལ་དང་བདེ་བ་ཅན་མ་སྐྱེ་ན་མ་སྐྱེ། ད་མི་ལུས་ཡག་པོ་ཅིག་ཐོབ་ན་འགྲིག་དེ་འདུག་བ། ད་ངས་འདུག་བལྟས་ན་ཆོས་བྱེད་མཁན་མི་ལུས་ཅིག་ཐོབ་ན་ཡག་པོ་རེད། དེ་ཡིན་དུས་གང་ད་ཚུལ་ཁྲིམས་ཟེར་མཁན་དེ་གང་མ་ཚད་རྩ་ཆེན་པོ་རེད། ད་ཚུལ་ཁྲིམས་ཟེར་དུས་གང་ལ་ཡང་དགེ་སློང་གི་སྡོམ་པ་སྲུང་དགོས་ཟེར་ན་འཇིག་རྟེན་ཕ་ཚང་མའི་བཀའ་སློབ་རེད། དེ་དགེ་སློང་བ་ཡིན་ན་ནི་དངོས་གནས་ཀྱི་ད་དགེ་སློང་སྡོམ་པ་ལས་ལྷག་ག་ཅི། བསྟན་རྩ་དགེ་སློང་ཉིད་ཡིན་ཀྱང་དགེ་སློང་ཉིད་ཀྱང་དཀའ་བར་གནས་ཟེར་ལ་ང་ཚོ་སྤྱོད་འཇུག་ནང་ཟེར་མཁན་ནང་བཞིན་གྱི་ཅིག་གི་དགེ་སློང་གང་མ་ཚད་རྩ་ཆེན་པོ་བསམ་གྱིས་མི་ཁྱབ་བསྟན་པའི་གཞི་མ་རྩ་ཆེ་ཤོས་རེད། དེ་ཡང་ང་དགེ་སློང་ཡིན། ང་དགེ་སློང་ཟེར་མཁན་གང་མ་ཚད་ཡིན་བསམ་དེ་ན་ཡང་དངོས་གནས་ཀྱི་དེ་ནས་ཡང་དགེ་སློང་དེ་ཡང་ཏོག་ཙམ་ཅིག་གི་རྣམ་པར་དག་པ་ཅིག་རང་ཆགས་ཐུབ་ཀྱི་མ་རེད། དེ་ཡིན་དུས་གང་གཙོ་བོ་དེ་སངས་རྒྱས་ཀྱི་བསྟན་པའི་གི་གཞི་མ་དེ་དགེ་ཚུལ་སློང་རེད། དེ་ནང་ནས་ཡང་དགེ་སློང་རེད། ཨོ་ནམ་ཞིག་དགེ་ཚུལ་སློང་ཐམས་ཅད་མེད་མཁན་ཅིག་ཆགས་སོང་། སངས་རྒྱས་ཀྱི་བསྟན་པ་དེ་མེ་ཤི་གི་དུ་བ་ནང་བཞིན་དེ་ནི་སྐམ་འགྲོ་རེད། ཅི་ཅི་ག་མེད་མཁན་ཆགས་འགྲོ་རེད། དེ་ཡིན་དུས་གང་ལ་དགེ་ཚུལ་སློང་ཟེར་མཁན་དེ་དཔེ་མི་གི་གལ་ཆེ་བོ་རེད། དགོན་པ་རྒྱག་རྒྱུ་ལས་ལྷག་ཙམ་དགེ་ཚུལ་སློང་བྱེད་རྒྱུ་དེ་གལ། ཁྱེད་རང་ཚོ་ཡང་ན་ཕྲུ་གུ་མང་པོ་ཡོད་ཀྱི་རེད། ཐམས་ཅད་ཨིན་ཇི་ནི་རིང་ཌོག་ཊར་ཟེར་ན་ཧ་ལས་རྒྱུ་སྐྱག་པ་བྱེད་པ་མ་རེད། དེ་ཡིན་དུས་གང་ཕྲུ་གུ་རེ་རེ་ཆོས་བཅུག་དགོས་རེད། ཇོ་མོ་རེ་རེ་བུ་མོ་རེ་རེ་ཇོ་མོ་བཅུག་དགོས་རེད། དེ་བཅུག་སོང་སང་ཉིན་རང་ལ་ཡང་དེ་གི་དེ་ནི་སུ་རུ་འདོན་བྱེད་སྨོན་ལམ་རྒྱག་མཁན་ཕན་ཐོགས་རེད། དེ་མི་ཚད་སངས་རྒྱས་ཀྱི་བསྟན་པའི་གི་རྐང་འཛིན་བྱེད་རྒྱུ་ལའང་ཕན་ཐོགས་རེད། གཉིས་པ་ལ་བསམ་བློ་བཏང་གི་ཡིན་ན། སྤུ་གུ་ཚོ་ཐམས་ཅད་ཆོས་ལ་བཅུག་གི་ཡིན་ན་བསྟན་པའི་གི་རྒྱུན་འཛིན་རྒྱུ་ལ་ཡང་ཕན་གི་རེད། དེ་ཡིན་དུས་གང་ཁྱེད་རང་ཚོ་སྤུ་གུ་ཚོ་ངས་འདི་འདང་ས་ལབ་དགོས་ཏོག་ཙམ་ཅིག་གི་མི་ཆུ་ག་ཐམས་ཅད་ཕྲུ་གུ་ཐམས་ཅད་དེ་ཅིག་གྲྭ་པ་མི་བཅུག་ནི་པ་ཅིག་ཀེ་ན་ཌ་ཨ་མི་རི་ཀ་བསམ་བློ་བཏང་དེ་ག་བྱས། མི་ཅིག་ཉམ་ཆུང་རྒྱ་གི་ཕྲུ་གུ་དེ་གྲྭ་པ་ཅན་བྱོན་བཅུག་དགོས་རེད་ཟེར་ག་བྱས། དེ་ཁོ་རང་མགོ་མ་ཚོས་པའི་སྐད་ཆ་རེད། དངོས་གནས་ཅན་དང་ཤོས་རང་གི་སྤུ་གུ་ཆོས་བཅུག་དགོས་རེད། གང་མ་ཚད་ཡག་པོ་རེད་པ། དེ་ནི་ཨོ་དེ་དེ་འདྲའི་ཅིག་བསམ་བློ་བཏང་གི་ཡིན་ན་ཡག་ད་ཁ་ཤས་ཡང་ཁོ་རང་ཆོས་བྱེད་འདོད་མེད་ན་ནི་ཅིག་ང་ཚོ་ཛ་བར་ཛི་བཙུགས་ནས་ཅིག་ཕན་ཐོགས་གི་མ་རེད། བསྡད་གི་ཡིན་མི་འདུག་ཐམས་ཅད་ཐོན་འགྲོ་གི་འདུག་དེ་ཡིན་དུས་ཆོས་བྱུང་མ་བྱུང་སྔ་དྲོ་གྲྭ་པ་ཇོ་མོ་མ་བྱུང་ན་ཧ་ལས་རྒྱུ་ཡོད་མ་རེད་ད། ངེད་ཡི་སློབ་མ་ཇི་ལྟར་ཐབས་སྡུག་ཀྱང་། སྐྱེ་བོ་ཕལ་པ་བརྒྱ་ཡི་དོ་ཟླ་མིན། སངས་རྒྱས་བཅོམ་ལྡན་འདས་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྲ་བཅད་ལུས་བསྒྱུར་ཚར་ཕན་ཆོད། མི་དྲག་པོ་ག་ཚོད་ཨིན་ཇི་ནི་རིང་ཡིན་ཌོག་ཊར་ཡིན་མན་ཏིར་ཡིན་གཅིག་གཅིག་ཉོག་ཉོག་100་ཡིན་ཟེར་ཁོང་གི་སློབ་མ་གཅིག་དྲག་ག་ཡིན་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་དྲོན་མོ་གསུངས་ཚར་རེད། དེ་ཡིན་དུས་གང་ལ་ངེད་ཡི་སློབ་མ་ཇི་ལྟར་ཐབས་སྡུག་ཀྱང་ལབ་རེད། དགེ་སློང་ཚོ་ད་ལྟ་བཤད་མ་དགོས། དགེ་ཚུལ་ཚོ་ད་བཤད་མ་དགོས། སྔགས་པ་ཚོ་རེད། སྡུག་པོ་སྡུག་པོ་སྡུག་ཅུག་ཅིག་ཡིན་ན་ཡང་སྐྲ་སྤུའི་མགོ་ལ་ཁ་ཚུགས་ཐམས་ཅད་དེ་སློབ་མ་མི་ཐ་མལ་པ་100་ལས་དྲག་ག་ཡིན་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་གསུངས་བཞག་འདུག་བ། ངེད་ཡི་སློབ་མ་ཇི་ལྟར་ཐུབ་ཀྱང་སྐྱེ་བོ་ཕལ་པ་བརྒྱ་ཡི་དོ་ཟླ་མིན་གསུངས་རེད། ཨོ་ཡ་དེ་འདི་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་བཞག་ནས་བུ་ཕྲུག་འདྲ་བོ་ཡོད་ན་ད་རྩ་ནས་ཁ་མི་ཉན་ཅིག་ཐབས་ཤེས་མེད་ན་མེད་རེད་དེ། ད་ལོ་8་9་10་ལ་ད་གྲྭ་པ་གྲྭ་ཆ་ཨ་ནེ་བཅུག་ན་འགྲིག་གི་རེད་བ། ཨོ་ཡ་དེ་འདྲ་གྲྭ་པ་བླ་མ་བཅུག་བཞག་ན་མ་འོངས་པ་དུས་སུ་ཡང་བསྟན་པ་ལ་ཡང་ཕན་ཐོགས་ཀྱི་རེད། རང་ལ་ཡང་ཤི་དུས་གང་ལ་ཆོས་ཀྱི་རེད། རང་གི་མི་རྒྱུད་དེ་ཡང་ཆོས་ཀྱི་གཅིག་མ་གཅིག་བྱུང་སོང་ན་ཡག་པོ་རེད་བ། དེ་ཐམས་ཅད་སྡིག་པ་བསགས་མཁན་ཁ་རྐྱང་རྐུ་མ་རྒྱག་མཁན་ཚོང་རྒྱག་མཁན་མ་རབས་བྱེད་མཁན་ཁ་རྐྱང་བྱུང་སོང་ན། སྔོན་མ་གཅིག་ལབ་འདུག་དེ་ཀུན་བཟང་བླ་མའི་ཞལ་ལུང་ད་མི་འདུག་དེ་གང་ཡིན་ན། བུ་བདུན་སྐྱེ་མཁན་གྱི་ཕ་མ་བུ་དང་བུ་མོ་བདུན་སྐྱེ་མཁན་ཨ་མ་དེ་དམྱལ་བ་འགྲོ་རེད་ཟེར། ད་དེ་དེ་གང་དོན་སྡིག་པ་བསགས་མཁན་ཁ་རྐྱང་རེད་བ། ཨོ་ཡ་དེ་འདྲ་ཡིན་དུས་དེ་འདྲ་མེད་པའི་སྡིག་རྒྱུན་བཅད་རྒྱུའི་དོན་དག་ལ་རང་གི་བུ་བུ་མོ་རེ་རེ་གྲྭ་པ་ཇོ་མོ་བཅུག་ན་དཔེ་མི་ཡག་པོ་རེད། དེ་ཡིན་གཅིག་མིན་གཅིག་ངའི་དགོན་པ་ལ་བཅུག་ཟེར་སྐད་ཆ་མ་ཡིན་ད། འདིར་ས་སྐྱ་ཡོད་རེད། རྙིང་མ་ཡོད་རེད། དགེ་ལུགས་ཡོད་རེད། གང་མ་ཚད་ཀྱི་དགོན་སྡེ་ཡག་པོ་དེ་ཚོ་ལ་གྲྭ་པ་རེ་རེ་བཅུག་དགོས་རེད། ལྷག་པར་དུ་ངས་ད་ལན་འདི་རུ་སེམས་ཤུགས་གང་ཡིན་ཁྱེད་ཕྱུག་པོ་རྒྱ། ཁྱེད་ཚོ་དཔེ་དཔོན་པོ་རྒྱ། མཁས་པ་རྒྱ། ཚོང་པ་རྒྱ། དྲག་རྒྱ། དེ་ཕྲུ་གུ་རྒྱ་བཅུག་དགོས་འདུག་ཟེར་སྐད་ཆ་རེད། ད་ཆུང་བ་རྒྱ་ད་ཕྱུག་གི་ཡོད་རྒྱ་ད་མ་གཞི་ད་ཆེ་ཆུང་ཁྱད་པར་བཤད་མི་འདུག་ད་ང་ཚོའི་དགོན་པ་འགྲོ་ཡིན་ན་ད་ཕྱུག་པོ་གི་ཕྲུ་གུ་ཡོད། སྤྲང་པོ་ཕྲུ་གུ་ཡོད། ཐམས་ཅད་ཡོད། འོམ་ལོ་རོང་ཚ་ཅིག་དྲག་དྲག་ཐམས་ཅད་དེ་ཅིག་ཡོད་རེད་དེ། ད་མ་གཞི་ནས་ད་ལྟ་སྤྱི་བཏང་གི་བསམ་བློ་བཏང་ན། ད་ལབ་ན་ད་ཡང་འདི་རུ་ད་བོད་པ་ཚོ་ཚིག་པ་ཟ་གི་རེད། ང་རང་ཚོ་བོད་པ་ཚོ་དཔེ་མི་ཡོད་མཁན་ཚོ་ཐམས་ཅད་གྲྭ་པ་བླ་མ་བཅུག་མཁན་ཙམ་མི་འདུག་སེ་འབྲས་དགའ་སོང་ལ་ད་ང་རང་ཚོ་ཧི་མ་ལ་ཡའི་གི་ཕྲུ་གུ་ཁ་རྐྱང་བ་མི་འདུག་དེ་འདྲ་སྐད་ཆ་གོ་རྒྱུ་འདུག་ད་ཧི་མ་ལ་ཡའི་གི་ད་ང་ཚོ་གྲོལ་བ་དང་འོམ་ལོ་རོང་ཚ་ད་བོད་གི་མ་གི་ཅི་རེད། གང་སོ་ད་འདི་གང་ཤར་ཁུམ་བུ་ཕྱོགས་དང་དེ་འདྲ་གི་རྟ་མང་དང་ད་རྟ་མང་དཔེ་མང་པོ་འདུག་དེ་མ་གཏོགས་གི་བོད་པ་ཁོ་རང་གི་ཕྲུ་གུ་མེད་ནས་ད་ན་ནིང་ང་ལ་གང་ར་བ་དེ་ཝེ་སི་ཨ་མེ་རི་ཀ་ད་གཅིག་རེ་གཅིག་ནང་གོ་བཅུག་སྟེ། ཨ་ཡི་ལོ་10་15་ཅིག་ན་ཆ་ཚང་ཧི་མ་ལ་ཡའི་གི་ཟན་འགྲོ་ས་རེད་ཟེར་དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་ཞབས་འདྲེན་རེད་བ་ད་དེ། དངོས་གནས་ཀྱི་དེ་འདྲའི་ང་རང་ཚོ་བོད་ཀྱི་ཆོས་ལྡན་གྱི་མི་གང་མ་ཚད་ཐམས་ཅད་ཨ་མི་རི་ཀ་དང་ཁེ་ན་ཌ་དང་ཅི་ཨོ་སི་ཀྲེ་ལི་ཡ་དང་ག་གང་དེ་ཚོ་ལ་མེ་མདའ་གི་མདེའུ་ཁུང་ཟེར་གི་ནང་བཞིན་དེ་ཟེར་ཨ་ཕ་ཐུར་ཟེར་ཨ་མ་ཐུར་ཐམས་ཅད་དེར་རྒྱུག་འགྲོ་གི་རེད། དེ་ང་ཚོ་ཆོས་ཀྱི་བརྒྱུད་པ་སུས་ཟིན་གི་རེད། ང་རང་ཚོ་བོད་ཀྱི་རིགས་བོད་རིགས་ཀྱི་མི་རིགས་སུས་ཟིན་གི་རེད། གཟབ་གཟབ་བྱེད་དགོས་རེད། དེ་ཡིན་དུས་གང་བོད་ཀྱི་མི་རིགས་ལ་གཟབ་གཟབ་བྱེད་དགོས་འདུག་མ་འདྲེས་པ་བྱེད་དགོས་འདུག་དབྱིན་ཇི་དང་མ་འདྲེས་པ་བྱེད་དགོས་འདུག་ནེ་པ་ལི་དང་མ་འདྲེས་པ་བྱེད་དགོས་འདུག་བོད་རིགས་གཙང་མ་དེ་བོད་རིགས་གཙང་མ་ཁོ་རང་དེ་ཆོས་བསམ་གྱིས་མི་ཁྱབ་ཅིག་རེད་ད། དེ་ཡིན་དུས་སྤྱིར་བཏང་ངས་དབྱིན་ཇི་གི་མི་རིགས་སྡུག་ཅག་རེད། དེ་ནེ་པ་ལི་གི་མི་རིགས་སྡུག་ཅག་རེད་ཟེར་བའི་སྐད་ཆ་མ་ཡིན་ཏེ། ང་རང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་དུས་སྒང་ལ་བོད་ཀྱི་མི་གཅིག་སྐྱེས་ཚར་བའི་རྗེས་དུས་སྒང་ཆོས་ཕལ་ཁ་ཧ་ལམ་འགྲུབ་བསྡད་མཁན་འདྲ་བོ། རྒྱལ་བ་རིན་པོ་ཆེ་གིས་དེ་གསུང་གི་འདུག་བོད་ཀྱི་སྐད་ཡིག་དེ་ཤེས་ཕན་ཆད་ཆོས་ཕལ་ཁ་ཤེས་བསྡད་འདུག་ཟེར་དེ་དངོས་གནས་རེད་བ། དེ་འདྲ་ཡིན་དུས་སྒང་དེ་འདྲ་སྐལ་བ་བཟང་པོ་དེ་ང་རང་ཚོ་མི་རིགས་དང་མི་རྒྱུད་དགོས་རེད་མ་གཏོགས། སྤུ་གུ་གཅིག་ཨར་ཅི་མ་མི་སྐྱེས་འདུག་སྐྱེ་དམན་དེང་སང་ཨ་མ་ཚོ་ཐམས་ཅད་ཨལ་ཤི། ང་ཚོ་ཨ་མ་ཚོར་སྤུ་གུ་དགུ་སྐྱེས་རེད། དེ་ཡིན་དུས་སྒང་དེང་སང་སྐྱེ་དམན་ཚོ་སྤུ་གུ་གཅིག་ཨར་ཅི་མ་མི་སྐྱེས། སྤུ་གུ་གཅིག་གུ་འཁྱག་སོང་ན་འཁྱག་ས་རེད། རྒན་གོག་གཉིས་ཡང་གཅིག་ཨར་གཅིག་མེད་བསྟེན་ས་གཅིག་ག་མེད་ཀྱི་ཆགས་ཚར་གཅིག་དེ་རེད། གཉིས་སུ་དམ་པ་རུ་སོང་བ་ཡིན་ན་སྤུ་གུ་སྐྱེ་གི་མ་རེད། འོ་ཡ་དེ་སྤུ་གུ་སྐྱེས་ན་ཡང་ཆོས་ལ་བཅུག་གི་མ་རེད། འོ་ད་དེ་ཡིན་དུས་སྒང་ལ་ང་རང་སྡུག་ཏག་ཡིན་ན་དེང་སང་ཟ་རྒྱུ་འཐུང་རྒྱུ་མེད་པའི་སྡུག་གུ་ནི་མི་འདུག་ངས་འོམ་ལོ་རོང་ས་རྩེད་མོ་ལབ་ནས་སྤུ་གུ་བཞི་སྐྱེ་རོགས་བྱེད་ལབ་ཡིན། ད་དེ་ཇུས་གཏོགས་མེད་ཇུས་གཏོགས་འགྲོ་གི་རེད་བ། འོ་ཡ་སྤུ་གུ་གཅིག་དེ་ཌོག་ཊར་བཟོ་རོགས་བྱེད། སྤུ་གུ་གཅིག་དེ་ཨིན་ཇི་ནི་རིང་བཟོ་རོགས་བྱེད་ཟེར་ལབ་ཡིན། སྤུ་གུ་གཉིས་ཡོད་དེ་གཅིག་དེ་ཇོ་མོ་བཅུག་རོགས་བྱེད། གཅིག་དེ་གྲྭ་པ་བཅུག་རོགས་བྱེད་ལབ་ཡིན། འོ་ཡ་དེ་འདྲ་བྱས་ན་དེ་ཡིན་གཅིག་མིན་གཅིག་ངས་གྲྭ་པ་ཟེར་ཟེར་མ་རེད། ད་དགེ་ལུགས་ལ་བཅུག་ན་འགྲིག་གི། ས་སྐྱ་བཀའ་བརྒྱུད་ག་པར་བཅུག་ན་འགྲིག་གི་རེད། དེ་འདྲ་བྱེད་ཤོག་དང་དེ་བསྟན་པའི་གི་གཞི་རྩ་རེད་འགྲོ་རེད། ང་རང་ཚོ་གི་ནང་པ་སངས་རྒྱས་ཀྱི་བརྒྱུད་པ་ཟིན་འགྲོ་རེད། འོ་བར་སྐབས་གཅིག་ནས་འཛམ་བུ་གླིང་ཐམས་ཅད་མིས་ཟ་རྒྱུ་རེད་མ་གཏོགས་ཀྱི་འཕྲུལ་ཆས་ཀྱིས་ཟ་གི་མ་རེད། གོ་སོང་། འོ་ང་རང་ཚོ་མི་ཡག་པོ་ཅིག་བྱུང་སོང་པ་ཅིག་དེ་ཐམས་ཅད་གནས་གི་རེད། འོ་ཡང་ཐམས་ཅད་དེ་ད་རིན་པོ་ཆེ་ཁོ་རང་ཆོས་མི་ཤེས་ཅེས་འདུར་ཡང་སྦ་སེམས་འདྲ་བོ་བཤད་ཀྱི་འདུག་ཟེར་རུང་ད་དེ་འདྲ་རེད་ཡ། ད་ཐམས་ཅད་ཐུགས་ལ་དེར་བཞག་རོགས་ཅིག་ད་མིའི་ལུས་རྐྱེན་གྱིས་ཐོབ་རྒྱུ་དེ་གལ་ཆེ་བོ་རེད། དཔེར་ན་ཨ་ཕ་ཨ་མ་གཉིས་ཀྱིས་ཕྲུ་གུ་ཅིག་སྐྱེས་ནས། དེ་ཆོས་ལ་བཅུག་པ་ཡིན་ན་ཕན་ཡོན་ག་ཚོད་ཡོད་རེད། དེ་ནི་དངོས་གནས་ཀྱི་སྤུ་གུ་སྐྱེ་བའི་གི་ཕན་ཡོན་ཡོད་རེད་བ། སྤྱིར་མི་ལུས་ཐོབ་པའི་ཕན་ཡོན་རེད། ཡང་སྒོས་སུ་ཆོས་དུ་བཅུག་པའི་ཕན་ཡོན་རེད། འོ་ཡ་འདི་ཚུལ་ཁྲིམས་སྲུང་བ་ཆེས་རབ་ཏུ་དཀོན་པའི་གི་མི་ལུས་རྙེད་པར་དཀའ་སྟེ། དབུ་མ་ལ་འཇུག་པར་ཟེར། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར། ཅེས་མངོན་མཐོའི་རྒྱུ་ཚུལ་ཁྲིམས་ཁོ་ནར་ངེས་པས། ད་ང་རང་ཚོ་ངས་ད་ལྟ་འདིར་བཤད་དགོས་རྒྱུ་རྒྱུ་མཚན་ཅི་རེད་ཟེར་ན། ཁྱེད་རང་ཚོ་རྣམ་པ་ཐམས་ཅད་ཡང་དེ་ནས་རྩ་ཤེ་ཆ་ལྔ་ལ་བདག་པོ་ཡག་པོ་རྒྱག་རོགས་གྱིས། གཅིག་རེད། གཉིས་སུ་དམ་པ་ལ་སོང་ན་སྨྱུང་གནས་ཡག་པོ་བསྡད་རོགས་གྱིས། བདེ་ཆེན་ཞིང་སྒྲུབ་འདྲ་བོ་ཡིན་ན་ཡག་པོ་ཚུགས་ན་ཡག་པོ་ཡོད་རེད། འཇིག་རྟེན་པའི་གི་ཆོས། དེ་ནི་དགེ་སློང་ཡིན་མཁན་ཚོ་དང་སྔགས་པ་ཡིན་མཁན་ཚོ་འདི་ཞུ་མ་དགོས་རེད། ཁོ་རང་ཆོས་ཡག་པོ་སྒྲུབ་དགོས་རེད། དེ་ཅི་འགྲིག་དེར་འཇིག་རྟེན་པ་ཚོ་ཐ་མལ་པ་ཚོ་ཡིན་ན་དེ་འདྲ་རེད་གསུངས་རེད། དེའང་དགེ་ཚོགས་རྒྱ་མཚོ་དཔུང་དང་འགྲོགས་ཤིང་སྨོན་ལམ་དག་པའི་གི་མཚམས་སྦྱར་ནས་དལ་འབྱོར་ཐོབ་པར་གྱུར་ནའང་དེའི་འབྲས་བུའི་བསོད་ནམས་གསོག་པ་དཀོན་པའི་ཕྱིར་ཏེ། ཞི་བ་ལས། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། གང་ཚེ་དགེ་སྤྱད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། ད་འདི་ལ་འགྲེལ་བ་བརྒྱབ་ན་ཆུ་ཚོད་ཐམས་ཅད་དུ་རྫོགས་འགྲོ་ས་རེད། དེ་ཡིན་དུས་ད་མདོར་ན་མི་ཡི་ལུས་རྟེན་ཐོབ་རྒྱུ་དེ་དཀའ་ལས་ཁག་པོ་རེད་ལབ་རེད། མི་ཡི་ལུས་རྟེན་ཐོབ་རྒྱུ་དེ་དཀའ་ལས་ཁག་པོ་རེད། དེའི་ནང་ནས་ཆོས་བྱེད་མཁན་དེ་དཀའ་ལས་ཁག་པོ་རེད་ལབ་རེད། འོ་ཡ་དེ་ཡིན་དུས་གང་ལྟར་ང་རང་ཚོ་ཐམས་ཅད་འདི་ལ་བུ་ཕྲུག་ཡོད་མཁན་ཁ་རྐྱང་རེད། ཆུང་མ་ཆོས་ལ་བཅུག་དགོས་རེད། ལྷག་པར་དུ་ཡང་ད་འདི་ལ་བོད་པ་མང་པོ་ཡོད་འགྲོ། མེད་ན་ཡང་ད་འདི་གང་ཟེར་ཟེར་ན་ལའིབ་སོ་ལ་མི་སྟོང་ཕྲག་ཁ་ཤས་ཉན་འདུག་ཟེར་དྲ་འཕྲིན་ལས་ཟེར་ན། ཨོ་ཡ་དེ་ཚོ་ཐམས་ཅད་ལ་ངས་མེ་སེ་ཟིན། བོད་པ་ཐམས་ཅད་ཀྱི་སྤུ་གུ་རེ་རེ་གཉིས་རེ་ཐོས་པ་སྐྱེ་རོགས་གྱིས། ཨོ་ཡ་དེ་ནས་ཕྲུ་གུ་ཁ་ཤས་རེ་དེ་ཁར་པར་སེ་འབྲས་དགའ་གསུམ་ཚོ་དང་ང་ཚོ་རྣམ་གྲོལ་གླིང་ཚོ་དང་། ཨོ་ཡ་དེ་ནས་འདི་ཚོ་ཡར་མར་ཚོ་ལ་གྲྭ་པ་ཚོ་བཅུག་ན་དཔེ་ཡག་པོ་རེད། ཨོ་ཡ་གྲོད་པ་འགྲངས་རེད་མ་དགོས་མ་རེད། འདི་ནི་གདུང་སྲས་རིན་པོ་ཆེ་དེ་ན་གདུང་སྲས་རིན་པོ་ཆེ་གསུང་དེ་དཔེ་བྱིན་རླབས་ཆེ་བོ་རེད་བ། ཨོ་ཡ་འདི་གསུང་གི་ཟིག་འདུག་ཟེར། ད་དེ་མིང་འདི་མ་སྟོན་གང་སློབ་མ་གཅིག་རེད། ཁྱེད་རང་སྤུ་གུ་དེ་ཁོང་འོ་ས་ལ་གྲྭ་པ་གང་ཟེར་ཟེར་ན་ད་གྲྭ་པ་རེད། ཁོང་འོ་ས་ལ་ཡ་གྲྭ་པ་བཅུག་དགོས་རེད་གསུངས་འདུག་ཟེར། དེ་ནི་ཨིན་ཇི་ནི་རིང་དང་ཌོག་ཊར་གང་ཧ་ལས་རྒྱུ་བ་རེད་ཟེར། ག་གེ་ཧ་ལས་རྒྱུ་བ་མ་རེད་ཟེར། རིན་པོ་ཆེ་གསུངས་ནས་ག་གེ་ཧ་ལས་རྒྱུ་མ་རེད། ཆོས་ཅིག་སྒྲུབ་དགོས་རེད། སྤུ་གུ་དེ་སྙིང་རྗེ་ཁོ་རང་བསོད་ནམས་ཆེན་པོ་རེད། ཕ་མ་ཆོས་བྱེད་མཁན་ལ་སྐྱེ་བ་ལེན་རྒྱུ་ཁོ་རང་དཔེ་མེད་པར་ཁོ་ལ་ཆོས་བྱེད་རྒྱུ་གི་གོ་སྐབས་སྤྲད་དགོས་རེད་གསུངས། ཁོ་ལ་ཆོས་བྱེད་རྒྱུ་གི་ཐོབ་ཐང་སྤྲད་དགོས་རེད་གསུངས་འདུག་ཟེར་རིན་པོ་ཆེ་གིས། ཨོ་ཡ། ཌོག་ཊར་ཨིན་ཇི་ནི་རིང་གང་ཧ་ལས་རྒྱུ་རེད་ཟེར། འདི་ཕྱི་རྒྱལ་ལུང་པ་ལ་སྐྱག་པ་ལ་མོས་པ་རེད་ཟེར། ཌོག་ཊར་ཨིན་ཇི་ནི་རིང་ཁོ་ཆོས་བྱེད་རྒྱུ་གི་མི་ལུས་ཐོབ་ནས་ཆོས་བྱེད་པའི་གོ་སྐབས་དེ་དཔེ་མི་དཀའ་ལས་ཁག་པོ་རེད། ད་ཁྱོད་རང་ཕ་མ་དད་པ་ཅན་ལ་སྐྱེས་དུས་ཁྱོད་སྤུ་གུ་དེ་ཆོས་ལ་བཅུག་དང་དེ་ཡག་པོ་རེད། ཨ་མི་རི་ཀ་ལ་གྲོད་ཁོག་འགྲངས་འགྲོ་རེད་གསུངས་ཟེར། ཅི་ཅི་ཡི་གེ་ཤེས་ན་ཅི་ཊེ་བལ་སྒང་བསྡད་ན་འགྲིག་རེད། ཀུ་ལི་རྒྱུག་ན་རེད། གྲོད་པ་འགྲངས་རེད། མིའི་གྲོད་པ་མི་འགྲངས་ཡོད་མ་རེད། མི་དེ་ཕར་ཞོག་ད་ཁྱི་ཐམས་ཅད་གྲོད་པ་འགྲངས་འགྲོ་གི་བསམ་བློ་ཡག་པོ་ཞིག་གཏོང་དང་། འོ་དེ་འདྲ་ཡིན་དུས་སྒང་ལ་བསམ་བློ་དེ་འདྲ་ཅིག་བཏང་ནས། ཆོས་བྱེད་མཁན་གྱི་མི་ཅིག་བྱུང་ན་གང་མ་ཚད་ཡག་པོ་རེད་གསུངས་རེད། འོ་ད་དེ་ཡིན་དུས་སྒང་ལ་ང་རང་ཚོ་ཡིན་ན་ཡང་དེ་ནས་ཁར་པར་རང་གི་བུ་ཕྲུག་འདྲ་བོ་ཡིན་ན་ཆོས་བྱེད་མཁན་ཅིག་གི་ཨེ་ཡོང་མི་ཡོང་ཞིག་བལྟ་དགོས་རེད། དེ་བྱུང་སོང་ཕན་ཆད་མི་ལུས་སྐྱེས་པའི་གི་དོན་དང་ལྡན་པ་རེད་གསུངས་རེད། སྡུག་བསྔལ་ཀུན་རྨོངས་པ་ཟེར། དེ་ཚེ་བདག་གིས་ཅི་བྱར་ཡོད་ཅེས་གསུངས་སོང་། ཡ་ད་དེ་སྐད་ཆ་བཤད་རྒྱུ་མང་དྲགས་ནས་ཅི་ཅི་ག་བ་ལ་འགྲོ་དགོས་ཅི་ཧ་གོ་གི་ཡོད་མི་འདྲ། ང་རང་ར་རོ་བསྡད་མཁན་འདྲ་ཞིག་འདྲ་མི་འདྲ་མང་པོ་ལབ་ནས། འོ་ཡ་དེ་ཡིན་དུས་སྒང་ད་ང་རང་ཚོ་ཐམས་ཅད་ཀྱིས་ཆོས་ཆུང་མ་ཅིག་སྒྲུབ་མཁན་ཅིག་ཡིན་དུས་སྒང་ལ་རང་ཙམ་མ་ཡིན་པའི་གི་རང་གི་བུ་ཕྲུག་དང་དེ་ཚོ་ཐམས་ཅད་ཡང་དེ་སྔ་དྲོ་གྲྭ་པ་མ་བྱུང་ན་མ་བྱུང་། ཇོ་མོ་མ་བྱུང་མ་བྱུང་། གྲྭ་པ་དང་ཇོ་མོ་མ་བྱུང་ན་ཁོ་ཆོས་བྱེད་མཁན་ཅིག་རེད་འགྲོ་རེད། ཨ་ཡ་དེ་ནས་ཀ་ར་པ་ར་བསྡད་ལ་བསྡད་དེ་ཐམས་ཅད་ཨིན་ཇི་ནི་རིང་འོང་རྒྱུ་གི་རེ་བ་ནི་མི་འདུག་ཐམས་ཅད་ཌོག་ཊར་འོང་རྒྱུ་ནི་མི་འདུག་རེ་རེ་ནས་སྙིང་རྗེ་ཕྲུ་གུ་ལ་སློབ་སྦྱོང་མེད་ནས་ཕ་མ་རྒྱུ་འོས་ན་ཡང་ཅིག་སྤུ་གུ་སློབ་སྦྱོང་གི་དེ་ཌོག་ཊར་ཨིན་ཇི་ནི་ཆགས་ཐུབ་ཀྱི་མི་འདུག་ཁ་ཤས་ཌོག་ཊར་ཨིན་ཇི་ནི་རིང་ཆགས་ཐུབ་རྒྱུ་ཕྲུ་གུ་ལ་སློབ་སྦྱོང་ཡག་པོ་ཡོད་ན་ཡང་ཕ་མ་ལ་རྒྱུ་མེད་མཁན་ཀོ་པ་རེ་དེ་འདྲ་ཡིན་དུས་སློབ་གྲྭ་བཏང་ཐུབ་ཀྱི་མི་འདུག་ད་ཁ་ཤས་ཨིན་ཇི་ནི་རིང་ཌོག་ཊར་ཆགས་ད་སྙིང་པོ་གཅིག་ག་མི་འདུག་རྗེ་བཙུན་མི་ལ་གསུང་སྐྱོར་བདེན་པ་བདེན་རྐྱང་རེད། ཁང་པ་ཡོད་དུས་བདག་པོ་མེད། བདག་པོ་ཡོད་དུས་ཁང་པ། གཉིས་ཀར་ཡོད་དུས་སྙིང་པོ་མེད་ཟེར། ཨ་ཕ་ཕྱུག་པོ་ཚོ་ལ་ནི་ཕྲུ་གུ་ཡི་གེ་མི་སྦྱང་དེ་འདྲ་ག་ཉག་ཆུང་ཕྲུ་གུ། མི་སྤྲང་པོ་རྒྱ་ལ་ནི་ཁོ་ར་པར་ཕྲུ་གུ་ཡི་གེ་སྦྱང་དགོས་ཡོད་ན་ནི་སློབ་སྦྱོང་བྱེད་རྒྱུའི་ཌོག་ཊར་ཨིན་ཇི་ནི་ར་ཅིག་དངུལ་མེད། འོ་ད་དེ་རེད་དོ། ནི་ཅིག་སྙིང་པོ་མེད་མཁན་ཁ་རྐྱང་རེད་དོ། སྙིང་པོ་ཡོད་མཁན་ཅིག་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་གི་བསམ་བློ་བཏང་བ་དེ་ལ་ཆོས་བྱེད་མཁན་ཅིག་བྱུང་བ་ཡིན་ན་གང་མ་ཚད་ཡག་པོ་རེད་ཟེར་རེད། དེ་ཡིན་དུས་སྒང་ལ་ཕྱུག་པོ་ཆེན་པོའི་ཕྲུ་གུ་ཚོ་ཅིག་ང་རང་ཚོ་ཡིན་ན་གྲྭ་པ་བྱེད་མི་དགོས་བ། ཨོ་ཡ་ཕྱུག་པོ་རྒྱག་གི་བུ་རྒྱག་བྱེད་མི་དགོས། དེ་ལས་ལྷག་ག་ཅིག་ཨིན་ཇི་ནི་རིང་དང་ཌོག་ཊར་བྱེད་རྒྱུ་ཡོད་མཁན་འདྲ་བོ་ཅིག་དེ་མི་སྤྲང་པོ་རྒྱག་དང་ཅིག་ག་མི་རྒྱག་གི་གོ་མི་ཆོད་རྒྱག་དེ་གྲྭ་པ་བྱེད་དགོས་དེ་འདྲ་མ་རེད་བ། ཆོས་རྒྱལ་སྲོང་བཙན་སྒམ་པོ་གི་དབུ་ལ་འཁུར་རྒྱུ་གི་མི་གཉིས་དེ་ཨིན་ཇི་ནི་རིང་མ་རེད། ཌོག་ཊར་མ་རེད། ནེ་ཏ་མ་རེད། སྔགས་པ་དང་གྲྭ་པ་གཉིས་རེད་ད། ཨོ་ཡ། ཁྲི་རལ་པ་ཅན་གྱི་ཁྲི་གི་གཡས་གཡོན་གཉིས་ལ་ཁ་བཏགས་གཉིས་བཏང་ནས་གཅིག་ལ་ཁ་བཏགས་དཀར་པོ་གཅིག་གཅིག་ལ་ཁ་བཏགས་དམར་པོ་ཞིག་གྱོན། དར་དཀར་སེར་དམར་གྱི་གཉིས་ལ་དཀར་པོ་གི་སྟེང་དུ་དེ་ནས་གོས་དཀར་ལྕང་ལོ་ཅན་གྱི་སྔགས་པ་ཐམས་ཅད་དེ་བཞག་དར་དམར་པོ་གི་སྟེང་དུ་དགེ་སློང་དང་རབ་ཏུ་བྱུང་བ་ཐམས་ཅད་བཞག་ནས་རྒྱལ་པོ་ཁྲི་རལ་པ་ཅན་གྱི་དེ་དབུ་ཐོག་ལ་དེ་ཁྲི་རལ་པ་ཅན་གྱི་མིང་དེ་དེ་འདྲས་ཐོབ་པ་རེད་མ་གཏོགས་ཀྱི། ད་ཁྱེད་ཀྱིས་བསམ་ཧོ་ཨིན་ཇི་ནི་རིང་ཌོག་ཊར་ནེ་ཏ་དེའུ་པ་པར་ཙན་འདྲ་དེ་བས་ཀྱང་ཐམས་ཅད་ཡིན་མགོ་ལ་བཞག་འོ་ཀྱིར་སང་དེ་འདྲ་དེ་འདྲ་རྩ་བ་ཉིད་ནས་མ་རེད་ཨ། འཁུར་ས་དེ་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་བསྟན་པའི་གི་གཞི་མ་བརྩི་བའི་དགེ་འདུན་དང་ཨོ་སྔགས་པ་ཚོ་རེད། ཨོ་དེ་ཡིན་དུས་སྒང་ལ་ང་རང་ཚོ་ཡང་དེ་ཧ་གོ་དགོས་འདུག་དེ་ཧ་མ་གོ་དུས་སྒང་ལ་གཅིག་གི་གྲྭ་པ་བྱེད་མཁན་དེ་ཟ་རྒྱུ་མ་ཚང་གོན་རྒྱུ་མ་ཚང་ཀྱང་དེ་གྲྭ་པ་བྱེད་ཀྱི་ཡོད་མཁན་འདྲ་བོ་ཅིག་ཨོ་ཡ་གཅིག་ར་ནི་དེ་བྱེད་མཁན་འདྲ་བོ་དང་ཚོང་རྒྱག་མཁན་དེ་རྐང་མ་འཛིན་གི་ཕོ་སྐྱེ་གོ་མ་ར་གན་ལ་ཤི་ནི་འགྲིག་མིན། ལྐུགས་པ་གདིང་བཏགས་པ་རེད་ཇོ་བོ་རིན་པོ། དེ་ཡིན་དུས་སྒང་ལ་ཇོ་བོ་རིན་པོ་ཡིན་ནི་གཅིག་ཟེར་ད་ངས་མནའ་སྐྱེལ། ཨོ་ཡ་ད་མནའ་སྐྱེལ་རྒྱུ་མ་རེད། འོ་དེ་ཚེ་བདག་གིས་ཅི་བྱར་ཡོད་ཅེས་གསུངས་སོ། གཉིས་པ་དཔེ་ཡི་སྒོ་ནས་རྙེད་པར་དཀའ་བ་ནི། དེ་ལྟར་དལ་འབྱོར་གྱི་མི་ལུས་ཉིད་དེ་ཇི་ལྟར་རྙེད་དཀའ་བའི་གི་དཔེ་ཡང་ཟེར། མགོན་པོ་ཀླུ་སྒྲུབ་ཀྱིས་རྒྱ་མཚོ་ཆེར་ཡངས་གཉའ་ཤིང་བུ་ག་དང་རུས་སྦལ་འཕྲད་པ་བས་ཀྱང་ཟེར། དོན་གྲུབ་ལས་ཟེར། མི་ཉིད་དེ་ཆེས་ཐོབ་དཀའ་བའི་མི་དབང་གིས་ཟེར། དམ་ཆོས་སྤྱོད་པ་དེ་འདྲ་མཆིས་པར་མཛོད་ཟེར། ད་འདི་ལ་འགྲེལ་བ་རྒྱག་ན་དཔེ་མང་པོ་དགོས་རེད། ད་གཡུག་ཞོག་ཡ། སྤྱོད་འཇུག་ལས་ཟེར། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེར་ཡངས་གཉའ་ཤིང་གི། བུ་གར་རུས་སྦལ་མགྲིན་ཆུད་ལྟར་ཟེར། དེ་ཉིད་ཤིན་ཏུ་ཐོབ་དཀར་གསུངས། ད་འདི་ངས་སྤྱོད་འཇུག་ན་ནིང་བཞིན་ཀུན་བཟང་བླ་མའི་ཞལ་ལུང་འདི་དཔེ་རྒྱས་པ་ཞེ་པོ་བཤད། ད་འདུལ་བ་རྒྱས་པ་གསུངས་ཤིང་མ་འདོན་བཞག་ན་འགྲིག་གི་འདུག་ཡིན་གཅིག་མིན་གཅིག་འགྲེལ་བ་རྒྱག་དགོས་མི་འདུག་འགྲེལ་བ་བརྒྱབ་ན་ནི་ང་ཚོ་དེ་རིང་འདན་མ་དགུ་དེ་ཚར་ས་མ་རེད། ད་མདང་དགོང་མ་ཚར། ཁར་ཉིན་མ་ཚར། དེ་རིང་མ་ཚར་ན་ནི་ཡང་ཁྱེད་ཚོ་ཉི་མ་གཉིས་གསུམ་འགྱངས་འགྲོ་གི་རེད། ཉི་མ་གཉིས་གསུམ་བརྒྱབ་ན་ནི་ང་ཚོ་བསྐྱར་ན་ནི་འདིར་ཆོས་ལས་ལྷག་གི་བྲེལ་བ་ཆེ་བ་མང་པོ་ཡོད་རེད། རེ་རེ་ར་ནི་དེ་འཆུག་འགྲོ་གི་རེད། རེ་རེ་ཚོང་འཆུག་འགྲོ་གི་རེད། རེ་རེ་ཡང་བི་ཟ་རྫོགས་འགྲོ་གི་འགྲོ། རེ་རེ་ཡང་ཨ་མེ་རི་ཀ་གི་ལས་ཀ་ཤོར་འགྲོ་གི་འགྲོ། ད་ཁོ་རང་ཏག་ཏག་ཁོ་རང་ཚར་དགོས་རེད་མ་གཏོགས་གི། ད་ང་ལ་དཀའ་ལས་ཁག་པོ་འཕྲལ་ཁ་ལང་ལང་བྱུང་རེད། ད་འདི་སྐོར་ཞག་པོ་གཅིག་གཉིས་ཡར་མར་ཆེ་གཅིག་བྱས་ཕང་ཆོས་འཕྲལ་ཁ་ནོར་སོང་ཟེར་རྒྱུ་ཡང་དེ་འདྲ་འོང་རྒྱུ་རེད། དེ་ཡིན་དུས་གང་ལ་དུས་ཚོད་ལ་ཚར་དགོས་ཡིན་དུས་ད་དེ་རིང་དེ་འགྲེལ་བ་མང་པོ་རྒྱག་ལོང་མི་འདུག་གང་ལས་གསུངས་ན་ལབ་རེད། མེ་ཏོག་གི་ཚོམས་ལས་གསུངས། ད་སངས་རྒྱས་བཅོམ་ལྡན་འདས་རྣམས་འཇིག་རྟེན་དུ་འབྱུང་བ་དེ་རྙེད་པར་དཀའོ། མིར་གྱུར་པ་དང་དལ་བ་ཕུན་སུམ་ཚོགས་པ་སྒྲུབ་པར་ཡང་རྙེད་པར་དཀའོ། དེའི་ཕྱིར་དཔེ་ཞིག་བསྟན་པར་བྱ་སྟེ། ཤཱ་རིའི་བུ། དཔེར་ན་ས་ཆེན་པོ་འདི་རྒྱ་མཚོ་གཅིག་ཏུ་གྱུར་ཏེ། ད་འདི་ལོ་རྒྱུས་མང་པོ་བཤད་ཡིན། ད་འདི་མང་པོ་བཤད་ན་མང་པོ་མགོ་འགྲོ་ས། ད་མར་མར་འདོན་ཞིང་། དེའི་ནང་ན་གཉའ་ཤིང་བུ་ག་གཅིག་པ་ཞིག་ཡོད་ལ། རུས་སྦལ་ཞར་བ་ཞིག་ཀྱང་ཡོད་དེ། རྒྱ་མཚོ་ཆེན་པོ་དེ་ལ་རླུང་ཡས་ལྡང་བ་དང་མས་ལྡང་བ། ད་ཡར་རྒྱུག་གི་མར་རྒྱུག་གི་ཟེར། ད་དཔེ་རླུང་བུ་ཤུགས་ཆུང་ཞེས་བྱ་བ་ལྡང་ལ། རུས་སྦལ་ཞར་བ་དེ་ལོ་800་ན་ལན་གཅིག་ཕྱིར་འབྱུང་བ་རབ་ཏུ་མྱུར་བའི་གི་གཉའ་ཤིང་གི་བུ་ག་གཅིག་པ་དེར་ཟེར། རུས་སྦལ་ཞར་བ་ལོ་800་ན་ཕྱིར་འབྱུང་བའི་གི་མགུལ་པ་ཆུད་པར་སྨྲ་ཡི་ཟེར། ལོག་པར་ལྟུང་བ་ལས་ཕྱིར་ཡང་མིར་འགྱུར་བ་ནི་དེ་ལྟ་བུ་མ་ཡིན་ཏེ། ད་འདི་ལོ་རྒྱུས་རིང་པོ་དེ་སྤྱོད་འཇུག་ཀུན་བཟང་བླ་མའི་ཞལ་དཔེ་མོ། ད་འདི་ལ་བཤད་ན་སྙན་པོ་དེ་ཞུ་ཡོད་རེད། ད་དེ་དུས་ཚོད་རྫོགས་ས་མ་རེད། དེ་ལྟར་ལོག་པར་ལྟུང་བ་རྣམས་ཀྱི་གི་མིར་འགྱུར་བ་རབ་ཏུ་དཀའ་བ་ཡིན་ནོ་ཞེས་སོ། དེ་ལྟར་མི་ལུས་ཙམ་ཐོབ་པའང་དཀའ་ན། དལ་འབྱོར་དམ་པ་ཆོས་ལ་སྤྱོད་པ་ནི་ལྟ་ཅི་སྨོས་ཏེ། སྤྱོད་འཇུག་ལས། དེ་བཞིན་གཤེགས་པ་འབྱུང་བ་དང་། དད་དང་མི་ལུས་ཐོབ་པ་དང་། དེ་བསྒོམ་རུང་བ་འདི་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར། ཞེས་དང་། གཙུག་ན་རིན་པོ་ཆེའི་ཞུ་བ་ལས། འདྲེན་པ་མཐོང་བ་ཤིན་ཏུ་རྙེད་པར་དཀའ། ཞི་བའི་ཆོས་འབྱུང་ཐོས་པའང་ཤིན་ཏུ་དཀའ། དལ་འབྱོར་མིར་སྐྱེ་རྙེད་པར་ཤིན་ཏུ་དཀའ། ཚུལ་ཁྲིམས་དད་པའང་རྟག་ཏུ་རྙེད་པར་དཀའ། ཞེས་སོ། ད་གསུམ་པ་གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ་ནི། འདི་ལྟར་སེམས་ཅན་གྱི་རིགས་ཟེར་ན་རིགས་ཟེར། རིགས་ན་ས་ངན་སོང་གསུམ་གྱི་འགྲོ་བ་ནི་ཆེས་ཤིན་ཏུ་མང་སྟེ། ས་ཆེན་པོ་གི་རྡུལ་བཞིན་མཐའ་མེད་དོ། ས་ཆེན་པོ་རྡུལ་ཟེར་ན་ནམ་མཁའ་གི་ས་ད་ག་ཚོད་རེད། ས་རེ་རེ་ལ་ཡང་གྲངས་ཀྱིས་མི་ལང་ཞིག་རོ། སེར་མོ་གང་གི་གྲངས་ཀྱིས་རྒྱག་པ་བྱས་ན་རྒྱག་ཚོད་མེད་པར་དེ་ནང་བཞིན་རེད་ལ། མཐོ་རིས་ཀྱི་འགྲོ་བ་ནི་ཤིན་ཏུ་ཉུང་སྟེ། སེར་མོ་གི་ས་ས་ད་འཇིག་རྟེན་ཐམས་ཅད་ས་འདི་འདྲ་བོ། ང་རང་ཚོ་མི་ཟེར་མཁན་འདི་སེར་མོ་གི་འདི་གི་སྟེང་ལ་ས་བྱས་ན། ད་ང་རང་ཚོ་སྙེ་མ་ད་དང་སང་ཞེ་པོ་མཐོང་རྒྱུ་མེད། སྙེ་མ་སྣ་ཐག་མཐོང་གི་འདུག་སྣ་ཐག་སེར་མོ་གང་ཙམ་མ་མེད་རེད་ལ་རེད། མི་ཟེར་མཁན་དེ། མཐོ་རིས་ཀྱི་འགྲོ་བ་ནི་ཤིན་ཏུ་ཉུང་སྟེ། སེར་མོ་གི་སྟེང་གི་རྡུལ་ཙམ་དུ་གསུངས་ཀྱི། ངན་སོང་གསུམ་གྱི་ནང་ནས་ཉུང་ཤོས་དུད་འགྲོ་དང་། དེ་ཡང་བྱིངས་ནི་ཟེར། རྒྱ་མཚོ་ནང་ལ་བྱིངས་ནི་རྒྱ་མཚོ་ཆེན་པོར་གནས་ཤིང་བསམ་གྱིས་མི་ཁྱབ། ཁ་ཐོར་ནི་ས་ཡི་སྟེང་སྟེ། ཁ་ཐོར་གྱིས་ཀྱང་ས་གཞི་རི་ཀླུང་བར་སྣང་ཐམས་ཅད་ཁེངས་པ་ཙམ་དང་། དེ་ལ་ལྟོས་ནས་ལྷ་དང་མི་ཡི་འགྲོ་བ་ནི། དངོས་གནས་སྤྲིན་མཐའ་ཙམ་སྟེ། ད་དངོས་གནས་དུད་འགྲོ་ལ་བསམ་བློ་བཏང་ན་མི་ད་དཔེ་ཉུང་ཉུང་རེད་བ་ཡ། ང་རང་ཚོ་ཡི་དེ་ནི་ད་ཨོ་རི་ས་ཚོ་དང་དེ་ཚོ་ས་ཆ་ས་རྒྱ་གར་ས་བ་ཆེ་ལ་རྡོ་ལེབ་ལེབ་ཅིག་མར་ལོག་ཤོག་དང་། ཨ་མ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 ་འབུ་གཅིག་ལ་གང་ཡིན་འདི་ཡིན་ཅིག་མ་རེད་བ། གྲོང་མི་གི་གྲྭ་ཚང་ཆེ་བ་ཅིག་བཤིག་ཤོག་དང་གཅིག་ཅིག་མཐོང་འོང་གི་རེད་དེ། རྒྱ་ནག་རྒྱལ་ཡོངས་ཀྱི་མི་དང་རྒྱ་གར་རྒྱལ་ཡོངས་ཀྱི་མི་ལས་ཀྱང་དེ་ནི་ཁར་པར་ནི་དེ་གྲངས་ཀ་ཅིག་ལྡབ་གསུམ་ལྡབ་ཀྱི་མང་རེད་ཅོ། དེ་དུད་འགྲོ་ཟེར་གི་དེ་འདྲ་འབུ་གཅིག་པུ་ལ་བསམ་དེ་ཉ་ལ་ག་ཚོད་བྱེད་རེད། བྱ་ཅིག་རི་དྭགས་ལ་གང་ཡ་ཨ་མ་མ་ད་དག་སང་ང་ཚོ་ན་ནིང་ང་ཨོ་སི་ཀྲེ་ལི་ཡ་ལ་འགྲོ་ཡིན། ཨོ་སི་ཀྲེ་ལི་ཡ་ལ་འགྲོ་དེ་པར་ཀ་ཅིག་འགྲོ་དེ་ཅི་ཅིག་འབུ་ཆུང་ཆུང་ཅིག་གཅིག་སླེབས་འོང་ཚོ་ཧུར་ནག་ཚུར་མགོ་ཐམས་ཅད་བཀག་འོང་གི་འདྲ་ཅིག་དེ་གྲངས་ཀ་ཅིག་རྒྱག་གི་ཡིན་ན་དེའི་གྲངས་ཀ་གཅིག་པུ་དེ་མི་ལ་དེ་ནས་ཁར་པར་ལྡབ་གསུམ་ལྡབ་བཞི་ལྡབ་མང་ང་རེད་དོ། ཨོ་ཡ་ད་དེ་འདྲ་རེད། དེ་ཡིན་དུས་གང་དུད་འགྲོ་ལ་བལྟས་ན་མི་ད་དཔེ་མི་གི་ཉུང་ཉུང་རེད་ཟེར་ལབ་རེད། ཤིན་ཏུ་ཉུང་སྟེ་སེར་མོའི་སྟེང་གི་རྡུལ་ཙམ། ངན་སོང་གསུམ་གྱི་ནང་ནས་ཉུང་ཤོས་དུད་འགྲོ། དེ་ཡང་བྱིངས་ནི་ཡང་ཁ་ཐོར་བའི་གི་དེ་ལ་ལྟོས་ན་ལྷ་དང་མི་ཡི་འགྲོ་བ་ནི་སྤྲིན་མཐའ་ཙམ་སྟེ། འདུལ་བ་རྣམ་པར་འབྱེད་པའི་ལུང་ལས། དགེ་སློང་དག་ངན་སོང་བའི་གི་འགྲོ་བ་ལ་ལྟོས། འགྲོ་བ་ལ་ལྟོས། ཕྱི་ཕྱིར་མི་ཉིད་ཀྱི་དངོས་པོ་ཐོབ་པ་ནི་ཤིན་ཏུ་དཀའོ་ཞེས་གསུངས། དེ་ལ་མི་ལུས་ཐོབ་པ་མང་ཡང་དམ་པའི་ཆོས་ལ་ཞུགས་པ་ནི་དཀོན་ཞིང་ཟེར། མི་ལུས་ཐོབ་རྒྱུ་དཀོན་པོ་ཆོས་བྱེད་མཁན་དེ་ལས་དཀོན་མ་རེད། འོ་ཡ་ད་དཔེ་རྙོག་དྲ་ཞེ་པོ་རེད་བ། དེ་ནི་ང་རང་ཚོ་ཐམས་ཅད་དང་ད་དེ་འདྲ་གི་དཔེ་དེ་དུར་བྱ་ཕྲུ་གུ་བུ་གུ་སྐྱེ་མཁན་གྱི་ཉུང་ཉུང་། ད་ཁོ་རབ་ད་བུད་མེད་ཚོ་སྤུ་གུ་རེ་རེ་ཙམ་མ་མི་སྐྱེ་གི། གཉིས་སྐྱེས་ན་ཡང་ད་དེ་ཀར་གསུམ་ད་སྐྱེ་མཁན་ཕལ་ཆེར་མེད་ས་རེད། ད་བོད་པ་ཚོ་ཡིན་ན་དེ་སྐྱེ་མཁན་ཚོ་ཡང་ཆོས་ཀྱི་ག་བ་ཅིག་གྲྭ་བ་ཅིག་བཅུག་རོགས་བྱེད་མ་རེད། ད་རུང་ང་རང་ཚོ་ངའི་སྐད་ཆ་གོ་ཀྱོག་རེད། བདེན་པ་ཡིན་འགྲོ། ཡ་དེ་གཞིས་ཆགས་ཚོ་ལ་སྤུ་གུ་སྐྱེས་ན། གྲྭ་བ་བཅུག་རྒྱུ་ག་བ་ག་བ། དང་པོ་སློབ་གྲྭ་དང་། དེ་སློབ་གྲྭ་ནས་གོ་མ་ཆོད་ན། དེ་ནས་ཁོ་ར་ཕར་གང་ཟེར་དམག་མི་ལ་བཏང་། དམག་མི་ལ་གོ་མ་ཆོད་ན་གྲྭ་བ་ལ་བཏང་ཟེར། སྡུག་ཤོས་གྲྭ་བ། དེ་ད་རང་དེར་ཟེར་གི་སྤུ་གུ་ཚོ་ལ་ཁྱེད་རང་ཡག་པོ་ཅིག་མ་གཏོགས་ངས་གྲྭ་བ་བཅུག་གི་ཡིན། ད་པཱ་ལགས་སྐུ་མཁྱེན་ང་གྲྭ་བ་མ་བཅུག་རོགས་བྱེད་ཟེར། གྲྭ་བ་དེ་སྡུག་པོ་ཞེ་པོ་ཡིན་མཁན་འདྲ་བོ། དེ་བཟོ་མཁན་ཁོ་རང་ཕ་མ་ཁོ་རང་ཚོ་རེད་བ། ཕ་མ་ཁོ་རང་ཚོ་གི་གྲྭ་བ་བྱས་ན་མི་འགྲིག་རེད། ཅི་ཅི་མ་རེད། ག་གེ་མི་རེད། གོ་མི་ཆོད་སྐད་དེ་གྲྭ་བ་བཏང་གི་རེད། སྤུ་གུ་ཚོ་གྲྭ་བ་ཟེར་དུས་འཇིགས་ཐག་ཆོད་འགྲོ་ཟེར། གཞིས་ཆགས་གྲྭ་བ་སྤུ་གུ་ཚོ། གྲྭ་བ་སྐུ་མཁྱེན་མ་བཅུག་རོགས་བྱེད་ཟེར་བྱུང་སོང་། དེ་ནས་ཕྲུ་གུ་གོ་མ་ཆོད་ན་དང་ཤོས་དེ་ནས་དམག་མི་ལ་བཅུག་ཨ་འདུག་ག་ལ། དམག་མི་གོ་མ་ཆོད་འདི་གྲྭ་པ་རེད། ད་དེ་ཅིག་དེ་ད་རུང་ང་རེ་ཚོ་གྲྭ་པ་ཚོ་ཅིག་ཡག་པོ་འདྲ་ཅིག་ཨའུ་ཚོ་ཅིག་དཔེ་ཆ་ཤེས་མཁན་དང་མཁན་པོ་དང་སློབ་དཔོན་འདྲ་ཡག་པོ་ཐོན་འོང་གི་འདུག་ས་གྲྭ་ས་ག་ས་ག་ལ་ཡག་པོ་ཐོན་འོང་འདུག་དེ་ཚོ་རླུང་རྟ་རྒྱུག་རེད་མ་གཏོགས་གི། ཅིག་དངོས་གནས་དེ་འདྲ་མི་སྡུག་རིགས་ནུག་སོ་སྐྱ་དུར་བཏང་ན་དེ་མི་སྐྱ་དེ་སྡུག་རིགས་གྲྭ་པ་ཚོ་དང་མཁན་པོ་ཚོ་སྡུག་རིགས་སྡུག་གསུམ་སྐྱ་འོང་རྒྱུ་ཉེན་ཁ་ཡོད་རེད་བ། ཡིན་ན་ཡང་རླུང་རྟ་རྒྱུག་ནས་དེ་ཅིག་དགོས་ར་དེང་སང་ཡག་པོ་འདུག་ཨོ་དེ་ཡིན་དུས་གང་དེ་བསམ་བློ་དེ་འདྲ་བཏང་ནས་ང་རང་ཚོ་གི་ཕ་མ་ཚོ་གི་བསམ་བློ་དེ་ཡང་གྲྭ་པ་བླ་མ་ཟེར་གི་སྡུག་ཤོས་ཅིག་ཡིན་བསམ་བསྡད་དུས་གང་ལ་དེ་ཕྲུ་གུ་ཚོ་ཐམས་ཅད་དེ་བྱེད་གི་མ་རེད། ཨོ་ཡ་ཁམས་ལུང་པ་ཚོ་ལ་གྲྭ་པ་བླ་མ་མང་པོ་ཡོད་རེད། ཡོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་གྲྭ་པ་བླ་མ་ལ་གདེང་ཆེན་པོ་རེད། ཕ་ཨ་ཕ་རྒད་པོ་དེ་གི་ཐོད་ལ་བཞག་བཞག་གི་རེད། ཨ་མ་རྒན་མོ་དེ་གི་ཐོད་ལ་བཞག་བཞག་གི་རེད། སྤུ་གུ་དེ་ངེད་ཀྱི་དེ་ནི་དགོན་ངེད་ཚང་གི་ཞི་ལུ་དེ་ཟེར་བན་ཆུང་དེ་རྩིས་ཐང་ཆེན་པོ་དེ་འདྲ་རེད། ད་ལྟ་ང་རང་ཚོ་མུ་གུ་མུམ་ལོ་ཀརྨ་རང་ཚོ་ལ་ཡང་ཆོས་པ་ལ་རྩིས་ཐང་ཡག་པོ་རེད་འདུག་ད་དོལ་པོ་ལ་ཡག་པོ་གི་འདྲ་ཞིག་འདུག་ཁ་སང་ང་ད་ཉི་མ་གསུམ་མ་བསྡད་ཡོད་མ་རེད་དེ། ཅིག་དངོས་གནས་སྐྱེ་བ་རྒན་མོ་ཐམས་ཅད་ཀྱི་ཐོབ་པ་གཏུག་མཁན་འདྲ་བོ་དང་ཅིག་ལགས་སོ་ལོ་སོ་སོ་སོ་ཟེར་མཁན་འདྲ་ཟེར་གི་འདུག་དེ་ཡག་པོ་རེད་བ། དེ་འདྲ་བྱེད་སྟངས་དེ་སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་ཀྱི་རེད། བསྟན་པ་རྙེད་དང་བཀུར་སྟི་དང་བཅས་ཏེ་ཡུན་རིང་གནས་གྱུར་ཅིག་གསུངས་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས། འོ་དེ་ཟེར་མཁན་ནི་བཀུར་སྟི་དགོས་རེད། ད་གྲྭ་པ་བླ་མ་ལ་གདེང་མེད། ཕ་མ་གི་གདེང་མེད་བྱས་དེ་ཁོ་ཅིག་གླུད་འདྲ་བོ་ཅིག་བསྐོར་པ་རང་འདྲ་ཡིན་ན་བཙོན་ཁང་འདྲ་བོ། ཁྱོད་ཡག་པོ་མ་བྱས་གྲྭ་པ་བཏང་གི་ཡིན་ད་ཟེར་གི་ཟེར། པཱ་ལགས་སྐུ་མཁྱེན་ང་གྲྭ་པ་མ་བཏང་རོགས་གྱིས་ཟེར་གི་ཟེར་ཕྲུ་གུ་ཁོ། འོ་ཡ་ད་དེ་འདྲ་ཆགས་སོང་པ་དེ་ང་ཚོ་ད་ཆོས་དར་བའི་སྐད་ཆ་རེད། ད་ཆོས་ཉམས་པའི་སྐད་ཆ་རེད། བསམ་བློ་ཡག་པོ་གཏོང་དང་། འོ་དེ་ཡིན་དུས་གང་ད་ང་རང་ཚོ་ཕྱུག་པོ་དང་རྫིག་པོ་ཐམས་ཅད་དེ་རང་གི་བུ་གུ་དེ་ཡག་པོ་ཅིག་བཟོ་དགོས་བསམ་བློ་བཏང་དགོས་རེད། འོ་ཡ་དངོས་གནས་ཅིག་ཚོང་བརྒྱབ་ན་ཚོང་གོ་ཆོད་མཁན། འོ་ཡ་ཅིག་འཇིག་རྟེན་ཅིག་ན་འཇིག་རྟེན་གོ་ཆོད་མཁན་ཅིག་དགོས་བསམ་དགོས། ད་དེ་ནང་ནས་ང་རང་ཚོ་ཕ་མ་ཚོ་གི་སེམས་ལ་དྲན་རྒྱུ་ཡག་ཤོས་དེ་ཆོས་ཡིན་ན་དེ་ཆོས་ལ་བཅུག་དགོས་འདུག་འོ་ཡ་དེ་ངས་ལོ་རྒྱུས་སྒྲུང་ཅིག་བཤད་པ་ད་ཅིག་ནི་དུས་ཚོད་དེ་རྩ་ནས་མི་འདུག་དེ་ཡིན་ན་ལོ་རྒྱུས་སྙན་པོ་ཅིག་མ་བཤད་རང་བཤད་ཅིག་འདུག་ད་ངས་འདིར་ཅིག་མཁན་པོ་ཆོས་སྐྱབས་རིན་པོ་ཆེ་གི་སྒར་ལ། མི་ཚང་གཅིག་གི་གྲྭ་པ་གཅིག་བཅུག་རེད། ད་དེ་དུས་ང་ཡོད་རེད་ད། དེ་བཅུག་དུས་སྒང་ལ་མི་ཚང་དེ་གི་སྙིང་རྗེ་ཡ་དེ་ཁོ་ཡང་ང་རང་དེ་གཞིས་ཆགས་ཀྱི་མི་འདྲ་བོ་རེ་རེད་འདུག་ཁོས་བསམ་དེ་ཁོ་ཡར་སླེབས་འོང་། ད་ངས་འདི་ཞི་ལུ་དེ་ལོ་ཧ་ལམ་ཅི་ཙི་ད་11་12་འདྲ་ཅིག་མིན་ཏེ་ཕྲུ་གུ་དཔེ་འཚུབ་པོ་རྡོ་རྒྱབ་འཁྲུག་པ་རྒྱབ་ཅིག་ཅིག་འདྲ་མི་འདྲ་བྱས་ཏེ་ཕྲུ་གུ་ཁ་ར་མི་ཉན་དཔེ་གྱོང་པོ་ཡོད་ས་འདུག་དེ་ཁོ་དེ་ཕྲུ་གུ་ཁྱེར་ན་མཁན་པོ་ཆོས་སྐྱབས་ན་ད་མཁན་པོ་ཆོས་སྐྱབས་དགོན་པ་དེ་དུས་སྒར་ལ། གྲྭ་པ་ཧ་ཅང་ད་100་ཙམ་ཡོད་མི་རེད། ད་ཤ་མང་ཤ་མང་100་ལྷག་ལྷག་ཡོད་རེད། སྔོན་མ་ད་ཉུང་ཉུང་བ་མེད་རེད། 100་ལྷག་ལྷག་ད་དེ་ནང་ལ་ཡང་ང་རང་ཚོ་མཆེད་གྲོགས་ཐམས་ཅད་ཧ་གོ་རེད། ཡག་པོ་ཡོད་རེད། སྡུག་ཅག་ཡོད་རེད། དེ་ཐབས་ཆག་ཐབས་ཆག་དེ་འདྲ་ཡོད་རེད། ཅིག་ཐམས་ཅད་ཡག་པོ་ག་རྐྱང་བྱ་འོ་མ་རེད། ཁ་ཤས་དཔེ་མི་གི་ཡག་པོ་དེ་འདྲ་རེད། དཀོན་མཆོག་དཔེ་ཆ་མཁས་པ་བླ་མ་ཡག་པོ་བསམ་གི་མེད། ཁ་ཤས་ཐབས་ཆག་དེ་འདྲ་ཁོ་རང་ཉི་མ་འཁྱོལ་ཚོད་བྱེད་མཁན་དེ་འདྲ་ཡང་ཡོད་རེད། དེ་ནང་ཅིག་ཐམས་ཅད་ཡག་པོ་བྱ་འོ་མ་རེད། དེ་ཁོ་ཕྲུ་གུ་ཁོ་ཡ་མཁན་པོ་ཆོས་ད་ངའི་ཕྲུ་གུ་དེ་ཁྱེད་ཡོད་སར་ཁྱེད་ལ་ཕུལ་བཏང་གི་ཡིན་ལབ་རེད། དེ་ནི་མཁན་པོ་འོ་ཡ་ཡ་དེ་འགྲིག་རེད། ཁྱེད་རང་འདིར་དཔེ་ཆ་བསྟན་ནས་ད་ངས་འདི་དུད་ཚང་ཟ་ཐུབ་ས་མི་འདུག་ལབ། འདི་ཕྲུ་གུ་དེ་ཅི་རེད་ཟེར་ན་ཁོ་འཁྲུག་པ་ཚ་ཅི་ད་ཅི་ངས་ཕ་ཤི་ཙམ་ཟ་ཐུབ་ས་མ་རེད། ད་ཁོ་གྲྭ་པ་བཅུག་ཀྱང་མཁན་པོ་ཆོས་སྐྱབས་ཁོ་ཕ་ཤི་ཟ་རྒྱུ་ཁྱོད་སྦུར་ཀོག་འདྲ་ཅིག་གིས་ཕ་ཤི་ཟ་མི་ཐུབ། ངས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ག་འདྲས་བཟུང་ཐུབ་རེད། ད་ད་རང་ཁྱེར་གྱི་གཏོར་བཞག་ཁོ་རང་མི་ཤེས་ཀྱི། ཁོའི་ཟེར་སྟངས་མ་འགྱུར་ཉེ་འོ་ཡི་དིལ་སྡུག་ག་དེ་འདྲ་ཡོད་རེད། འོ་རྒྱུ་ད་རྩ་ནས་རང་མ་བཅུག་རེད་ད། ཨ་ཡ་ཁྱེད་ཚོ་དེ་འདྲ་ག་བ་ངོ་རེད་ཟེར། ངས་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་བཟུང་མཁན་དེ་ཁྱོད་ཁང་པ་གི་སྦུར་ཀོག་འདྲ་བོ་ཅིག་ཁང་པ་ཅིག་ཟ་མི་ཐུབ། འཚོ་བ་རྐྱང་གང་ཟེར་ཟེར་ན་གྲོང་པ་རྐྱང་མི་ཐུབ་ཅིག་ངས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ག་འདྲས་བཟུང་གི་རེད་ཟེར། ཁྱོད་དག་སང་རེད་གི་མར་རྩ་ནས་མ་བཅུག་རེད་སྟོན་ཤར། ད་ཅི་སྙིང་རྗེ་ཁོ་ཁ་ཟེར་སྟངས་ནོར་སོང་རེད་བ། འོ་རྒྱུ་དེ་ལས་སྡུག་པ་དེ་འདྲ་འོ་འོ་རེད་དོ། ཁོ་ར་གཅིག་པ་གཅིག་བཟང་དེ་འདྲ་དེར་ཁ་ཤས་དེ་ཡོད་རེད་དེ། སྐད་ཆ་གོ་ཤེས་མེད་ས་ཁོང་དགོངས་པ་ཅིག་སུམ་དུས་སྒང་ལ་བདེན་པ་རེད་བ། ཕྲུ་གུ་ཡག་ཤོས་དེ་གྲྭ་པ་བཅུག་དགོས་རེད་བ། དེ་ནས་ཕྲུ་གུ་ཡག་ཤོས་དེ་དེ་ནས་བླ་མ་བཅུག་དགོས་རེད་བ། རིག་པ་རྣོ་ཤོས་དེ་དེ་ནས་ཁོ་དཔེ་ཆ་དང་བཤད་གྲྭ་བཏང་དགོས་རེད་བ། དེ་འདྲ་མེད་རེད། སྡུག་ཤོས་ཁོ་དེ་དེ་ཡ་གི་བཏང་གི་ལ། ད་དེ་ཁམས་ལ་ད་དེ་འདྲ་ད་དཀོན་པོ་རེད། དེ་འདྲ་ད་དཀོན་པོ་རེད་དེ། དེ་ཉིན་མོ་སྙིང་རྗེ་ཁོ་རླུང་རྟ་མ་རྒྱུག་ཁོའི་ཡག་གི་མཁན་པོ་རིན་པོ་ཆེ་ཞུ། མཁན་པོ་རིན་པོ་ཆེ་དགོངས་པ་ཚོམས་ནས་བཀྲ་མ་ཤིས། ཁྱོད་ཁང་པ་འབུར་ཀོག་ཟེར་ན་འབུ་ཡི་ཤུབས་ཟེར། ད་འབུར་ཀོག་ཟེར་ང་ཚོ་ཧ་མི་གོ་འདུག་བ། ཁྱོད་ཚོ་འབུར་ཀོག་ཟེར་ན་འབུ་ནག་པོ་ཀོག་ཀོག་པ་ཅིག་ཀོག་ཀོག་ཅིག་འདུག་བ། ཁྱོད་ཕ་ཤི་འབུར་ཀོག་འདྲ་བོ་ཅིག་འདི་བསྐྱངས་མི་ཐུབ་པ་ཅིག་ངས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ག་འདྲས་བསྐྱངས་རེད་ལབ་ཞུ། ད་ད་རང་ཁྱེར་ཁྱོད་ཕྲུ་གུ་མ་མ་བཞག་ཁོའི་ཕྲུ་གུ་མ་བཅུག་རེད་ནག་ས་རེད། དེ་འདྲ་ན། དེ་ཟེར་མཁན་ནང་བཞིན་ང་རང་བསམ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཟེར་མཁན་དེ་ཕྲུ་གུ་ཡག་ཤོས་དེ་འཇོན་ཤོས་དེ་སྙིང་བརྩེ་ཤོས་དེ་བཅུག་དགོས་རེད་ད། འོ་ཡ་དེ་ཧ་གོ་ན་ནི། ད་ཅིག་ངས་གླིང་གེ་སར་རྒྱལ་པོའི་གླུ་ཅིག་ཡོད་པ། གོ་ན་རྣ་བའི་བདུད་རྩི་ཆེ། མ་གོ་ལུས་ལ་འབྲེལ་བ་མེད་ཟེར། ད་ངས་དེ་ཡིན། ད་གོ་ན་ནི་ཁྱེད་རང་དགའ་ཤོས་རེད། དེ་མ་གོ་ན་མ་གོ་རེད། ད་ཅི་དེ་དེ། འོ་ཡ་ཞེས་སོ་ཟེར་ལབ་རེད། ད་དེ་ལ་མི་ལུས་ཐོབ་པ་ཡང་མང་བའི་གི་ཆོས་ལ་ཞུགས་པ་དཀོན་ཞིང་དེ་བས་ཀྱང་ཐར་བའི་གི་ལམ་མ་ནོར་བ་དང་འཕྲད་པ་དཀོན་ཏེ། ཕལ་ཆེར་ལས་ཀྱི་སྒྲིབ་པ་དང་བདུད་ཀྱི་གི་བསླུས་པའི་དབང་དུ་སོང་བའི་ལམ་ལོག་པ་དང་དམན་པར་ཞུགས་པ་མང་བའི་ཕྱིར། སྡོང་པོ་བཀོད་པ་ལས། ཡང་དག་པའི་ཆོས་དང་འཕྲད་པ་ཡང་ཤིན་ཏུ་རྙེད་པར་དཀའོ་ཞེས་སོ། དེར་མ་ཟད་ངས་ཆོས་ཤིག་བྱའོ་སྙམ་པའི་གི་བསོད་ནམས་ཀྱི་བློ་སྐད་ཅིག་མ་ ཙམ་སྐྱེ་བ་ཡང་དཀའ་ལ། བློ་སྐྱེ་བ་ནི་སངས་རྒྱས་ཀྱི་ཐུགས་རྗེ་ཡིན་ཏེ་ཟེར། དཔེར་ན་ཟེར་མཚན་མོ་མུན་པའི་གི་ནང་དུ་གློག་ལན་མང་དང་རྒྱུན་རིང་རྒྱུ་བར་དཀའ་བ་ཡིན་ཏེ། དེ་ལྟར་ཡང་སྤྱོད་འཇུག་ལས། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན་ཟེར། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འོ་ཡ། འཇིག་རྟེན་བསོད་ནམས་བློ་གྲོས་ཐ་ག་ཅིག་ད་འདི་སྤྱོད་འཇུག་ནང་ལ་དཔེ་སྙན་པོ་ཞེ་པོ་ཅིག་ད་འདི་ལ་དཔེ་སྙན་པོ་མཚན་མུ་རུམ་ད་འདི་ལ་དཔེ་ལོ་རྒྱུས་སྙན་པོ་བཤད་ཀྱི་ཡོད། ད་ངས་འདི་དྲན་གྱི་འདུག་མཁན་པོ་ཀུན་དཔལ་གྱི་སྤྱོད་འཇུག་ནང་ལ། ཉིན་མོ་མ་ཡིན་པའི་མཚན་མོ། མཚན་མོ་མ་ཡིན་པའི་གི་ནག་རུམ། ནག་རུམ་མ་ཡིན་པའི་གི་དེ་ནི་ཅི་ཟེར་སྐར་མ་དང་དེ་ཚོ་མེད་པའི་གི་མུན་རུམ། ད་སྐར་མ་དང་ཟེར་བ་མེད་པའི་གི་དེ་ནི་ཆར་ཆེན་པོ་རྒྱབ་རྒྱུ་གི་དེ་ནི་སྤྲིན་རུམ། དེ་འདྲ་ནང་ལ་ནག་ཐིང་ངེ་ནང་ནས་ནག་ཐིང་གི་རེད་བ། དེའི་ནང་ལ་གློག་ཁྲ་ཐག་གཅིག་རྒྱུག་བྱུང་མ་བྱུང་ཕན་ཐོགས་ཞེ་པོ་རེད་ལ། གཡང་ལ་ལྷུང་འགྲོ། ཨོ་འདུར་གཡང་ལ་རྐང་པ་ཡར་བཀྱག་རྒྱུ་ཕན་ཐོགས་རེད། ད་གཡང་འགྲོ་དུས་སྒང་ལ་དཔེར་ན་ནག་ཐིང་ངེ་ནང་གཡང་ལ་གཡང་ལྷུང་འགྲོ་གི་རེད་བ། ཨོ་དེ་འདྲ་ནག་རྫུབ་ནང་ལ། དཔེར་ན་སྐར་མ་ཁྲ་ཐག་ཤར་ཡོང་དུས་སྒང་ལ་རྐང་པ་གཅིག་ཡིན་ན་གཡང་ལ་མི་འགྱུར་ཕན་ཐོགས་ཀྱི་འདུག་དཔེ་དེ་ནང་བཞིན་ང་རང་ཚོ་གི་འཇིག་རྟེན་གྱི་བྱ་བ་མང་པོ་ཅིག་ཉི་མ་གཅིག་གར་ཅིག་བྱང་ཆུབ་ཀྱི་སེམས་ཧོབ་སེ་གཅིག་བླ་མ་ལ་བརྟེན་ནས་སྐྱེས་ན་འདྲ། ཚེ་མི་རྟག་པ་ཙམ་ལ་སྐྱེས་ན་འདྲ། བྱང་ཆུབ་ཀྱི་སེམས་ཅིག་གློ་བུར་དུ་སྐྱེ་རྒྱུ་དེ་དཔེར་ན་དེ་སྤྲིན་མུན་རུམ་ནང་ལ་སྐོར་སྐོར་པར་ང་རང་ཡིན་ན་གློག་ལེ་མ་གཅིག་རྒྱུ་བ་ནང་བཞིན་རེད་སོང་། ད་འདི་ལོ་རྒྱུས་སྙན་པོ་ཞིག་བཤད་རྒྱུ་རེད། ད་དེ་དུས་ཚོད་མི་འདུག་ཡ། མཁན་པོ་ཀུན་དཔལ་གྱི་སྤྱོད་འཇུག་དེ་མང་པོ་བལྟས་ཡིན། ཐེངས་མ་ཁ་ཤས་འདི་གྲྭ་བ་ཚོར་བཤད་ཡིན། ངས་ད་ལྟ་དྲན་གྱི་འདྲ། ཞེས་སོ། དེས་ན་ཉི་མ་སྤུ་གུ་ཞིག་མཐོང་ད་མཐོང་གི་འདུག་ཨ་མ་རྡུང་གི་རེད་ཡིན་ན་ཅིག་ཟེར་དུས་ཚོད་རྫོགས་འགྲོ་ད་འདུག་དེས་ན་ད་རེས་ཆོས་ལྡན་གྱི་མི་ལུས་འདི་འདྲ་བ་འདི་འདྲ་རྙེད་པ་ནི་སྔོན་གྱི་བསོད་ནམས་ཀྱི་མཐུ་ལས་འབྱུང་བས་ན་ཟེར། རྙེད་པར་དཀའ་བ། ལུས་རྟེན་ཕུན་སུམ་ཚོགས་པ་ཕྲུ་གུ་དགུ་བཅུ་ཆོས་གཅིག་ག་མ་བྱས་ན་ཕ་མ་དམྱལ་བར་འགྲོ་གི་རེད་ད་ཁྱེད་རང་ཚོ། འོ་ཡ། ཆོས་གཅིག་ག་མ་སྤྲད་ཅེས་ཕྲུ་གུ་བརྒྱ་ཐམས་ཅད་ཌོག་ཊར་ཨིན་ཇི་ནེ་རིང་ཁ་རྐྱང་བཟོས་བཞག་ན། བག་བག་ཌོག་ཊར་ཨིན་ཇི་ནེ་རིང་གིས་ཁྱེད་རང་ཚོ་ཞིང་ཁམས་ཁྲིད་གི་མ་རེད་ད། ཕྲུ་གུ་འཐེན་བདེ་འགྲོ་ཐོབ་གི་མ་རེད་ད། འོ་དེ་ན་ད་དེ་ཕྲུ་གུ་ཨིན་ཇི་ནེ་རིང་བྱས་ལ་ད་གྲྭ་བ་ལོག་ནས་ཅིག་ཁོ་རབ་ང་རང་ཚོ་ཡིན་ན་གྲྭ་ལོག་བྱས་ནས་བསྡད་བསྡད་ན་ཡང་གཅིག་བྱས་ན་མ་བྱས་ན་ཁོ་ཆོས་ཀྱི་གཞི་གཅིག་ཏན་ཏན་ཡོད་རེད། ཨོ་ཡ། དེ་ཡིན་དུས་ཀྱང་ཆོས་ཀྱི་གཞི་གཅིག་ཁོ་བག་ཆགས་བཟང་པོ་ཅིག་བླ་མ་མཇལ་རྒྱུ་གི་བག་ཆགས། ཆོས་སྒྲུབ་པའི་གི་བག་ཆགས། ཨོ་ཏན་ཏན་ལྷག་པར་དུ་ཡང་ང་ཚོ་དགོན་པའི་གྲྭ་བ་ཚོ་ཡིན་ན་ནི་ཡ་ར་ཅིག་སླེབས་དུས་ཀྱང་ཐམས་ཅད་ལོ་གསུམ་བསྡད་མཁན་ཅང་འདྲ། ཟླ་དྲུག་བསྡད་མཁན་འདྲ། སྔོན་འགྲོ་བསྐྱལ་མཁན་འདྲ་བོ་དེ་འདྲ་འདུག་ངའི་གྲྭ་བ་ཚོ་ལ་བསྟོད་སྒྲ་བྱས་མེད། དེ་འདྲ་ཐམས་ཅད་ཡིན་གྱི་རེད། ས་སྐྱའི་དགེ་ལུགས་བཀའ་རྒྱ་ཐམས་ཅད་དེ་འདྲ་ཡིན་གྱི་རེད། ང་ན་ནིང་གཞེས་ནིང་ཅིག་སྐད་ཆ་ཅིག་གོ་རྒྱུ་ཅིག་བདེན་པ་ཡིན་ནམ་མིན་ནམ་ཅི་ཤེས་ཏེ་ཕལ་ཆེར་བདེན་པ་ཡིན་ལས་ཆེ་སྟེ། ཨོ་ཡ། དེ་ནི་ཁོ་རང་ང་རང་ཚོ་སེ་ར་གི་གྲྭ་བ་གཅིག་གི་སྐོར་པར་གྲྭ་བ་ལོག་སོང་རེད་དེ་གཤམ་ནས་སྐོར་ཅིག་སེ་ར་དགོན་པའི་གི་གྲྭ་བ་100་ཟེར་200་ཟེར་གི་སྦྱིན་བདག་ཅིག་བོར་ཏེ་གང་མ་ཟེར་མ་རེད་པས། དེ་དངོས་གནས་བསམ་གྱིས་མི་ཁྱབ། དེའི་ནང་བཞིན་ཆགས་ཀྱི་རེད། གྲྭ་བ་གཅིག་གོ་ཆོད་མཁན་ཅིག་ཆགས་ཀྱི་ཡིན་ན། ཨོ་ཡ། ད་དེ་འདྲ་ཡིན་དུས་སྒང་ལ་ཕྲུ་གུ་ཐམས་ཅད་དེ་ཅིག་ཨིན་ཇི་ནེ་རིང་འགྲོ་མ་ད་ག་རང་ང་རང་ཟེར་ན་ཅིག་ཨིན་ཇི་ནེ་རིང་དང་ཌོག་ཊར་འདྲ་ཁ་རྐྱང་བསམ་བློ་བཏང་རྒྱུ་མེད་རེད། དེས་ན་ད་རེས་ཆོས་ལྡན་གྱི་མི་ལུས་འདི་འདྲ་རྙེད་པ་ནི་སྔོན་གྱི་བསོད་ནམས་ཀྱི་མཐུ་ལས་འབྱུང་བས་ན་རྙེད་དཀའ་བར་བསམ་པའི་གི་ལུས་རྟེན་ཕུན་སུམ་ཚོགས་པ་ཐོབ་པའི་གི་དུས་འདིར་གཏན་གྱི་བདེ་བའི་ཕྱིར་དུ་དམ་པའི་ཆོས་རྣམ་པར་དག་པ་ཞིག་ཅི་ནས་ཀྱང་བསྒྲུབ་པར་བྱའོ་སྙམ་དུ་བསམ་པའོ། ད་གསུམ་པ་རྙེད་པ་དོན་ཆེ་བར་བསམ་པ་ལ་གསུམ། ད་འདི་ཚོ་བཤད་ཚར་སོང་ཡ། ད་ཕན་བདེ་སྒྲུབ་པའི་གི་རྟེན་དུ་འགྱུར་བར་བསམ་པ་དང་། མི་ལས་འདས་པའི་གི་ཡོན་ཏན་ཐོབ་པར་བསམ་པ་དང་། ཁེ་ཉེན་གྱི་ཕུང་ཚབས་ཆེ་བར་བསམ་པའོ། ས་བཅད་རྣམ་པ་གསུམ་དུ་གཅིག་ལ། དང་པོ་ཕན་བདེ་སྒྲུབ་པའི་གི་རྟེན་དུ་འགྱུར་བར་བསམ་པ་ལ། དེ་ལྟར་རྙེད་པར་དཀའ་བའི་གི་མི་ལུས་དེ་ཐོབ་པ་ལ་དགོས་པ་ཅི་ཡོད་སྙམ་ན་ཕན་ཡོན་ཤིན་ཏུ་ཆེ་སྟེ། ད་རྙེད་པར་དཀའ་བའི་མིའི་ལུས་དེ་ཐོབ་ན་ཕན་ཡོན་གང་རེད་ལབ་རེད། ད་མིའི་ལུས་ལ་ཕན་ཡོན་ཟེར་བ་ཅིག་ད་ང་རང་ཟེར་ན་དེ་གི་དེ་ནི་ཡོན་ཏན་གང་ཡོད་རེད་ལབ་རེད། གནས་སྐབས་སུ་མཐོ་རིས་ཀྱི་བདེ་བ་ཕུན་སུམ་ཚོགས་པའི་གི་དངོས་པོ་མཐའ་དག་བདེ་ལེགས་སུ་སྒྲུབ་ནུས་པ་དང་། མིའི་ལུས་ཐོབ་ན་དེ་དངོས་གནས་ཀྱི་ཅིག་ང་རང་ཚོ་ཡིན་ན་མིའི་ལུས་ཐོབ་ན་དེ་ནི་འཇིག་རྟེན་ཚེ་འདི་ཡི་གི་བདེ་སྐྱིད་དང་མངོན་མཐོའི་གི་བདེ་བ་ཐམས་ཅད་ང་རང་ཚོ་བེད་སྤྱོད་བྱེད་རྒྱུ་ཡོད་རེད་བ། མིའི་ངོ་ཐོག་མ་ཐོབ་ན་གང་ཅིག་ཕན་ཐབས་ཅིག་ཡོད་མ་རེད། དུད་འགྲོའི་ལུས་དེ་ལེན་ན་ག་རེ་ཡོད་ན་ཅི་ཕན་ཐོགས། ཕན་པ་ཅིག་ཡོད་མ་རེད། དེ་ཡིན་དུས་སྒང་ལ་དངོས་པོ་མཐའ་དག་བདེ་ལེགས་སུ་སྒྲུབ་ནུས་ཟེར། དེར་མ་ཟད་ཐེག་པ་འོག་མིན་གྱི་མྱང་འདས་དང་བླ་ན་མེད་པའི་བྱང་ཆུབ་ཀྱང་སྒྲུབ་ནུས་ཤིང་། དེར་མ་ཐོབ་ན་ཟེར་ཐར་བ་ལྟ་ཅི་ཟེར་འཁོར་བའི་གི་བདེ་བ་ཙམ་ཡང་སྒྲུབ་ཐབས་མེད་དེ། མི་ལུས་མ་ཐོབ་ན་འཁོར་བའི་བདེ་བ་ཡང་སྒྲུབ་མེད། མྱ་ངན་ལས་འདས་པ་དང་ག་བ་ག་བ་ལབ་རེད། དེས་ན་དགེ་བ་ཕྲན་ཚེགས་ནས་བརྩམས་ཏེ་དམ་པའི་ཆོས་འབའ་ཞིག་ལ་བརྩོན་པ་ནི་ཟེར་མངོན་མཐོ་དང་ངེས་ལེགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་མང་པོ་ཐོབ་པ་ཉིད། ཨོ་ཡ། དབུ་མ་རིན་ཆེན་ཕྲེང་བ་ལས་ཟེར། འདི་ལྟར་རྟག་ཏུ་ཆོས་མཛད་ན། འཇིག་རྟེན་ཀུན་དག་བདག་ཉིད་ལ། ཉམས་བདེར་འགྱུར་བ་གང་ལགས་པ། དེ་ཉིད་རེ་ཞིག་ཐོགས་པ་ལགས་ལབ་རེད། ཐོགས་པ་ལ་ཆོས་ཕྱིར་བདེ་བ་གཉིད་ལོག་གི་དེ། བྲལ་བར་སད་པ་རྟག་ཏུ་འགྱུར་ཟེར། ནང་གི་བདག་ཉིད་སྐྱོན་མེད་པ། རྨི་ལམ་དག་ཀྱང་དགེ་བར་མཐོང་ལབ་རེད། ཕ་མར་སྲི་ཞུ་ལྷུར་ལེན་དང་། ཆོས་ཀྱི་གཙོ་བོར་རིམ་གྲོ་དང་། ལོངས་སྤྱོད་ལེགས་སྤྱད་བཟོ་གཏོང་དང་། ཚིག་འཇམ་སྨྲ་བ་མེད་ལྡན་པའི། བརྟུལ་ཞུགས་ཚེ་གཅིག་བྱེད་པ་སྟེ། ལྷ་མིའི་དབང་པོ་ཉིད་ཐོབ་ནས། ད་དུང་དུ་ཡང་ལྷ་དབང་བརྒྱད། རིམ་གྱིས་སངས་རྒྱས་འགྲུབ་པར་འགྱུར། ད་འདི་ཐམས་ཅད་འགྲེལ་བ་རྒྱག་གི་ཡིན་ན་ད་དེ་འདི་ཁོ་རང་ལ་ཆུ་ཚོད་2་འགོར་འགྲོ་ས་རེད། མདོར་ན་ཆོས་བྱེད་མཁན་མི་དེ་སེམས་པ་སྐྱིད་པོ་ཡོད་རེད་ལབ་རེད། འོ་ཡ་ཆོས་བྱེད་མཁན་གྱི་མི་དེ་དེ་ནས་གར་འདི་ཕྱི་གཉིས་ཀར་བདེ་བ་རེད་གསུངས། ད་རེད་རེད་བ། ད་དེང་སང་འདུག་ག་ལ་ཆོས་བྱེད་མཁན་མི་དེ་སྐྱིད་པོ་མེད་ཟེར། སྒོམ་རྒྱག་མཁན་དེ་སྐྱིད་པོ་མེད་པ། འོ་ཡ་བླ་མ་ཆེན་པོ་ཐམས་ཅད་ཧུ་ཡུ་ཧུ་ཡུ་ཟེར་བསྡད་མཁན། སྲོག་རླུང་ན་བསྡད་མཁན། ཡ་ཀ་ར་པ་ར་སྲོག་རླུང་གི་སྨན་ཨ་དཀར་35་དང་། དེ་རེད། སེམས་ཀྱི་བདེ་སྐྱིད་ཟ་དགོས་མཁན། འོ་དེ་འདྲ་བྱོས། ད་ཞབས་འདྲེན་འདིང་དག་པར་ཆོས་ཡག་པོ་མ་བྱས་པའི་རྟགས་རེད་ཨ། ཁྱེད་རང་ཚོ་ཆོས་ཡག་པོ་བྱས་ན་ཁ་ནང་ལ་ལྟོས་དང་སྐྱིད་ཆོ་ལེ་ཅིག་སེམས་པ་དེ་ཚུལ་མི་འགྲིག་པ་གཅིག་ཀྱང་མེད་བསྡད་མཁན་ཅིག་ཆོས་ཡག་པོ་སྒྲུབ་པའི་རྟགས་དེ་བླ་མ་གྲྭ་པ་དེ་དེ་འདྲ་ཅིག་དགོས་རེད། དེ་དངོས་གནས་ཀྱི་ཆོས་པ་ཡག་པོ་ཡིན་པའི་རྟགས་རེད། ང་རང་ཚོ་འདི་འགྲིག་གི་མི་འདུག་འདི་མི་འགྲིག་འདུག་འདི་མི་འགྲིག་འདུག་དེ་ནི་ད་ཅིག་དགོན་པ་མི་འགྲིག་ཡོད་ན་རེད། གྲྭ་ཚང་མི་འགྲིག་ཡོད་ན་དེ་འགྲིག་གི་མི་འགྲིག་པའི་བློ་མང་པོ་ཅིག་ཡོད་ན་ཆོས་ཡག་པོ་ཅིག་ཆོས་དེ་ལམ་དུ་མ་སོང་བའི་རྟགས་རེད། འོ་ཡ། ཁྲོ་བོ་ལོ་ཙཱ་བ་གསུངས་འདུག་འོ་ཡ། སེམས་ཀྱི་དཀྱིལ་ལ་ཆོས་གཅིག་རྙེད་གྱུར་ན་ཟེར། སྡུག་བསྔལ་ཐམས་ཅད་བདེ་བ་ཡིན། རྣམ་རྟོག་ཐམས་ཅད་ཆོས་སྐུ་ཡིན། འོ་ཡ། དེ་ནི་ཀར་པར་ཅི་ཟེར་རོ། རྟོག་པ་ཐམས་ཅད་ཡེ་ཤེས་ཡིན་གསུངས་འདུག་འོ་དེ་ཡིན་དེ་གང་ཆོས་ཡག་པོ་ཞིག་བྱེད་པ་ཞིག་སྐྱིད་པོ་ངོ་རེད་ད། ཚེ་འདི་ལ་སྐྱིད་པོ་རེད། ཚུར་འགྲིག་ན་སྐྱིད་པོ་རེད། ཚུར་མ་འགྲིག་ན་སྐྱིད་པོ་རེད། ཁྱེད་རང་ཚོ་མ་ཎི་བཛྲ་གུ་རུ་འདོན་མཁན་ཚོ་དེ་ལྟོས་དང་། བཛྲ་གུ་རུ་ཡག་པོ་གུ་རུ་རིན་པོ་ཆེ་གསོལ་བ་ཡག་པོ་ཞིག་བཏབ་ན་སེམས་པ་སྐྱིད་ཆོ་ལེ་ཡོད་རེད། གང་བྱེད་དགོས་རེད། རྒྱུ་མང་པོ་རྒྱུ་ཡོད་ན་ཡག་པོ་རེད། རྒྱུ་མི་དགོས་ཟེར་མ་ཡིན། རྒྱུ་དགོས་རེད། ལས་ཀ་བྱེད་དགོས་རེད། ཚོང་རྒྱག་དགོས་རེད། ཡིན་ན་ཡང་སེམས་འདི་ལ་དཔེ་ཆགས་སྡང་དང་ངན་འཁྲུག་དང་ཅིག་འགྲན་སེམས་ཞེ་པོ་བྱེད་རྒྱུ་མེད་རེད་མ་གཏོགས་ཀྱི་མ་སྐྱིད་པ་ཆགས་ཀྱི་རེད། མ་སྐྱིད་པ་བྱས་ན་སྡུག་གྱོང་རེད། འོ་ཡ། མ་སྐྱིད་པ་བྱུང་སོང་པ་ཅིག་མཆིན་པ་འཕྲོ་བརླག་འགྲོ་གི་རེད། སྙིང་འཕྲོ་བརླག་འགྲོ་གི་རེད། པྲེ་ཤར་སྐྱེ་གི་རེད། འོ་ཡ། བཟའ་ཚང་ཐམས་ཅད་མ་སྐྱིད་པ་ཆགས། ཁྱོ་ག་གཅིག་གར་པེ་ཏྲོལ་ལངས་འཁྲིག་པ་སོང་དང་སྐྱེ་དམན་མ་སྐྱིད་པ་སྤུ་གུ་མ་སྐྱིད་པ། འོ་ད་དེ་འདྲ་ཆགས་གི་རེད། འོ་དེ་ཡིན་དུས་གང་ལ་སྐྱེ་དམན་ཡག་པོ་ཅིག་མེད་ཁོ་འཁྲུག་པ་ཚ་བོ་བྱས་ན་ཁྱོ་ག་གི་ཚེ་ཟ་འགྲོ་རེད། དེ་ཡག་པོ་ཡོང་གི་མ་རེད། རྒྱུ་མཚན་གང་རེད་ཟེར་ན་མ་ཎི་བཛྲ་གུ་རུ་འདོན་ན་ཡང་གུ་རུ་རིན་པོ་ཆེ་གི་བྱིན་རླབས་ཞུགས་མ་ཞུགས་རྟགས་དེ་ལ་སེམས་པ་སྐྱིད་ཆོ་ལེ་བ་ཅིག་ཚུར་འགྲིག་ན་མ་འགྲིག་ན་སེམས་པ་སྡུག་ཆོ་ལེ་ཅིག་བྱུང་ན། བཛྲ་གུ་རུ་གཏོང་མཁན་ཚོ་ལམ་ལ་སོང་བའི་རྟགས་རེད། བླ་མ་གྲྭ་པ་ཡིན་ན་ཡང་བསམ་བློ་བཏང་། བྱང་ཆུབ་ཀྱི་སེམས་ཀྱི་བཏང་རྒྱུ། སྟོང་ཉིད་ཀྱི་བསམ་བློ། རྫོགས་པ་ཆེན་པོའི་བསམ་བློ་བཏང་རྒྱུ། དེ་འདྲའི་བསམ་བློ་བཏང་ན་སེམས་ལ་འཕྲོད་པའི་ཆོས་ཅིག་བྱེད་དང་ཆོས་པ་དེ་སྐྱིད་པོ་ཅིག་ཡོང་བ་རེད། ད་ང་ཚོ་ཅིག་མཚན་གཞི་བཞག་ན་དུང་དཀར་མཁྱེན་བརྩེ་རིན་པོ་ཆེ་འདྲ་བོ། བདུད་འཇོམས་རིན་པོ་ཆེ་འདྲ་བོ། འདི་ཚོ་ལ་སྡུག་བསྔལ་ད་ཡོད་ས་མ་རེད། རྣམ་རྟོག་ཨེ་ཡོད་ན་དཀོན་མཆོག་གསུམ་དེ་འདྲ་བསམ་མྱོང་། ད་ང་ནི་ད་ལྟར་བདུད་འཇོམས་རིན་པོ་ཆེ་ལ་ཅིག་ད་སྤུ་གུ་ཆུང་ཆུང་རེད། ང་དུང་དཀར་མཁྱེན་བརྩེ་རིན་པོ་ཆེ་ཁོང་ཚོ་ལན་མ་ཅིག་མཇལ་ག་འགྲོ་ཡིན། ད་དེ་ལོ་རྒྱུས་རིང་པོ་དེ་ཡང་དེ་ཚང་ཚར་ས་མ་རེད། ཨ་ཡ་རིན་པོ་ཆེ་དེ་ད་ལྟ་དགོན་པ་ཆེན་པོ་དེ་རྨང་བཙུགས་ནས་ཡར་བཀག་ཟིན་ཡོད་གང་ཅིར་ང་ནང་ཅིག་སོང་རིན་པོ་ཆེ་འདུག་ལྟོས་ཀྱིན་འདུག་བཞུགས་བསྡད་འདུག་དེ་དུས་རླུང་རྟ་རྒྱུག་ལ་མི་མང་པོ་ཤེས་མི་འདུག་དེ་ང་འོག་ནས་ཡར་ཐལ་མོ་སྦྱར་གཅིག་བལྟས་དེ་ནས་དཀོན་མཆོག་གསུམ་པོ་མཁྱེན། དུང་དཀར་མཁྱེན་བརྩེ་དེ་ལ་རྣམ་རྟོག་ཟེར་མཁན་དེ་རྩ་ནས་རྒྱུག་འོ་ས་མ་རེད་བསམ་བསམ་རེ་ཞིག་འདུག་ཡ་ང་ཚོ་རེ་ནས་དེ་འདྲ་དགོན་པ་ཆེན་པོ་ཅིག་བརྒྱབ་ན་ད་ཅིག་ཅིག་ཚ་ཁ་ཚིག་རེ་ཆོད་འགྲོ་ས་རེད། ད་ཅིག་སྒྲུབ་འོང་སྒྲུབ་མི་ཡོང་ཟེར་ཚ་ཁ་ཚིག་གི་ཅིག་ཆོད་ས་རེད། ད་སྒྲུབ་ནི་ག་རི་གི་ང་རྒྱལ་གྱི་ཅིག་ཁོ་ར་ཐོག་ཁང་ཚ་ཡག་གི་ཁྲི་ཐོག་ཡ་ཕར་ཅིག་བྱུང་འགྲོ་ཅིག་འདི་རིང་དུར་སླེབས་འགྲོ་དུས་ང་ཚོ་ཡི་རྣམ་རྟོག་ཐམས་ཅད་དེ་ཡ་ཅིག་ཁོ་ར་ཁོང་གི་ཟིལ་གྱིས་གནོན་འགྲོ་འགྲོ་བཏང་འགྲོ། འོ་དེ་འདྲ་ཞིག་དགོས་རེད། དངོས་གནས་ཀྱི་ཆོས་པ་དང་རྟོགས་ལྡན་ཡག་པོ་ཅིག་ཡིན་ས་སེམས་པ་སྐྱིད་ཆོ་ལེ། ནམ་ཡིན་ན་ཡང་མཛོ་བོ་འགྲིག་གི་མི་འདུག་ནམ་ཡིན་ན་ཡང་བེའུ་མི་འོང་འདུག་ནམ་ཡིན་ན་མར་མི་ཐོན་འདུག་ཟེར་ནས་གྲོང་པ་འགྲོ་མཁན་གྱི་ཐམས་ཅད་དེ་འདྲ་སྐད་རྒྱབ་འདུག་ཆོས་པ་ཡག་པོ་མ་ཡིན་པའི་རྟགས་རེད། གོ་སོང་། ཚོང་འོང་གི་མི་འདུག་ཁྲལ་ཁ་འོང་གི་མི་འདུག་གཅིག་གཅིག་འོང་གི་མི་འདུག་འོ་ཡ་ད་དེ་ཚོ་བསམ་བློ་བཏང་། ད་ཁྱེད་རང་ཚོ་འཇིག་རྟེན་པ་ཚོ་ཡིན་ན་དེ་རེད། ངས་བྱིན་རླབས་འཇུག་མི་འདུག་ལྟ་རྒྱུ་ཅིག་རྨི་ལམ་གཅིག་ལ་ཡག་པོ་ཞིག་བྱུང་མ་བྱུང་བརྟག་དཔྱད་འདྲ་བོ་དང་གཅིག་ང་གཅིག་གྲུབ་རྟགས་འདྲ་བོ་དང་གཅིག་དེ་འདྲ་ག་གི་དགོས་མ་རེད། དངོས་གནས་ཀྱི་ཆོས་པ་རྣམ་དག་བྱས་ན་སེམས་པ་སྐྱིད་ཆོ་ལེ་དགོས་རེད་ཟེར་ནས་མཁན་པོ་ཆོས་སྐྱོང་རིན་པོ་ཆེ་ང་གསུང་གི་འདུག་ཆོས་པ་ཅིག་ཡིན་ན་སེམས་པ་སྐྱིད་པོ་བྱུང་དེ་ཁེ་བཟང་རེད་ཟེར། ད་ཚུར་འགྲིག་ན་སྐྱིད་པོ་དགོས་རེད། ཚུར་མ་འགྲིག་ན་སྐྱིད་པོ་རེད། ཚུར་འགྲིག་ན་ད་ཐམས་ཅད་སྐྱིད་པོ་རེད་བ། ཆང་ཨ་རག་ལ་དེ་ཤ་ར་ཚོང་ལ་ཚོང་ཡང་སང་ཉིན་ཚོང་ནོར་འགྲོ་ཡང་སྡུག་བསྔལ་རེད་བ། ར་ནི་དེ་ལ་བོ་བྱུང་ཚེ་ཞིག་བྱུང་ཚེ་ང་ཅིག་ཅིག་མ་ནི་ཐོབ་ཚེ་ཡང་ང་རེ་ན་མ་འདིར་མི་ཐོབ་ཚེ་སྡུག་བསྔལ་གྱི་འདུར་ཉོ་འགྲོ་ལག་ཅིག་རེད། དེ་ནི་མ་འདིར་ཐོབ་ན་ནི་པར་ཙན་འགྲོ་དེ་པར་ཙན་མི་འདིར་ཉོ་གི་འདུག་བ། པར་ཙན་མ་འདིར་དེ་ནི་དྲིལ་འགྲོ་ཟེར་ཉོ་གི་འདུག་བ། འོ་ད་དེ་ན་འཇིག་རྟེན་ཁམས་ན་བདེ་བ་ཡོད་མ་རེད། དེ་ཡིན་དུས་གང་ད་ལྟ་རང་གི་འདིར་འདོད་ཆུང་ཆོག་ཤེས་བྱས་ནས་ཁ་ནང་ལ་བཀུག་ནས་སྐྱིད་པོ་ཅིག་བསྡད་ཤེས་ན་ནི། ད་ཁེ་བཟང་རེད། ང་ཚོ་འོམ་ལོ་རོང་གི་ནང་སྦག་སོ་ར་བ་ལ་སྐྱ་ཕི་ཙ་རེད། དེ་ཡིན་དུས་གང་ལ་ཞེས་དང་སྡོང་པོ་བཀོད་པ་ལས་ཟེར། ད་ཆོས་པ་ཟེར་མཁན་དེ་སེམས་པ་སྐྱིད་པོ་དགོས་རེད་ཨ། འོ་ཡ་ང་རང་ཡང་སེམས་པ་སྐྱིད་པོ་འདུག་དུས་དུས་མ་སྐྱིད་པོ་འོང་གི་འདུག་ ཨོ་ད་ང་ཆོས་པ་ཡག་པོ་རེད་མི་འདུག་ཨ། ངའི་ཆོས་དེ་ལམ་ལ་འགྲོ་མི་འདུག་ཨ། ང་ལྟ་བ་ཡག་པོ་ཅིག་མ་ཟིན་འདུག་ཨ། བསམ་ནས་ང་རང་ཡང་འདུག་བསམ་བློ་དང་ཡང་དེ་ཕར་ཤི་ནས་འགྲོ་ནས་ཡང་ཚང་མ་སྐྱིད་པོ་རེ་ཆགས་འོང་འདུག་དེ་ཡིན་དུས་ང་རྟག་པར་ཞིག་སྐྱིད་པོ་འདུག་སྐད་ཆ་མ་ཡིན་ཏེ། མ་སྐྱིད་པོ་འོང་དུས་གང་ལ་ང་རང་ཡག་པོ་མ་རེད་འདུག་ཧ་གོ་འདུག་ཨོ་ཡ་ད་ངའི་ཉམས་ལེན་དེ་གནད་དུ་འགྲོ་བ་ཅིག་ཆགས་མི་འདུག་བསྐྱེད་རིམ་རྫོགས་རིམ་དེ་གནད་དུ་འགྲོ་བ་ཆགས་མི་འདུག་ཨོ་ཡ་རྫོགས་པ་ཆེན་པོ་གི་དེ་ཡག་པོ་ཅིག་ཆགས་མི་འདུག་ཤར་ཐོག་ཏུ་གྲོལ་ཐུབ་མི་འདུག་གྲོལ་ཐོག་ཏུ་བཙན་ས་ཟིན་ཐུབ་མི་འདུག་ང་རང་ངོས་ཟིན་གྱི་འདུག་དེ་ང་རང་རྩ་བའི་བླ་མ་གི་བཀའ་དྲིན་རེད་བ། ཨོ་དེ་ཡིན་དུས་གང་དེ་ནས་དེ་འདྲ་ཅིག་ལོ་དང་ཟླ་བ་གི་སྙིང་ནད་ཙང་འདི་གང་ཟེར་སྲོག་རླུང་གི་སྨན་ཟེར་ཌི་པི་རེ་ཤན་སྨན་ཟ་དགོས་མ་བྱུང་། ད་ཡང་ན་འཇིག་རྟེན་ཐ་མལ་ཚོ་ཐམས་ཅད་ད་ཅིག་ཅིག་ཧ་གོ་གོ་མ་རེད། ད་དེ་ཚོ་ཧ་གོ་བ་ཅིག་ཁྱེད་རང་རྣམ་པ་མཁན་པོ་ཆོས་སྐྱོང་རིན་པོ་ཆེ་གི་ཞལ་རྒྱུན་རེད། སེམས་ལ་བཞག་ནས་ཀྱང་ཨོ་ད་ངའི་ཆོས་དེ་ཅིག་མ་ཅིག་ལམ་ལ་འགྲོ་གི་འདུག་ཨ། སེམས་པ་སྐྱིད་པོ་དྲག་ཨ་ཟེར་བྱུང་ན་འགྲིག་འདུག་ད། ཆོས་བྱེད་པའི་རྟགས་རེད། ད་ནི་ཞབས་འདྲེན་ཅིག་ལ་འདི། མཁན་པོ་སྨྱོ་འགྲོ་འདུག་ཟེར་མཁན་ཅང་འདྲ། སློབ་དཔོན་སྨྱོ་འགྲོ་འདུག་ཟེར་མཁན་འདྲ། ལོ་གསུམ་འདི་ནས་ཡ་གི་མཚམས་ཁང་ནང་ལ་སྨྱོ་འགྲོ་ཐུར་ཁ་ཐོན་འོང་ཟེར། འོ་ད་དེ་བས་ཀྱང་ཞབས་འདྲེན་གཏིང་དག་པོ་རེད། ཆོས་གནད་དུ་མ་སོང་བའི་རྟགས་རེད། འོ་ཡ་ཀྱེ་རིགས་ཀྱི་བུ། གང་ལ་དལ་བ་དང་འབྱོར་བ་ཡོད་པ་དེ་ལ་ནི་སངས་རྒྱས་ཀྱི་ཆོས་ཕུན་སུམ་ཚོགས་པའི་གི་ཆར་ཆེན་པོ་ཡང་བབས་ཏེ། གཞན་ཡང་ཕན་ཡོན་དཔག་ཏུ་མེད་པའོ་ཟེར་ཏེ། ཕན་ཡོན་ཚོ་སེམས་པ་སྐྱིད་པོ་དགོས་རེད་ལབ་རེད་ད། ཞེས་སོ། གཉིས་པ། ད་ངས་འདི་ལབ་ཡ། ཁྱེད་ཚོ་གྲྭ་བ་བླ་མ་ནང་སེམས་སྐྱིད་པོ་དྲག་ལག་པ་སྐྱོག་ཙམ་ཐམས་ཅད་སྐྱག་གི་རེད། སྐྱག་རྫུན་ག་ཀྱང་བཤད་རེད། སྐྱིད་པོ་མེད་ན་སྐྱིད་པོ་དྲག་ས་ཅང་མི་འགྲམ། གཉིས་པ། འདི་ལས་འདས་པའི་གི་ཡོན་ཏན་ཐོབ་པར་བསམ་པ་ནི་ཟེར། གང་གི་ཚེ་སྒྲུབ་པ་བཅོམ་ལྡན་འདས། གང་གི་ཚེ་ཐུབ་པ་བཅོམ་ལྡན་འདས་བྱང་ཆུབ་ཆེན་པོ་བརྙེས་པའི་གི་རྟེན་དེ་ཡང་ཟེར། འཛམ་བུ་གླིང་གི་ཟེར་མི་ཡི་གི་གཙོ་བོ། དལ་འབྱོར་གྱི་ལུས་རྟེན་བཟང་པོ་ཉིད་ཡིན་པའི་གི་ལྷ་བས་ལྷག་པ། ལྷ་བས་ལྷག་པ་ཟེར་ན་ལྷ་ལས་ལྷ་ཟེར་མཁན་དེ་དཔེ་རྩ་ཆེ་ཤོས་རེད། 33་གྱི་ལྷ་ལ་སོགས་པ་དཔེ་རྩ་ཆེ་བོ་རེད་དེ། ལྷ་ལས་ལྷག་པའི་མིའི་ལུས་རྟེན་དེ་རེད་ལབ་རེད། ལྷ་ཡི་ལུས་རྟེན་ལ་ཆོས་སྒྲུབ་རྒྱུ་མེད་རེད། དེ་ཡིན་དུས་ལྷག་པ་གང་གི་ཕྱིར་ལྷག་པ་རེད་ཟེར་ན་ཆོས་སྒྲུབ་པའི་གི་ཕྱིར་དུ་ལྷག་པ་རེད་གསུངས་རེད། འོ་ཡ་ལྷ་བས་ལྷག་པ་ཞེས་སྨོས་ཏེ། མངོན་པར་བྱང་ཆུབ་པའི་མདོ་ལས། ད་གསུང་སྒྱུར་ཞུ་མཁན་གཉིས་དགོངས་དང་། ང་ནི་སྐོར་པར་མགྱོགས་ཏུ་མགྱོགས་ཏུ་འགྲོ་བཞག་འདུག་ལྷ་ཡི་གི་གནས་སུ་མངོན་པར་བྱང་ཆུབ་པའི་ད་འདུར་དང་ཁ་སང་སངས་རྒྱས་ལ་ཡི་གེ་ཡག་པོ་བྲིས་མི་འདུག་ཟེར་བཀའ་བཀྱོན་བཏང་ག་བྱས་རེད་དེ། ད་ཡི་གེ་ཆེ་ཐག་ཆོད་བྲིས་བཞག་འདུག་འདུར་ཀེ་རེ་ཀེ་རེ་བཞག་ཞོར་དེ་མཐོང་གི་མི་འདུག་གསང་སྔགས་ཟིན་གྱི་ཆགས་སོང་ནས། འོ་ཡ་དེ་ཡིན་དུས་གང་ལ་ལགས་པ་དེ། མངོན་པར་བྱང་ཆུབ་པའི་གི་མདོ་ལས། ལྷ་ཡི་གི་གནས་སུ་མངོན་པར་བྱང་མི་ཆུབ་པ་ནི་ཟེར། གནས་རིས་ལ་ང་རྒྱལ་དུ་བྱས་པའི་གི་བདེན་པ་མངོན་པར་མི་རྟོགས་པའི་ཕྱིར་ཏེ། ད་འདིར་ཡང་ལོ་རྒྱུས་སྙན་པོ་ཞིག་ཤེར་ཕྱིན་གྱི་ལོ་རྒྱུས་བཤད་ཀྱི་འདུག་འོ་ཡ་སྦྱོར་ལམ་གྱི་དེ་ནི་ཀར་པར་རྟོགས་པ་རྒྱུད་ལ་སྐྱེ་བར་བྱ་བ་ལ་ང་རྒྱལ་དངོས་གྱུར་ཅན་ལ་དེ་ནི་སྦྱོར་ལམ་གྱི་དེ་ནི་རྟེན་དུ་མི་འགྱུར་བ་ཡིན་དུས་གང་ལ། ད་དེ་ཨར་སྐབས་ལ་ཅིག་ལོ་རྒྱུས་སྙན་པོ་ཞིག་བཤད་རྒྱུ་ཡོད་རེད། ལྷ་དང་མི་ཚོ་ལ་ད་འདི་ཚོ་ལོ་རྒྱུས་བཤད་ན་དུས་ཚོད་མི་འདུག་དལ་བ་དང་འབྱོར་བ་ཕུན་སུམ་ཚོགས་པ་མི་ཉིད་དེ་ཁོ་ནར་གཟིགས་ནས་ཟེར། གསེར་གྱི་གནས་སུ་གཤེགས་ཏེ་ཟེར། ད་འདི་ང་རང་སངས་རྒྱས་བཅོམ་ལྡན་འདས་ཡབ་ལ་གཟིགས་པ་ཡུམ་ལ་གཟིགས་པ་གཟིགས་པ་ལྔ་ལ་བརྟེན་ནས་ཞེས་སོ། གསང་སྔགས་ཀྱི་དེ་ཁོ་ན་ཉིད་ཀྱང་མི་ཡི་གི་རྟེན་ལས་མྱུར་དུ་འགྲུབ་པར་གསུངས་ཏེ་གསུངས་པ་རེད། ད་གསང་སྔགས་ཀྱི་རྟེན་ཐམས་ཅད་སྐལ་ཆེན་དྲུག་ལྡན་རྡོ་རྗེའི་ལུས་ཐོབ་ནས། སྲིད་དང་ཞི་བའི་མཐའ་ལ་མི་གནས་པར་ལབ་དུས་སྐལ་ཆེན་དྲུག་ལྡན་ཟེར་དུས་གང་ལ་མིའི་ལུས་རྟེན་དེ་དྲག་ཤོས་ཡིན་ལབ། གསང་སྔགས་ཀྱི་བསྐྱེད་རྫོགས་ཀྱི་ལམ་དང་རྩ་རླུང་ཐིག་ལེ་རང་མཚན་པ་ཡོད་རེད། རྩ་ཐིག་རླུང་གསུམ་རང་མཚན་པ་ཡོད་ཡིན་དུས་རྩ་དང་རླུང་གི་རགས་པ་ཡོད་པའི་དབང་གིས་དེ་ནི་དབང་གསུམ་པའི་གི་དེ་རྟེན་དུ་འགྱུར་དགོས་རེད། རྩ་དང་རླུང་དེ་རགས་པ་མ་བྱུང་ན་དེ་ནི་དབང་གི་དེ་ནི་ག་རེ་གསང་སྔགས་ཀྱི་དབང་གི་རིམ་པ་མི་ཡོང་རེད། དེ་སྐལ་ཆེན་དྲུག་ལྡན་རྡོ་རྗེའི་ལུས་ཐོབ་ནས། སྲིད་དང་ཞི་བའི་མཐའ་ལ་མི་གནས་པར་ཟེར། ང་རང་གདུང་ཆེན་རིན་པོ་ཆེ་གི་ཁྲོ་མོའི་གི་གསོལ་འདེབས་ནང་དེ་གསུངས་འདུག་ཨ། འོ་ཡ་དེ་གཏེར་བདག་གླིང་པ་གིས་དེ་གསུངས་འདུག་ཨ། འོ་དེ་རྒྱུ་མཚན་ཅི་རེད་ཟེར་ན། འོ་ཡ་མིའི་གི་ལུས་རྟེན་དེ་གསང་སྔགས་ཀྱི་རྟེན་དུ་གྱུར་པ་ཐུན་མོང་མ་ཡིན་པའི་དེ་མིའི་ལུས་རྟེན་ཡིན་ཟེར་བ་རེད། འོ་དེ་ཡིན་དུས་གང་ལ། ཨ་ཡ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་དལ་བ་དང་འབྱོར་བ་ཕུན་སུམ་ཚོགས་པ་ཉིད་ཁོ་ནར་གཟིགས་ནས་གསེར་གྱི་གི་གནས་སུ་གཤེགས། གསང་སྔགས་ཀྱི་དེ་ཁོ་ན་ཉིད་ཀྱང་མིའི་རྟེན་ལ་མྱུར་དུ་འགྲུབ་པར་གསུངས་ཏེ་ཟེར། སྐལ་ཆེན་དྲུག་ལྡན་རྡོ་རྗེའི་ལུས་ཐོབ་ནས། སྲིད་དང་ཞི་བའི་མཐའ་ལ་རྨད་བྱུང་ཐེག་པའི་ལམ་དུ་འཇུག་པར་ཤོག་ཟེར་གྱི་དེ་གསུངས་རེད། རྒྱུད་ལས་ཟེར། གསང་སྔགས་རྒྱལ་པོ་རྨད་བྱུང་འདི་ཟེར། མི་རྣམས་ཀྱིས་ནི་བརྩོན་བྱས་ན། ཚེ་འདི་ཉིད་ལ་འགྲུབ་པར་འགྱུར། རྣལ་འབྱོར་དངོས་གྲུབ་གཞན་མི། ད་འདི་ཚོ་ལོ་རྒྱུས་བཤད་ན་དེ་རྩ་ཐིག་རླུང་གསུམ་རགས་པ་ང་རང་ཚོ་མི་ཡོད་པའི་རྒྱུ་མཚན་གྱིས་དེ་ནི་དབང་བཞི་པ་གི་དང་དབང་གསུམ་པའི་གི་དེ་ནི་རྟེན་དུ་གྱུར་པ་དེ་ཡིན་གསུངས་འདུག་ཀུན་མཁྱེན་འཇིགས་མེད་གླིང་པའི་ཚུལ་གྱིས། གསུམ་པ། ཁྱད་སྙིང་གི་ཕུང་ཚབས་ཆེ་བར་བསྟན་པ་ནི། ད་རེས་དལ་འབྱོར་གྱི་གྲུ་ལ་བརྟེན་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་བརྒལ་ཏེ་སྙིང་པོ་གཏན་འདུན་གྱི་ནོར་བུ་ལེན་པའི་གི་ཐབས་ལ་རབ་ཏུ་འགྲན་ཞིང་ཟེར། ད་འགྲན་ཟེར་ན་འགྲན་བསྡུར་བྱེད་རྒྱུ་དོན་དག་རེད། ད་ཡིན་ན་ད་ང་ཚོ་མི་ལུས་རིན་པོ་ཆེ་ཐོབ་ཟེར་འདུག་འོ་ཡ་ཐང་ཡོད་ས་ཅིག་ལ་ལྟ་རྒྱུ་དགོས་རེད་བ། འོ་དེ་ཟེར་གི་ནང་བཞིན་ཅིག་གི་ད་མི་ལུས་ཐོབ་པའི་དུས་སུ་དེ་ནི་ད་ང་རང་ཚོ་གི་ཡིན་ན་ཡ་དེ་ནི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་བའི་གི་དོན་དུ་ད་བང་འགྲན་དགོས་རེད་ལབ་རེད། ཨིན་ཇི་སྐད་ཆ་ཡིན་ན་རེས། རེ་སིང་ཟེར་མཁན་ཅིག་འདུག་བ། དེ་ནས་སྦག་སྦག་གི་རེ་སིང་ག་རི་གི་རེ་སིང་ཟེར་མཁན་ནང་བཞིན་ཅིག་གི་ཁྱད་པར་གྱུར་ན་རྙེད་དཀའ་རྙེད་པ་ཉིད་ཤིན་ཏུ་དོན་ཆེ་བ་དབུལ་པོ་ཡིད་བཞིན་གྱི་ནོར་བུ་རྙེད་པ་ལས་ཀྱང་ལྷག་ཅིང་སྙིང་པོ་མ་ལོན་ན་རིན་ཆེན་ནོར་བུའི་གླིང་ནས་ལག་སྟོང་དུ་ལྡོག་པ་བས་ཀྱང་ཕུང་ཚབས་ཆེ་སྟེ། ཙནྡྲ་གོ་མིས་གང་ཞིག་ཐོབ་ནས་སྐྱེ་བོ་རྒྱ་མཚོ་མཐར་འབྱིན་ཅིང་། བྱང་ཆུབ་མཆོག་གི་ས་བོན་དགེ་བའང་འདེབས་བྱེད་པ། ཡིད་བཞིན་ནོར་བུ་བས་ཀྱང་ཡོན་ཏན་ཆེས་ལྷག་པའི་མི་ཉིད་ཐོབ་ནས་སུ་ཞིག་འབྲས་བུ་མེད་པར་བྱེད། ཅེས་དང་། སྤྱོད་འཇུག་ལས། མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་གྲུ་དེ་ཕྱི་ནས་རྙེད་དཀའ་བའི་རྨོངས་པོ་དུས་སུ། ད་འདི་ལ་ཡང་དཔེ་སྙན་པོ་ཞིག་སྦྱར་རྒྱུ་ད་ང་དུས་ཚོད་མི་འདུག་ད་དེ་རིང་དེར་མ་བཞག་ན་ཉི་མ་རེ་འདི་མ་གུ་རེ་གུ་རེ་མ་ཚར་ན་ནི་སང་ཉིན་གཉེར་པ་ཚོ་གི་ང་ལ་བཀའ་བཀྱོན་གནང་། ད་གུར་གྱི་གླ་ཆ་སྤྲད་དགོས་ཐོལ་བ་སྤྲད་དགོས་བྱུང་སོང་། ཁ་ལག་གི་པེ་ཤ་ཐོལ་བ་འགྲོ་སོང་། ད་ཁྱོད་ཀྱིས་བརླག་སོང་ལབ་ན་ཡང་ང་ལ་རྙོག་དྲ། ཞེས་གསུངས་སོ། དེས་ན་བདག་གིས་ད་རེས་མི་ལུས་རིན་པོ་ཆེ་ཐོབ་ཅིང་བླ་མ་དམ་པ་ལ་བརྟེན་ནས་བླ་མ་དམ་པ་བསྟེན་ནས་ཟབ་མོའི་གདམས་པ་ཉམས་སུ་བླང་དུ་ཡོད་པ། འདི་རེད། འདི་རེད་ག་མ་གཞི་གང་ཡིན་ན་ཡང་དུས་ཚོད་ཏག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 ་བཟོས་ཏེ་གཅིག་གཅིག་ནང་དེ་དཔེ་ཆ་བཟང་པོ་འདུག་ད་ཡིན་ན་དེ་མ་བྱས་ན་ཐབས་ཤེས་མ་འདང་ཐོག་དུས་ཚོད་ཁོ་དེ་འདྲ་ཅིག་རེད་པ། དུས་ཚོད་ཏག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 ་ཅིག་ཆོས་ཡིན་ན་ཁྱོད་འདི་ཆོས་དེ་ཉི་མ་གསུམ་ནང་ཚར་ཅིག་གཅིག་གཅིག་ཆོས་དེ་ཆུ་ཚོད་2་ནང་ཚར་ཅིག་ད་རྙོག་དྲ་ལ་ཁ་སང་ང་དེ་རུ་བིན་མེ་ག་ཟིན་ནང་ལ་སྐར་མ་ཁོ་རང་45་མི་འདུག་སྐར་མ་5་ཆོས་ཤོད། སྐར་མ་5་སྒོམ་རྒྱུ། སྐར་མ་5་ཕན་ཡོན་ཤོད། སྐར་མ་5་ཅིག་ཅིག་ད་དེ་འདྲ་ཉོ་དེ་སྐར་མ་ལ་ལྟ་ན་ང་ག་འདྲ་བྱེད་དགོས་རེད། ད་དེ་བསམ་བློ་ཞིག་གཏོང་དང་། དེ་འདྲ་འདིའི་མགོ་སེར་སྤྲེའུ་ཚོ་ལ་རྙོག་དྲ་ཅིག་བྱེད་ཡིན་ཡིན་མ་རེད། ཨོ་ཡ་ད་དེ་འདྲ་སེ་འདྲ་སེ་དོ་ལུ་དེ་ཡ་དེ་འདྲ་སེ་རེད་ད། རྒྱལ་སྲས་ལག་ལེན་བཤད་དགོས་ཡོད་ཟེར། ཨོ་ཐུན་གསུམ་མ་བཤད་རྒྱུ་མེད་ཟེར། ད་རྙོག་དྲ་ཅིག་དེ་ཐུན་གསུམ་ནང་ལ་ཚར་རོགས་མི་བྱེད་དཀའ་ལས། ཨོ་ཡ་དེ་ང་རང་འདུར་ཁ་མང་ང་ཅིག་རེད། བྱ་ར་ཅི་རིགས་མང་པོ་ལབ་དགོས་ཀྱི་རེད། ཨོ་ཡ་དེ་ནི་ཀིར་པ་སྔོན་ལག་ཚེ་རིང་གི་དེ་ཐབས་ཆག་གི་ཚར་ཅན་ཡིན་ད། ཀོ་མང་ཁྲིར་གི་ཚེ་དགོངས་པ་སོང་འོང་ད། ད་འདིའི་ཆེ་བ་རེད། ང་ཚོ་འདི་འདྲ་ཧེ་ལི་ཀོབ་ཊར་མཁན་ཡ་ལས་འདི་འདིར་འུ་ཐུག་དེ་འདྲ་བཤད་གི་འདུག་བསམ་ནས། འོ་ཡ་དེ་ཡིན་དུས་ད་དེ་འདྲ་རེད་དེ། དེ་ཡིན་དུས་ཅེས་གསུངས་ལ། དེས་ན་བདག་གིས་ད་རེས་མི་ལུས་རིན་པོ་ཆེ་ཐོབ་ཅིང་བླ་མ་དམ་པ་བསྟེན་ནས་ཟབ་མོའི་གི་གདམས་པ་ཉམས་སུ་བླང་དུ་ཡོད་པ་འདི་རེ་དགའ། སྙིང་པོ་ལོན་པའི་ཐབས་ལ་འབད་པར་བྱའོ་སྙམ་དུ་བསམ་པའོ། བཞི་པ་དེ་ལས་སྙིང་པོ་ལོན་དགོས་པར་བསམ་པ་ལ་གསུམ། གཅིག་ནི་ཆོས་ལ་བརྩོན་འགྲུས་དགོས་པར་བསམ་པ་དང་། ཆོས་ཀྱི་རྩ་བ་སེམས་བསྲུང་དགོས་པར་བསམ་པ་དང་། མི་ལུས་རིན་པོ་ཆེའི་ཡོན་ཏན་ལ་བསམ་པའོ་གསུངས། ད་དང་པོ་ནི་རྙེད་དཀའ་ཞིང་ཟེར། རྙེད་ན་དོན་ཆེ་བའི་གི་དལ་འབྱོར་ཉིད་རྙེད་པར་གྱུར་ཅིང་། དེས་ན་ནད་སོགས་སྡུག་བསྔལ་གྱིས་མ་གཟིར་བ། སྡུག་བསྔལ་གྱིས་མ་མནར་བ། གཞན་དབང་དུ་མ་གྱུར་བ། རང་དབང་ཐོབ་པའི་གི་རྟེན་འབྲེལ་ཕུན་སུམ་ཚོགས་པ་འགྲིག་པའི་གི་སྐབས་འདིར་དལ་འབྱོར་སྙིང་པོ་ལོན་པའི་གི་ཐབས་ལ་དེ་ནི་འབད་དགོས་ཏེ། དལ་འབྱོར་སྙིང་པོ་ལོན་ཟེར་ན་ཆོས་སྒྲུབ་རྒྱུ་བྱུང་ན་དལ་འབྱོར་སྙིང་པོ་ལོན་པ། ཆོས་མ་འགྲུབ་ན་ཚོང་བརྒྱབ་ན་དལ་འབྱོར་སྙིང་པོ་མ་རེད། ར་ནི་དེ་བྱས་ན་ཡང་དལ་འབྱོར་སྙིང་པོ་ལོན་པ་མ་རེད། འོ་ཡ། འོ་ཡ། ཨ་མི་རི་ཀ་གི་ཁོ་ར་བི་ཛ་ཐོབ། ཀེ་ན་ཌ་གི་སི་ཊི་ཛན་ཐོབ་ན་དལ་འབྱོར་གྱི་དོན་ཡོད་པ་མ་རེད་ཨ། དེ་ཧ་གོ་བ་ཅིག་རེད། འོ་ང་རང་ཚོ་དེ་འདྲ་ཅིག་ཅིག་བྱས་ན་ཅིག་དོན་ཐོབ་ཡིན་འགྲོ་བསམ་དེ་ཡོད་རེད། དེ་འདྲ་ཡིན་གྱི་མ་རེད། འདིར་དལ་འབྱོར་སྙིང་པོ་ལོན་པའི་གི་ཐབས་ལ་འབད་དགོས་ཤིང་ཟེར། མ་འབད་ན་དེའི་དེད་དཔོན་ནོར་བུ་རིན་པོ་ཆེའི་གླིང་དུ་ཕྱིན་ནས་ཟེར། ལག་སྟོང་ལོག་པ་བས་བླུན་ཏེ། སྙིང་རྗེ་པདྨ་དཀར་པོའི་མདོ་ལས། མི་ཁོམ་པ་བརྒྱད་སྤངས་ཏེ་དལ་བ་ཕུན་སུམ་ཚོགས་པ་ཐོབ་པ་ནི་བརྒྱ་ལམ་དུ་ཟད་པས་ན་ཟེར། བག་ཡོད་པའི་གི་ལེགས་པར་བརྩོན་འགྲུས་བརྩོན་པར་གྱིས་ཤིག་ཟེར། ད་མིའི་ལུས་རྟེན་ཅིག་ཐོབ་ཚར་དུས་ཀྱང་ཆོས་ཅིག་སྒྲུབ་དགོས་མ་གཏོགས་ཆོས་མ་འགྲུབ་ན་ནི་མིའི་ལུས་རྟེན་འདི་ཐོབ་ནས་ཡུན་རིང་པོ་བསྡད་ཀྱི་མ་རེད་ཟེར། ཕྱིའི་འགྱོད་པར་འགྱུར་ལྟ་རེ་ཞེས་དང་། སྤྱོད་འཇུག་ལས། དེ་འདྲའི་དལ་བ་རྙེད་གྱུར་ནས་ཟེར། བདག་གིས་དགེ་སྒོམ་མ་བྱས་ན་མི་ལུས་རིན་པོ་ཆེ་ཐོབ་པའི་གནས་སྐབས་སུ་ཆོས་སྒྲུབ། བླ་མ་མཇལ། ཆོས་དང་འཕྲད། འོ་ཡ་དེའི་ནང་བཞིན་གྱི་དེ་ནས་བསྐལ་པར་རྙེད་པར་དཀའ་བ་དལ་འབྱོར་གྱི་མི་ལུས་ནི། འཕྲད་པར་དཀའ་བ་དམ་པའི་ཆོས་དང་འཕྲད། འོ་ཡ་དེའི་ནང་བཞིན་མཇལ་བར་དཀའ་བ་དེ་ནི་མཚན་ལྡན་གྱི་བླ་མ་དང་མཇལ་བའི་སྐབས་འདི་ལྟ་བུ་ཅིག་ལ་ཆོས་ཅིག་མ་འགྲུབ་པས་ན། བདག་གིས་དགེ་སྒོམ་མ་བྱས་ན་འདི་ལས་བསླུ་བ་གཞན་མེད་དེ། དེ་བས་རྨོངས་པ་གཞན་མེད་དོ་ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་སྐྱེ་བའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཞེས་བདག་ཉིད་མཐོང་ཐོས་དྲན་པ་དང་། བདག་ལས་ལེགས་པར་བྱུང་བ་དེ། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་ནས། མཐོང་ཆོས་སྙིང་པོའི་རིང་ལུགས་འཛིན་བྱེད་པ། གསོལ་བ་འདེབས་སོ་མགོན་པོ་འཇམ་པའི་དགོངས་བཞེས་ཤིག